དཀའ་ལས་རྒྱབ་ཤུགས་རྒྱབ་བྱས་གྲུབ་མགྱོགས་ཀྱི་ལས་ཀ་ཅིག་ཡིན་ན་སོ་སོ་ལ་སྤོབས་པ་ཅིག་སྐྱེ་ཡོང་གི་འདུག་དངོས་གནས། 可能共赢，比如没人可以救你，只有自己。 རེད་རེད་རེད། ག་རེ་ཟེར་ན་འདི་ངའི་དངོས་གནས་ཀྱི་དངོས་གསུམ་པ་གི་ཉམས་མྱོང་ཅིག་ཡིན་པ། ང་ལའི་ལམ་ཁ་དེ་ནས་ཡོང་མགྱོགས་རེད་བ། ངས་སྐད་ཆ་དངོས་གནས་རྫིག་པོ་ཅིག་དང་སྟོང་པ་ཙམ་ཅིག་བཤད་ཀྱི་མེད་རེད་བ། ག་རེ་ཟེར་ན་གལ་སྲིད་ང་ལ་གནས་ཚུལ་དེ་འདྲ་ཅི་ཡ་ས་འཕྲད་མྱོང་མེད་ན། ང་ལ་དཀའ་ངལ་དེ་འདྲ་འཕྲད་མྱོང་མེད་ན་ངས་དེ་འདྲ་ཁ་ནས་མང་པོ་ཅིག་བཤད་བསྡད་ན་ཁོ་རྫུན་མ་བཤད་ཀྱི་ཡོད་པ་ཅིག་དང་འཁྲབ་སྟོན་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ཚོར་སྣང་ཅིག་ཡོད་རེད་བ། ཡིན་ནའི་ང་ལའི་ལམ་ཁ་དེ་ནས་ཡོང་མགྱོགས་ཡིན་ཁོང་ཚོ་དངོས་གནས་སུ། རེད་བ། འོ་དེ་ངས་དེ་ཧ་གོ་ཡོད། ལམ་ཁ་དེ་འགྲིག་པ་རེད། ལམ་ཁ་དེ་ནོར་ཡོད་མ་རེད། ད་མི་མང་པོ་ཅིག་གིས་འདི་ལ་ཡིད་ཆེས་ཞེ་དྲག་བྱེད་ཀྱི་འདུག་ཁོང་ཚོའི་བསམ་བློའི་ནང་ལ་དེ་ད་སོ་སོས་སྐྱབས་ཐུབ་ཀྱི་མ་རེད། བརྒྱ་ཆ་100་མི་གཞན་པ་ཅིག་གིས་སྐྱབས་ཐུབ་ཀྱི་རེད་དེ་འདྲ་བསམ་གྱི་འདུག་ཨ། དོན་དངོས་ཐོག་འདི་ག་རེ་ལབ་དགོས་རེད། རླུང་རྟ་རྒྱུག་ན་རེད་བ། རང་རླུང་རྟ་ཞེ་ན་རྒྱུག་རང་བསོད་ནམས་ཡག་པོ་ཡོད་ན་རང་མི་གཞན་པ་ཅིག་གིས་རང་སྐྱབས་ག་ཡོང་གི་ཡོད་རྒྱུ་རེད་ད། ཡིན་ནའི་མི་མང་ཆེ་ས་དེ་གོ་ཐུབ་ཀྱི་མ་རེད། སོ་སོས་སོ་སོ་སྐྱབས་ཡག་རེད་མ་གཏོགས་ཕན་ཐོགས་ཡོད་མ་རེད། གྲོགས་པོ་དེ་ག་རེ་བྱས་པ་རེད། གྲོགས་པོ་དེ་འདི་བྱེད་ཀྱི་འདུག་ཨ། ལན་རྒྱག་མི་འདུག་ད་ང་ཚོ་གཉིས་པ་དེ་བྱེད་ཨ། ཡང་ཁོང་ཚོ། ཁམས་བཟང་། ཁམས་བཟང་། ཁམས། ཁམས་བཟང་། རང་སྐད་བཀག་སོང་། ག་རེ་བྱས་པ་རེད་ལ། ཨོ་ཡོད་ཡོད། ཁམས་བཟང་། ཁམས་བཟང་། ཁམས་བཟང་ཆེན་པོ། ཁམས་བཟང་། ཁྱེད་རང་ཆེད་ལས་ག་རེ་ཡིན་ན། ཆེད་ལས་地质སྐོར་གྱི་འབྲེལ་བ་དེ་འདྲ་རེད། ཨ་ལས། རང་རྒྱུས་མངའ་ཡོད་པས་ལ། 地质སྐོར་དེ་འདྲ་རེད། ས་གཤིས་དང་དེ་འདྲའི་རྡོ་དང་དེ་འདྲ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་བཟོ་ཅིག་རེད་ད། ཨ་ལས། ཡོ་ཡོ། རང་མོ་རང་ཡང་སྐད་བཀག་སོང་། 感谢KVGST送的灯牌啊，多谢呢。རང་ག་འདྲ་ཡིན་པ། རང་སློབ་ཆེན་སློབ་མ་ཡིན་པས་ལ། ག་འདྲ་ཡིན་པ། རང་ང་ལས་ལོ། ཨོ། རང་ང་ལས་ལོ་ཆེ་ཡོད་མ་རེད་བ། ལོ་རིམ་དང་པོ་ཡིན། ཨོ་ཡ་ཡ་ཡ། ད་འགྲིག་མ་ཤོག་ང་ལས་དེ་ངའི་ཐད་གཏོང་ངའོ་དེ་ཡང་ང་ལས་ལོ་ཆེ་ད་རྦད་དེ་ལས་ཀ་བྱས་ཚང་རྒྱུ་དེ་འདྲ་མང་པོ་ཞིག་ཐོན་ཡོང་གི་འདུག་ངས་ལ་སྐད་ཆ་ཞིག་དྲིས་ཡར་ཟེར་བ། ཡ་ཡ་ཡ་ཡ། རང་སློབ་ཆེན་ག་དེ་འགྲོ་ཡོད་པ། ཅང་སུའུ་ཡ། ཅང་སུའུ། སློབ་གྲྭ་ག་དེ་ཡིན་མིན་སྐད་ཆ་དྲིས་འགྲིག་རེད། འགྲིག་རེད། ང་རང་ངས་淮安苏师院ན། ཨོ། རང་འདི་ཆེད་ལས་ག་རེ་རེད་པས་ལགས། ཆེད་ལས་རི་མོ་དང་དེ་འདྲས། 艺术。 ཨོ་རི་མོ་ཨེ། ཨོ། ཡག་པོ་རེད། རི་མོ་ཡག་པོ་རེད། རི་མོ་འདི་ག་འདྲ་རེད་པས། ཁོ་འདྲ་སི་དེང་རབས་ཀྱི་དེ་འདྲ་རེད་པས། ག་འདྲ་སི་འདི་ཡོད་རེད་པས་ལགས། དབྱེ་བ་ག་ཡོད་རེད་པས། ཚན་རྩལ་དང་འབྲེལ་བ་ལགས་ཚེ། ཚན་རྩལ། 科技就是。 ཨོ་ཧ་གོ་རེད། ཚན་རྩལ་གྱི་འདི་ག་འདྲ་ཟེར་བས། འདི་ག་འདྲ་ཟེར་ན་ནི་མ་རེད། འོ་ངས་ཚན་རྩལ་གྱི་ཚིག་འདི་ངས་ཧ་གོ་ཡོད། ཡིན་ནའི་ངས་འདི་རི་མོ་དང་འབྲེལ་བ་འདི་ཞེ་དྲག་བྱེད་ཐུབ་མ་སོང་། ག་འདྲ་ཟེར་བས་ལ། 文创设计སུ་རེད་ད་དེ་འདྲས། 冰箱贴སུ་རེད་ད། 包装设计སུ་རེད་ད་དེ་འདྲས། ཨོ་ཡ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 ོ། ལགས་སོ་ལགས་སོ་ལགས་སོ། རང་འདི་ང་འདི་རང་ལ་སྐད་ཆ་ཅིག་བཤད་ཡ་ཡོད། དངོས་གནས་ག་རེ་ཟེར་ན་ངས་དེ་རིང་གི་བརྙན་ཐུང་འདི་ནང་ལོགས་ལ་སྒུག་བཞག་ཡོད་རེད་བ། ག་རེ་ཟེར་ན་ངས་འཆར་འགོད་འདི་ག་ཆ་ཚང་བྱས་པ་རེད་བ། ང་ལ་ཉམས་མྱོང་ཤུགས་ཆེན་པོ་ཅིག་ག་རེ་ཐེབས་ཀྱི་ཟེར་ན། ད་ང་ཚོ་བོད་རིགས་རེད་བ། ང་ཚོ་བོད་རིགས་ཀྱི་ཁྱད་ཆོས་ཡོད་མགྱོགས་ཀྱི་ཅ་ལག་དེ་འདྲ་ཅིག་བཟོ་དགོས་ཡོད་ན། ད་རང་གི་དེང་གི་ལབ་མགྱོགས་ཀྱི་文创ཡིན་ནའི་འདྲ་རེད་བ། ནམ་རྒྱུན་ང་ཚོ་འདི་སུ་འཆར་འགོད་བྱེད་དགོས་ཡོད་ན། གཙོ་བོ་དེ་ད་ལྟ་དྲ་ཐོག་ཡིན་ནའི་འདྲ། ང་ཚོ་བོད་ལ་འདི་འདྲའི་འཆར་འགོད་ཡག་པོ་ཅིག་བྱེད་ཐུབ་མཁན་མི་མི་འདུག་དངོས་གནས་སུ་ཡོད་ད། ཉུང་ཉུང་རེད་ཤག་ད་ཡོད་རེད་པ། ཉུང་ཉུང་རེད་ཤག་དེ་འདྲའི་དཔེར་ན་ང་བོད་རིགས་བྱས་ངས་འདྲ་སེ་འཆར་འགོད་ཅིག་བྱེད་དགོས་ན། ཁོ་དངོས་གནས་བོད་ལུགས་ཀྱི་ཁྱད་ཆོས་དེ་འདྲ་ཅིག་ཡོད་པ་བྱས། བོད་པ་གི་ད་འདྲའི་སྣང་བ་བཟོ་འདྲ་ཅིག་སྤྲད་ཐུབ་མཁན། ད་ལྟ་འདི་ཁོ་སྤྱིར་བཏང་བོད་རིགས་ཀྱིས་བཟོ་ཡག་རེད་ཤག་མ་གཏོགས་རྒྱ་མི་གིས་འདི་ཡག་པོ་བཟོ་ཤེས་ཀྱི་མི་འདུག་ཁོང་ཚོ་རྒྱུས་མངའ་ཡོད་མ་རེད་པ་གཙོ་བོ་དེ། འོ་དེ་བོད་རིགས་ཀྱི་དེ་དཀོན་པོ་ཞེ་པོ་འདུག་བྱས། ཁྱེད་རང་དེ་ངས་ལྟ་ན་འདིའི་ཐོག་ལ་མེད་པས། སོ་སོས་ནམ་རྒྱུན་འདིའི་བསམ་བློ་ཏོག་ཙམ་བཏང་། སོ་སོས་འདི་འདྲ་བྱས་ན་ཡག་པོ་འགྱོ་ཡོད་ས་རེད་བསམ་གི། ལགས་སེ། དངོས་གནས་དངོས་གནས་འདི་འདྲའི་གི་མི་དངོས་གནས་དགོས་འདུག་ང་དངོས་གནས་བྱས་ན་མདུན་དེ་ལས་ཀ་འདི་འགོ་བཙུགས་དུས་ཙམ་པ་དེ། ད་ངས་འཆར་འགོད་འདི་མི་གཅིག་འཚོལ་བྱས་ང་ལ་འདི་འདྲས་བྱེད་རོགས་བྱེད། འདི་འདྲས་ཅིག་བྱེད་དགོས་མེད་འགྲོ་བསམ་བྱུང་ཨ། དེ་འདྲས་བསམ་པ་རེད། དེ་ལས་ཡག་པོ་ཅིག་རྙེད་ཀྱི་མི་འདུག་དངོས་གནས་སུ་ཡག་པོ་ཅིག་རྙེད་མི་འདུག་སོ་སོའི་བསམ་པ་ནང་བཞིན་དེ་འདྲ་འགྲོ་གི་མི་འདུག་ཨོ་དེ་སྐུ་མདུན་ང་རས་བྱས་ན་ཡག་ག་བསམ་བྱུང་། ཀུང་པ་རེད། ཀུང་པ་ངས་ཧ་གོ་ཡོད་རེད། ཀུང་པ་རེད། ད་ཀུང་པ་དེ་ཁོང་ཚོ་ཉུང་ཉུང་རེད་བ། ཁོང་ཚོ་འགའ་ཤས་ཅིག་ཡོད་རེད། ངས་ཧ་གོ་ཡོད་རེད། དེ་ནས་ཁོང་ཚོ་དེ་འདྲ་ཉུང་ཉུང་རེད་ཤག་ལགས་སེ། ང་ཚོ་ཡིན་ན་ལོ་གོ་སུ་རེད་དེ་འདྲས། ཨ་ནི་ལྟོས་ཅིག་བྱས་སུ་རེད་དེ་འདྲས། རེད་རེད་རེད། ཚོང་རྟགས་དང་དེ་འདྲས། ཕྱི་ཐུམ་གྱི་འཆར་འགོད་དེ་འདྲས། ཨོ་ད་ངས་རང་ཧ་གོ་སོང་། རང་གི་ཆེད་ལས་དེ། རེད། རང་མ་འོངས་པ་ལ་འདིའི་སྒང་དེ་བསམ་བློ་མང་ཙམ་བཏང་དང་རང་ལ་གྲུབ་འབྲས་ཡག་པོ་ཅིག་ཐོབ་ས་རེད། ངས་བལྟས་པ་ར་དངོས་གནས། ལགས་སེ། དེ་ཅང་དངོས་གནས་སུ་འདི་དགོས་མཁོ་ཞེ་ན་འདུག་ངས་ཕར་བལྟས་པ་ར། ལགས་སེ། ཡ་ཡ། ག་འདྲས་འདུག་སློབ་ཆེན་འཚོ་བ་ག་འདྲས་འདུག་ལ། རང་འདི་སློབ་ཆེན་ཞིག་ནས་རྒྱ་ནག་ལ་ཡོང་རྒྱུ་རེད་པས། ཉི་མ་རྒྱ་ནག་ལ་ཡོང་མྱོང་ཡོད་པས། ག་འདྲས་རེད་པས་ལ། ཐེངས་མ་དང་པོ། ཨོ་ཐེངས་དང་པོ། ག་འདྲ་འདུག་གོམས་ཀྱི་འདུག་གས། ཨོ་ཙི། ཨོ་ཙི་ག་འདྲས་ཟེར། བོད་རིགས་མང་པོ་འདུག་གས། བོད་རིགས་ཨོ་ཙི་འདུག་ང་ཚོ་དེ་ཡང་། བོད་རིགས་ར་ཅིག་འཛོམས་བྱས་ཁྱོད་ཚོ་དེ་འདྲ་བྱེད་ཀྱི་ཡོད་པས་ལ་ནམ་རྒྱུན། ག་འདྲ་ཟེར་བ་འདི། གལ་ཡོད་མ་རེད། བཤད་ད་འགྲིག་རེད། ཡག་པོ་ཡིན་ནའི་འདྲ་སྡུག་པོ་ཡིན་ནའི་འདྲ་གལ་ཡོད་མ་རེད། བོད་རིགས་བར་ཡང་ཨོ་ཙི་འཆམ་མཐུན་དང་དེ་འདྲ་ཡིན་ན། གཅིག་ནས་ཡིན་ན་ང་ཚོ་ད་ལྟ་བསམ་བློའི་ཐོག་ནས་ཡིན་ན་ད་ལྟ་ག་འདྲ་ཟེར་ལབ་དགོས་རེད། གྲངས་ཤུགས་ཚ་པོ་མེད་རྒྱུ་དེ་འདྲ་ཅིག་ཆགས་ཡོད་དེ། རེད། དེ་འདྲ་རེད། ངས་ཧ་གོ་ཡོད། དེ་འདྲ་རེད། གལ་ཡོད་མ་རེད། དེ་འདྲ་རེད། དངོས་གནས་དེ་འདྲ་རེད། ག་རེ་ཟེར་ན་མང་ཆེ་ཤོས་དེ་འདྲ་རེད། ད་ལྟ་སློབ་མ་རེད་བ། ད་ཁོ་ད་ལྟ་དེ་སྤྱི་ཚོགས་སྒང་ལ་ཕྱིན་ཡོད་མ་རེད། མང་ཆེ་ཤོས་དེ་འདྲ་རེད། དེ་འདྲ་བྱེད་སྲིད་ཀྱི་རེད། གལ་ཡོད་མ་རེད། ང་ཚོའི་གི་སློབ་གྲྭའི་ནང་ལ་དེ་འདྲ་བཟོ་ཅིག་རེད་བ། དེ་འདྲ་བཟོ་ཅིག་རེད། ཁྱོད་ཚོ་དེ་རང་མདུན་དེ་གཞི་ནས་སློབ་ཆེན་ལོ་རིམ་དང་པོ་ཡར་འཛུལ་འགྲོ་རེད་བ། འཛུལ་འགྲོ་རེད་བ། རེད། ཡོ་ཡོ་ཡོ་ཡོ། ལགས་སོ་ལགས་སོ། དེ་འདྲ་དཀའ་ངལ་དང་ག་རེ་འཕྲད་ཀྱི་འདུག་འཚོ་བའི་ནང་ལ་དེ། དཀའ་ངལ་སུ། ད་ཐེངས་མ་དང་པོ་ཡིན་ས་རེད་མོ། ཚུར་རྒྱ་ནག་ལ་ཡོང་ཡ། ཐེངས་དང་པོ་ཡིན། གལ་དེ་འདྲ་འདུག་ཨེ་ལ། ང་ཚོ་ཡིན་ན་ཁ་ལག་ཐོག་ནས་ཡིན་ན་དེ་ག་འདྲ་ཟེར་ལབ་དགོས་རེད། ཅང་སུའུ་གི་ཁ་ལག་དེ་གྲ་མ་ར་ཅིག་ཡིན་རྒྱུ་རེད། རེད། ང་ཚོ་དང་བསྡུར་ན་རེད། ད་ང་ཚོའི་ཀོང་ཏུང་དང་བསྡུར་ན་ཅང་སུའུ་གི་དེ་གྲ་མ་ཡིན་རྒྱུ་རེད། ད་ལྟ་ན་གོམས་བསྡད་ཤག་ང་ཚོའི་ཁ་ལག་ད་ག་འདྲས་མེད་རེད། ཡ་ཡ་ཡ་ཡ། ཡ་ཡ་ཡ་ཡ། རང་གཞན་པའི་སྐད་ཆ་དྲི་ཡ་སོགས་འདི་འདྲ་ཡོད་པས་ལ། མེད་ལ། ཡ་ཡ་ཡ་ཡ། རང་དེ་ཅིག་སྐད་འདྲི་ཅིག་བྱེད་ཁག་བྱས་པ་ཡིན་སུ་ཡོད་པས་ལ། ནི་ཤོ་ཨོ། ཡ་ཡ་དེ་འདྲ་ཡིན། ཨོ་ཡ་ཨོ་ཡ། ཐུགས་རྗེ་གནང་ཨ། ཐུགས་རྗེ་གནང་། ཡ་ཡ། 我高中在江苏省。 རེད། ང་ཅང་སུའུ་ལ་ཝུ་ཤི་ལ་ཐེངས་མ་གཅིག་སླེབས་མྱོང་ཡོད། ང་ཝུ་ཤི་ལ་ཐེངས་མ་གཅིག་སླེབས་མྱོང་ཡོད། ད་དེ་སྔོན་མ་མུ་མཐུད་བྱས་ཅིག་སྐད་འདྲི་བྱེད་དགོས། དེ་མོ་རང་འདིར་བཞག་མོ་རང་ཨའོ་ཏ་ལི་ཡ་ལ་ཡོད་མཁན་གྱི་བོད་རིགས་བུ་མོ་ཅིག་རེད་ཤག་ཁམས་བཟང་། མོ་རང་ཕ་གིར་སློབ་སྦྱོང་བྱེད་བསྡད་ཡོད་ཀྱི་རེད། ཏོག་ཙམ་སྒུག་ཨ། མོ་རང་དེ་ཨོ་སི་ཁྲེ་ལི་ཡ་ལ་ཡོད་མཁན་གྱི་བོད་རིགས། ཁམས་བཟང་། ཁམས་བཟང་། ད་རང་ཡག་པོ་ཅིག་བྱུང་སོང་། རང་གི་གདོང་བསྟན་སོང་། ཁམས་བཟང་། རང་སྐད་གོ་མི་འདུག་རང་སྐད་དེ་ཆད་ཡོད་པས་ལ། སྐད་ཡག་པོ་གོ་མི་འདུག་མོ་རང་གི་གདོང་ཡག་པོ་ཞིག་བསྟན་སོང་། ཁྱོད་ཚོ་འདི་ནམ་རྒྱུན་འདི། རང་སྐད་དེ་བཀག་བཞག་ཟེར་གི། རང་འདི་ནས་སྐད་དེ་བཀག་བཞག་ཟེར་གི། ཅི་ཡིན་བྱས་བཞག་ཟེར་གི། ངས་ཅི་ཡིན་བྱས་མེད་བསམ་བྱུང་། ཨོ་ཡོ་ཡོ། ད་གོ་གི་ལ། གོ་འདུག་བས། གོ་གི་གོ་གི། བཀྲ་ཤིས་བདེ་ལེགས། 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 རང་འདི་སློབ་སྦྱོང་བྱས་བསྡད་ཡོད་ས་རུང་། འོ་ལ། ད་ལྟ་ཡིག་ཚད་ཡང་ཚུར་བཏང་འགྲོ་ཡོད་ར། འོ་དེ་བསྐྱར་སྦྱོང་བྱེད་བསྡད་ཡོད། ཡ་ཡ་ཡ་ཡ། ལགས་སོ་ལགས་སོ། 好久不见 ཟེར། 马建云 རེད། 马建云 རེད། འདི་རེད། ང་མོ་རང་ལ་དངོས་གནས་བྱས་ན་སྐད་ཆ་དྲི་ཡ་མང་པོ་ར་བྱོས། རང་དེ་回音 སོར་ཅིག་བྱུང་གི་ག་རེ་ཆགས་རེད་ལ། དེ་སྐད་ཚུགས་དེ་འདྲ་ར་ཅིག་བྱས་ཡོང་གི། དེ་ག་རེ་ཡིན་ན། ཨེར་པོཌ་སི་འདྲ་ཡོད་པ་ཅིག་ཞིག་ན་འདི་ཞིག་ན། སྐད་དེ་འདྲ་ཅིག་འོང་། སྐད་གཉིས་གོ་གི། ངའི་སྐད་ཐེངས་མ་གཉིས་གོ་གི། སྐད་གཉིས་ཐེངས་མ་གོ་བའི་སོར་ཅིག་འདི་བཟོ་ཤེས་མ་སོང་། 没有呀 ཟེར། དངོས་གནས་ད་ངའི་ཨམ་ཅོག་འདི་ཆད་རེད། Let's go. ཡ་ཡ། ཁྱད་པར་མ་རེད། ང་གཉིས་མུ་མཐུད་བཤད་ད་འགྲིག་ཁྱད་པར་མ་རེད། ཡ་ཡ། དངངས་སྐྲག་བྱས་ན་རང་གི་ལག་པ་ད་འདུག་དངངས་སྐྲག་དང་རང་དང་དངངས་སྐྲག་མི་འདུག་གཞན་པའི་དང་བསྡུར་ན་དངོས་གནས་རང་དང་ཕར་ལྟ་དུས་ཙམ་པ་ལྷོད་ལྷོད་རེད་ཤག་རང་གི་དངོས་གནས་དངངས་སྐྲག་ལངས་མཁན་མི་དེ་མཐོང་མྱོང་ཡོད་མ་རེད། ཁོང་ཚོ་དང་རྦད་དེ་གདོང་ཁོར་བསྟན་ནུས་མ་རེད་ངེད་ལ། དེ་འདྲ་རེད། རང་སོ་སོ་ངོ་སྤྲོད་ཅིག་བྱེད་ཀྱི་རེད་བ། ངས་རང་སྐོར་བཤད་ན་ཡག་པོ་ཡོད་རྒྱུ་མ་རེད། ཡང་རང་གི་གསང་བའི་གནས་ཚུལ་འདྲ་བཤད་ན་ཡག་པོ་མ་རེད་བ། རང་སོ་སོ་ངོ་སྤྲོད་ཅིག་བྱེད་ཀྱི་དེ་གཏོང་གི་ན། ལགས་སོ་ལགས་སོ། ཚང་མ་ལོ་ཁམས་བཟང་། ངའི་མིང་ལ་ཡ་ཨ་ནི་བསྟན་འཛིན་སྒྲོལ་མ་ཟེར་གྱི་ཡོད། ལགས་སོ། ད་ལྟ་སློབ་གྲྭ་ཆེན་མོ་སློབ་སྦྱོང་བྱེད་བཞིན་པའི་སྒང་ཡིན། ཨ་ནི་ཕ་ཡུལ་ལྷ་ས་ནས་ཡིན། ག་དེ་ག་དེ་སློབ་གྲྭ་འགྲོ་དགོས་གཙོ་བོ་དེ་རེད། ཁོང་ཚོ་མེད་པས། འདི་འདྲ་རེད། ད་ངས་རང་ལ་གསལ་བཤད་ཅིག་རྒྱག་དགོས། ང་ཚོ་གི་ངའི་ཐད་གཏོང་ཁང་འདི་ནང་ལོགས་དེ་དངོས་གནས་ཕྱི་གི་སློབ་སྦྱོང་བྱེད་མཁན་གྱི་ བོད་རིགས་ཕྲུ་གུ་དེ་འདྲ་མང་པོ་ཅིག་ཐོན་མྱོང་ཡོད་རེད། ཨ་མི་རི་ཀ་ནས་ཡོད་རེད། ཉི་ཧོང་ནས་ཡོད་རེད། ད་ཨོ་སི་ཁྲི་ཡ་ནས་གཉིས་ཐོན་པ་རེད། ད་དུང་རང་བྱས་ད་དུང་བུ་མོ་གཞན་པ་ཅིག་ཡོད་རེད། གཉིས་ཡོད་རེད། འོ་དེ་ཁོང་ཚོ་འདི་ལ་ཡམ་རྒྱོ་ཚན་གི་འདུག་ཨ། རང་ཕྱི་རྒྱལ་གྱི་འདི་འདྲས་སུ་འཚོ་བ་དང་འདི་འདྲའི་སྐོར་ད་རང་གསལ་བཤད་བྱེད་ནས་གྲོ་ན་རེད་བ། རང་འདི་འདྲའི་སྐོར་ཅིག་བཤད་ན་བསམ་བྱུང་ངས། ཁོང་ཚོ་ཉན་འདོད་ཡོད་རེད། ཁོང་ཚོ་དངོས་གནས་ཉན་འདོད་བྱེད་ན་བ་རེད། མང་པོ་ཞིག་ཐོན་པ་རེད། ལགས་སེ་ལགས་སེ། ངའི་གི་ག་འདྲ་ལབ་དགོས་རེད། ཇར་ནི་ད་བརྒྱུད་རིམ་ག་འདྲ་རེད་ཟེར་ན། ད་ང་ཆུང་ཆུང་དུས་ནས་བཞིན་དེ་སློབ་སྦྱོང་བྱེད་རྒྱུ་ཡིན། ལོ་12། ཨོ། ལོ་12། ང་རང་ཨོ་སི་ཁྲི་ལི་ཡ་རེད་བ། ཨོ་སི་ཁྲི་ལི་ཡ་ལ། རེད། ཨོ་སི་ཁྲི་ལི་ཡ་རེད། ང་ལྷ་ས་ནས་ལོ་རིམ་དྲུག་པ་ཐོན། དེ་ནས་ལོ་རིམ་བདུན་པ་ལྷ་སའི་གི་སློབ་ཆེན་ལ་ཡར་ཕྱིན། ཨ་ནི་ཞེ་ཆི་གཅིག་ཕྱིན། ང་དེ་ཚུར་སློབ་སྦྱོང་བྱ་ཡོང་པ་ཡིན། ཨོ་ཡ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 ། ངས་རང་སློབ་ཆེན་ལ་བསྡད་ཕྱིན་པ་རེད་བསམ། རང་སློབ་འབྲིང་ནས་མ་ཕྱིན་རེད། སློབ་འབྲིང་ཕྱིན། ཡ་ཡ་ཡ་ཡ། ངས་ད་ལྟ་སློབ་གྲྭ་ཆེན་མོ་ལོ་9་ཕྱིན་ཡོད་ད། ཨོ། རང་དེ་ལོ་ཆུང་ཆུང་དེ་འདྲས་ཚུར་ཡོང་དུས་ཙམ་པ་ད་ང་ལས་ཞེད་སྣང་ཚ་རེད་ད། དངོས་གནས་ང་ད་སྔོན་མ་ང་ལོ་12་ནས་རྒྱ་ནག་ཚུར་ཡོང་པ་རྒྱུ་རེད་བསམ་གི། དེ་ལས་རང་རྦད་ཕྱི་རྒྱལ་ལ་སླེབས་རྗེས་དཀའ་ལས་གྲ་མ་འདི་ཡོད་རྒྱུ་རེད་རོ། ཡ་ག་འདྲ་འདུག་ཚོར་སྣང་དུས་ཙམ་པ། ལོ་12་ལ་ཡིན་ན་ཆུང་ཐག་ཆོད་རེད། རེད། དེ་དུས་ཙམ་པ་ཡ་ད་ག་ལབ་དགོས་རེད། གོ་སྐབས་དེ་རྩ་ཆེན་པོ་རེད་བ། མི་ཚང་མ་ལོ་རེད་རེད་དེ་འདྲའི་གི་གོ་སྐབས་མ་རག་པ་དུས། དེ་ད་སོ་སོས་ཧ་གོ་ཟེར་བ། ད་ལྟ་ཚང་མ་ལོ་གི་དཀའ་ལས་བརྒྱབ་བྱས་ཨ་ནི་ང་ཡང་གོ་སྐབས་འདྲ་སྤྲད་རེད། ཨ་ནི་ཆུང་ཆུང་ཡིན་ཙང་དེ་དུས་བསམ་ཤེས་ཐོང་གོ་མ་ར་ད། ཨ་མོ་འཇིག་རྟེན་གསར་པ་ཅིག་ལ་སླེབས་སོང་བ་བསམ། ཨ་ནི་དགའ་ཚོར་མང་སྐྱེས་སོང་བ་ཕན་ཐོགས་གོ་ར། རེད་རེད་རེད། ཨ་ནི་དཀའ་ངལ་ཆེ་ཤོས་དེ་100%་སྐྱེས་ཡོད་བྱུང་སོང་། གང་ཡིན་ཟེར་ན། ང་སློབ་གྲྭ་འགྲོ་དུས་ཙམ་པ་ཡ་ཨིན་ཇི་དེ་འདྲས་དོ་སྣང་ཅིག་བྱེད་ཅང་མེད་པ། རེད། གང་ཡིན་ཟེར་ན་སོ་སོ་ཕྱི་ལོགས་ལ་ཡ་ཕྱི་རྒྱལ་སླེབས་རེད་བསམ་བསམ་མ་བྱུང་བ། ཨ་ནི་སླེབས་པའི་རྗེས་ལ་ཡ་བྱས་ཙང་ཨིན་ཇི་དཀའ་ངལ་ཆེན་པོ་བྱུང་སོང་། ཡིན་ན་ལས་ཆུང་ཆུང་བྱས་ནི་ད་ཁོར་ཡུག་ལ་ཡ་གོམས་བྱས་ནི་ཨོ་ཙི་བྱུང་སོང་། ཨོ་ཡ་ཡ་ཡ། ད་རང་མི་གཅིག་གཅིག་པོ་ཡིན་རྒྱུ་རེད་པས་དེ་དུས་ཙམ་པ། དེ་དུས་སོ་སོ་གཅིག་པོ་ཡོང་བ་རེད། ཡིན་ན་ལས་ང་དེ་དེ་ངེད་ཀྱི་སྤུན་ཀྱག་མང་པོ་ཡོད་པ། ཨ་ནི་ཁོང་ཚོས་རོགས་རམ་བྱས་འོང་འདྲ་རེད། ཨོ་ཡ། 放大一下小姐姐 ཟེར། རང་ག་འདྲ་ཆེར་བཏང་འོང་རེད། ངས་བཏང་ཤེས་མེད། གཙོ་བོ་དེ་རེད། ཁོང་ཚོ་ང་ལས་བཏང་ནས་འགྲོ་གི་ཡོད་མོ་རང་། ཡིན་ནའི་ངས་མོ་རང་བཏང་ཤེས་མེད། ངས་ལས་ཧ་གོ་གི་མེད་ལ། དངོས་གནས་ངས་འདི་ཞེ་དྲག་ཧ་གོ་གི་མེད་ལ། དགོངས་དག་ཁོང་ཚོ། ང་མ་ཤོར་ངས་མོ་རང་ལས། ང་ལས་དེ་མོ་རང་ཆུང་ཆུང་ཅིག་ལས་ཐུང་མི་འདུག་དེ་འདི་ནང་ལོ་ཆུང་ཆུང་ཅིག་རེད་ཤག་ང་ལས་མིག་འདི་ཅིག་ངས་མོ་རང་ཆེར་བཏང་། ངས་ཅིག་བལྟ་གོ་ཨ་ལས་སྐོར་དེ་འདྲ་འདུག་བས་ཅིག་བལྟ། འདི་ག་རེ་རེད། ཨོ་རང་འདི་ཅིག་ལེམ་དང་ག་འདྲ་ཅིག་འདུག་ཅིག་ལྟོས་དང་། ཨེ་ཀྱེ། ང་རང་ཆེར་ཆགས་སོང་། ང་ཆུང་ཆུང་ཆགས་སོང་། རང་ངོ་ཚ་མི་འདུག་རང་འདི་འདྲ་བྱས་ན་སྐྱོན་མེད་རེད་བ། རང་འདོད་པ་ཡིན། No, no, no. ད་འདི་བྱས་ན་ག་འདྲ་བཟོ་དགོས་རེད་དོ། ཨ་ལས་སྐོར་ཨ། དངངས་སྐྲག་མ་ལངས་ཨ། ངས་འདི་ཅིག་ལྟ་ཨ། ཨོ་འདིར་བཞག་ཉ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 ག་བྲིས། ཨོ་ཁེ། གདོང་ཞིག་ལྟ་ཚ་རྐྱང་ཆགས་སོང་། ཁྱད་པར་མ་རེད། ཁྱད་པར་མ་རེད། ངས་དེ་འདི་ཅིག་འདུག་འབྲུག་ཁ་ས་ཞིག་འདུག་ངས་ཅིག་ལེམ་ཀ་བྱས་པ་ཡིན་པ། མོ་རང་རྦད་དེ་བཤད་བཤད་ས་སྙིང་རྗེ། ཡང་མོ་རང་ངོ་ཚ་གི་ཡོད་རྒྱུ་རེད་རེད་བ། རང་འདི་འདྲ་བྱས་ད་རང་སོ་སོ་ལྷོད་ལྷོད་ཚར་ཡོད་རེད། རེད་བ། ལྷོད་ལྷོད་ཚར་ཡོད་རྒྱུ་རེད། རེད་རེད། རེད། སེམས་མ་སེམས་དངངས་སྐྲག་བྱས་ང་ལ། ཁྱད་པར་མ་རེད། ཁྱད་པར་མ་རེད། ད་རང་འདི་ད་ལྟ་སློབ་ཆེན་ག་དེ་ལོ་གོ་རེད། ང་འདི་རང་སྐད་ཆ་བྱས་བྱས་རྦད་དེ་ཨོ་སི་ཁྲི་ལི་ཡ་གི་སློབ་ཆེན་ག་དེ་རེད། སློབ་ཆེན་དེ་རེད། ད་ལྟ་ཨོ་ཏྲེ་ལི་ཡ་གི་首都་གི་སློབ་ཆེན་ལ་ཡ། གམ་བེ་ལ་རེད་བ། ང་གམ་བེ་ལ་སླེབས་མ་སོང་དངོས་གནས། ག་རེ་ཟེར་ན། ཁོང་ཚོ་དེ་ཁྱད་མཚར་ཚ་པོ་ཞིག་འདུག་ཁོང་ཚོའི་རྒྱལ་ཁབ་དེ་སྐད་གྲགས་ཆེ་ཤོས་ཀྱི་གྲོང་ཁྱེར་དེ་ཁོང་ཚོ་གི་རྒྱལ་ས་མ་རེད་དོ། ད་རྒྱལ་ས་དེ་དངོས་གནས་བྱས་ན་རྒྱལ་ས་དེ་ཏོག་ཙམ་ཅིག་སྐད་གྲགས་ཏོག་ཙམ་ཅིག་དགོས་རེད་བ། ད་ཡིན་ནའི་ལས་ཁོང་ཚོ་གི་སྐད་གྲགས་ཆེ་ཤོས་དེ་མོ་ཨར་བན་ཡང་མིན་ན། ཤི་ནི། དེ་གམ་བེ་ལ་ད་ངས་ཐེངས་མ་དང་པོ་གོ་དུས་ཙམ་པ་ཨེ་ག་རེ་བསམ་བྱུང་། རྒྱལ་ས་ཡིན་མིན་ད་བསམ་མ་བྱུང་། འོ་དེ་ཕ་གིར་སླེབས་མ་སོང་ང་ཕ་གིར་དངོས་གནས། རེད། གམ་བེ་ལ་དང་སིད་ནི་དང་མེལ་བོན་དང་ནི་སྐད་གྲགས་ཆེན་པོ་འདྲ་ཡོད་མ་རེད། གང་ཡིན་ཟེར་ན། གམ་བེ་ལ་首都་གདམ་ཡ་ག་རེ་ཟེར་ན། དེ་དུས་ཙམ་པ་ཡ་ཁོང་ཚོ་སིད་ནི་དང་མེལ་བོན་དཀྱིལ་ལ་ཡ་ད་འཁྲུག་པོ་ཤོར་བྱས། ད་ང་འདི་首都་ཆགས་ཡོད། ང་འདི་གྲོང་ཁྱེར་གཙོ་བོ་ཆགས་ཡོད་ལབ་བྱས་ནི་ཁབ་གཙོ་ཤོར། ཨང་ཁོང་ཚོས། དེ་རྗེས་དེ་གཞུང་གིས་ག་རེ་ལབ་རེད་ཟེར་ན། ད་ཁོ་གཉིས་ཀྱི་དཀྱིལ་གྱི་ས་ཆ་དེ་ནི་首都་གདམ་རྒྱལ་ས་ཡིན། ཨོ། ཁྱེད་གཉིས་གཉིས་ཆ་དེ་བྱེད་ཐུབ་དེ་ག་རེ་རྩོད་པ་རྒྱབ་ཆོག་མ་ཡོང་ན་གམ་བེ་ལ་བདམས་པ་རེད། ཡ་ཡ་ཡ་ཡ། དེ་ད་ངས་ཐེངས་མ་དང་པོ་ཧ་གོ་བྱུང་། ཨོ་ལ། དེ་དེ་ངས་ཐེངས་མ་དང་པོ་ཧ་གོ་བྱུང་། ཡ་ཡ་ཡ་ཡ། 日本话吗 ཟེར་དེ་ག་རེ། རི་པིན་སྐད་དེ་ག་པར་སླེབས་སོང་། བོད་སྐད་རེད། མོ་རང་བོད་སྐད་ཡག་པོ་ཞིག་རྒྱག་གི་འདུག་མོ་རང་བོད་སྐད་ཡག་པོ་ཞིག་རྒྱག་གི་དངོས་གནས། མོ་རང་གི་ང་རང་ཐེངས་མ་དང་པོ་དེ་ང་ཚོ་སྐད་འཕྲིན་ཕྲན་གྱི་ཐོག་ནས་འབྲེལ་བ་བྱས་མ་རེད་པས། ང་ཧང་ཞེད་སྣང་སངས་བྱུང་། ག་རེ་ཟེར་ན། ངའི་ཚོར་སྣང་ནང་ལོགས་དེ་ ལོ་ཚོད་རང་དང་དེ་འདྲས་ད་ང་གཉིས་ནི་ལོ་ཚོད་ལས་འདྲ་པོ་འདྲ་པོ་ཡིན་རྒྱུ་རེད་རེད། རང་སློབ་ཆེན་ལོ་རིམ་ག་ཚོད་རེད་བས་ལགས། ང་སློབ་ཆེན་ལོ་རིམ་གཉིས་པ་ཡིན་ལགས། ཨོ་ང་ལས་ལོ་ཆུང་ང་། ང་ཚོ་གི་ལོ་རིམ་དེའི་ཐོག་ནས་ད་ང་ཚོ་ལོ་རིམ་ཟེར་ན་ལས་ད་ལོ་ཚོད་འདིའི་ནང་ལོགས་ནས་འཕྲིན་ཕྲན་ནང་ལོགས་དེ་བོད་ཡིག་བེད་སྤྱོད་བཏང་མཁན་ཉུང་ཉུང་རེད་ཤག་དཀོན་པོ་ཞེ་པོ་རེད་ཤག་ཡིན་ནའི་འོ་དེ་ང་མོ་རང་འཕྲིན་ཕྲན་འདི་ང་གཉིས་ནི་འབྲེལ་བ་བྱེད་དུས་ཙམ་པ་དེ་ངས་ལམ་སང་མོ་རང་གི་གྲོགས་ཚོམས་ནང་ལོགས་དེ་དཀོན་མཆོག་གི་གྲོགས་ཚོགས་ནང་ལོགས་དཀོན་མཆོག་ད་བོད་སྐད་བོད་ཡིག་གི་དེ་འདྲ་བྲིས་མགྱོགས་ཀྱི་དེ་འདྲ་མེད་པས་ངས་དེ་འདྲ་མང་པོ་ཞིག་མཐོང་བྱུང་། དེ་དངོས་གནས་ཡག་པོ་ཞེ་དྲག་རེད་ཤག་རང་གི་དེ་དངོས་གནས་དཀོན་པོ་ཞེ་དྲག་རེད་ཤག་ངས་ད་བར་དུ་མཐོང་མགྱོགས་ནང་ལོགས་དེ་དངོས་གནས་མང་པོ་མི་འདུག་ལ། ཨོ་ཐུགས་རྗེ་གནང་། མོ་རང་གིས་མང་པོ་ཞིག་ནང་བསྐུར་ཤག་དེ་ཡག་པོ་ཞེ་དྲག་རེད་ཤག་དེ་གོམས་གཤིས་ཡག་པོ་ཅིག་རེད་ཤག་དངོས་གནས་སུ་ཡོད་རེད་བ། རེད། མཚམས་རེ་ག་འདྲ་ལབ་དགོས་རེད། འདི་ང་ཚོས་ནོར་གི་རེད་ཟེར་དེ་འདྲ་བཤད་ཡག་ཡོད་མ་རེད་རེད་བ། མི་ཚང་མ་ལོ་མཁས་པ་མཁས་མ་རེད། སོ་སོ་བེད་སྤྱོད་བཏང་དང་གོམས་གཤིས་ཆགས་བྱས་ཡར་ཡར་འགྲོ་གི་འདུག་དེ་ཡག་པོ་ཞིག་གནང་འདུག་རེད། བྱས་ཙང་བོད་ཡིག་དོ་སྣང་བྱས་ཏེ་ངས་ཀྱི་ག་འདྲ་ལབ་དགོས་རེད་ད། སོ་སོ་དེ་སླེབས་དུས་ཙམ་པ་ཡང་ང་ཚོ་འདི་ཡོད་མ་རེད། ད་ལྟ་བོད་ཡིག་འཛིན་གྲྭ་ཚོགས་ས་ནས་ཡོད་མ་རེད། བོད་རིགས་ཉུང་ཉུང་ཞིག་དུས་ཙམ་པ་ཡང་མང་ཆེ་ཨིན་ཇི་རྒྱབ་དུས་ད་སྐད་ཡིག་ལ་ཡ་སེམས་ཁྲལ་ཆེན་པོ་འདུག་བ། ཨོ་རེད་རེད་རེད། དེ་ག་ནས་ཡར་ལྷ་ས་ཕར་ལོག་བྱེད་དུས་ཙམ་པ་ལས་སྤུ་གུ་ཆུང་ཆུང་འདྲ་ཚང་མ་ལོ་ནི་རྒྱ་སྐད་མང་པོ་རྒྱབ། ཨ་ནི་ང་ཚོ་ཕྱི་རྒྱལ་དེ་ངས་ཀྱི་ཨིན་ཇི་བྱས་དེ་འདྲ་བྱེད་དུས་ཙམ་པ་ད་བོད་ཡིག་དོ་སྣང་བྱེད་ཡ་ཧང་སང་ཡ་གལ་ཆེན་པོ་རེད་བསམ་གི། ང་ཚོ་ཚང་མ་བོད་རིགས་རེད། ཨ་ནི་དེ་ང་ཚོ་གི་ཕ་སྐད་བྱེད་དུས་ཙམ་པ་ཡ་ད་ཡིན་ཡིན་དེ་ངེས་རེད་བ་ལ། རེད་རེད་རེད། རང་ང་དེ་དྲི་བ་ཅིག་ཡོད། རང་ད་ཆུང་དུས་ནས་ལོ་12་ནས་རང་ཨོ་སི་ཀྲི་ལི་ཡ་ཕྱིན་པ་རེད་བ། རང་ནམ་རྒྱུན་ད་ཆུང་ཆུང་གི་ཙམ་པ་རང་ག་ཚོད་ཙམ་ཞིག་ཕར་ལོག་གི་ཡོད། ད་ཕར་ལོག་ན་ཐག་རིང་པོ་ཞིག་རེད་བ། ང་ཚོ་ཚང་མས་ཧ་གོ་རེད། ཨོ་སི་ཀྲི་ལི་ཡ་ནས་བེད་ང་ཀོང་ཀྲོའུ་ནས་ཡོང་བ་རེད། དེ་ལས་བེད་ཐག་རིང་བྱས་བེད་ང་སད་རོགས་བྱས་གནམ་གྲུ་སྒང་དེ་དངོས་གནས་བཟོས་རེད་བ། འོ་དེ་རང་ཁྱོད་ཚོ་དེ་ཕར་རང་ཆུང་ཆུང་གི་ཙམ་ཐེངས་མང་པོ་ལོག་གི་རེད་བས། ལྷ་ས་བོད་ལ་དེ་བ་ལ་ཕར་ལོག་གི་རེད་བས། དེང་སང་ད་ང་ལོ་ཆེ་རུ་ཕྱིན་ཙང་ནི་ལོག་ཡ་ལ་ཡ་ལས་སླ་རུ་ཕྱིན་སོང་། ཡིན་ན་ལས་ཆུང་ཆུང་གི་དུས་ཡིན་དུས་ལོ་12་གི་དུས་ཚུར་ཡོང་ཕར་ལོག་བྱེད་དུས་ཙམ་པ་ང་ལོ་16་ཡིན་པ་ཡོད། ད་ལོ་4་ཙམ་ཕྱིན་སོང་ལ། ད་ང་ནི་འདྲ་པོ་ར་ཆགས་སོང་། རེད་རེད། གནམ་གྲུ་པ་ཚོ་གོང་ཆེན་པོ་བྱས་ན་ང་རང་ཆུང་ཆུང་ཡིན་ཙང་ཅིག་ངའི་སྤུན་ཀྱག་ལ་ཚང་མ་ང་མཉམ་དུ་ཡོང་དགོས་ར། ད་ཕར་ཚུར་སྐྱེལ་ཡག་ལ་ཡང་འདྲ་ལ་ཡ། རེད་རེད་རེད། ཡ་ཡ་ང་ནི་ལས་འདྲ་པོ་ར་ཆགས་སོང་། ག་རེ་ཟེར་ང་ད་ང་ཡང་ཨོ་སི་ཁྲུ་ལི་ཡ་ཡོད་མ་རེད་བ། ང་དེ་རྒྱ་ནག་ལ་ཡོད་རེད། ང་ལས་ད་ང་དུས་ཙམ་པ་ཕར་སོ་སོ་ལས་ཀ་ར་ཅིག་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། དེའི་ཞོར་ལ་ངལ་རྩོལ་ཞོར་ལ་འོ་དེ་ང་ལས་ད་ལོ་4་ཙམ་ཅིག་ཕར་བོད་ལ་ལོག་ཐུབ་ཡོད་མ་རེད། ད་རང་དཔེ་མི་སྲིད་པའི་ཡག་པོ་ར། སོ་སོ་དངོས་གནས་ག་འདྲ་ལབ་དགོས་རེད། ཐག་རིང་པོ་འདི་འདྲ་ཅིག་ལ་འཚོ་བ་སྐྱེལ་ཐུབ་བྱས་རང་གི་སོ་སོ་གི་ནུས་པ་ཐོག་ལ་ཡར་རྒྱས་ཤུགས་ཕྱིན་ཡོད་རེད། ཡག་པོ་རེད་དངོས་གནས་སུ། དཔེར་ན། ཚང་མས་རོགས་པ་བྱེད་པའི་སྐྱོན་གྱི་རིགས་ཤིག་ང་རང་སོ་སོ་གཅིག་པོ་ཡིན་ན་ད་རྒྱ་ཆེ་རྒྱ་དེ་བྱུང་ཡང་ཁོ་ལ་ཡོད་མ་རེད། ནང་མིས་རོགས་པ་བྱས། སྤུན་ཀྱག་གིས་ལྟ་སྐྱོང་བྱས། ནི་ཕ་མས་དཀའ་ལས་རྒྱབ། རེད་རེད་རེད། ད་རང་ལ་ཨ་ལས་སྐོར་ང་ཁྱོད་ཚོ་དངོས་གནས་ང་ལས་མཚམས་རེ་ཁྱོད་ཚོ་ལ་འདི་འདྲའི་སྐད་ཆ་མང་པོ་རྒྱོ་དྲི་ནས་དྲུག་ཡིན་བྱས། ཁྱོད་ཚོ་ད་ང་ཡིན་ན་ཕྱི་རྒྱལ་ལ་འགྲོ་གི་ཡོད་རེད། དེ་ལས་ང་ཕ་གིར་རྒྱུན་རིང་པོ་ཅིག་ད་དངོས་གནས་ཀྱི་ཕ་གིར་འཚོ་བ་ཞེ་དྲག་སྐྱེལ་མྱོང་ཡོད་མ་རེད་བ། ཏོག་ཙམ་ཏོག་ཙམ་རེད་མ་ཤོག་འོ་དེ་ཁྱོད་ཚོ་ལ་སྐད་ཆ་དྲི་ཡ་མང་པོ་ར་ཞིག་འདུག་ལ། རང་སུན་པོ་མ་བཟོ་བྱ། དེ་ན་མ་རེད། དེ་ན་མ་རེད། རང་ད་སློབ་ཆུང་བོད་ལ་ལྷ་ས་ལ་བསྡད་པ་རེད་བ། རང་ཕ་གིར་འགྲོ་དུས་ཙམ་པ་སོ་སོ་ལ་མ་འདྲ་བའི་གི་ཚོར་སྣང་དང་དེ་འདྲ་ཤུགས་ཆེ་ཤོས་ཅིག་ག་འདྲ་རེད་བས་ལ། ཁྱོད་མ་རང་ག་རེ་བྱས་ནས་འགྲིག་རེད། ཁྱོད་མ་སོ་སོ། ལགས་སེ་ལགས་སེ། ཐུགས་རྗེ་གནང་། ཤུགས་ཆེ་ཤོས་ག་རེ་ཟེར་ན་ཁོར་ཡུག་དང་མི་100%་རེད་བ། ཨང་དང་པོ་ཧང་སང་ཤོས་ཅིག་ང་ད་ལྟ་ཕྱི་རྒྱལ་སླེབས་ཚར་བའི་རྗེས་ལ་ཡ་གཅིག་ཚོར་སྣང་ག་རེ་བྱུང་སོང་ཟེར་དུས་དེ་དུས་ཙམ་པ་ཡ་སྤྱི་ཟླ་2་པ་ར། ང་ཚོ་བོད་ལ་ཡ་དེ་དུས་གྲང་ངར་སྒང་ལ་རེད་གོན་གོས་བྱས། ཨ་ནི་ང་དེ་དུས་བོད་སྐད་ཆེན་པོ་ཅིག་གོན་བྱས་ཡོང་བ། ཨ་ནི་རེད། དེ་གི་གནམ་ཐང་སླེབས་ཚར་བའི་རྗེས་ལ་ཨ་མོ་ཚ་བ་ཡོད་པས། རླུང་བུ་ཚ་པོ་ཁོ་ཚོ་གཏོང་ག་འདུག་རེད་རེད་རེད། ཡོང་གི་འདུག་ཨ། དེ་མ་ཚད་ད་ལྟ་ཕྱི་རྒྱལ་གྱི་འགྲན་མི་མང་པོ་འདྲ་ད་ཁོ་ཚོ་ཉོ་ཆ་རྒྱག་དུས་ཙམ་པ་ཧང་གོང་མ་གོན་པ་རྐང་རྗེན་མ་འགྲོ་མཁན་མང་པོ་འདུག་ཨ། ཧང་སང་སྟེ་རེད་རེད་རེད། མི་དེ་ཡོད་ཚང་མ་ས་ཚོགས་པ་མ་རེད་ནི་ཧང་གོང་མ་གོན་བྱས་ཉོ་ཆ་རྒྱག་འགྲོ་བསམ་སོང་། དེ་ཕུད་པའི་རྗེས་ལ་ཡ་ད་ཆུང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 ་འདྲ་རེད། ནམ་རྒྱུན་འཚོ་བ་སྟེང་གི་མ་འདྲ་འདྲ། རེད་རེད་རེད། གསང་སྤྱོད་ཕྱིན་པ་ཆ་བཞག་ན་ལས་ང་ཚོ་ནམ་རྒྱུན་ང་བོད་གསང་སྤྱོད་བེད་སྤྱོད་དུས་ཙམ་པ་ཡ་ལག་པ་བཀྲུས་པའི་མ་གཞི་ཆུ་ལེན་ས་ཡམ་ནས་ལག་པ་རླུང་འཁོར་གྱི་སྐམ་པོ་བཟོ་ཡ་ཡོད་མ་ལ། ཕ་གིར་སླེབས་དུས་གསང་སྤྱོད་ཚང་མའི་ནང་ལོགས་ལ་ཡ་རླུང་འཁོར་གྱི་ད་ལྟ་ལག་པ་འོག་མི་ཚང་མས་རླུང་འཁོར་གྱི་རླུང་གི་སྐམ་པོ་བཟོ་འདུག་ཨ་ལག་པ། གང་ལྟར་ཆུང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 ་འདྲའི་འཚོ་བ་ནང་གི་གོམས་གཤིས་ཆུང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 ་འདྲ་ང་བས་དེ་བྱུང་ཁ་ལོ་རེད། ཧང་སང་སང་འདྲ། རེད་རེད་རེད་རེད། ངས་ཁོང་ཚོར་འགྲེལ་བཤད་ཅིག་རྒྱག་དགོས་པ་ཁོང་ཚོ་འདི་འདྲ་རེད། ང་ཚོ་ད་ལྟ་ཀྲུང་གོ་ཡོད་ས་དེ་ང་ཚོ་ཡ་ཀྲོའུ་ཡིན་ནའི་འདྲ་ཁོ་སའི་གོ་ལའི་ཕྱེད་བྱང་མ་ལ་ཡོད་རེད་པ། ད་北半球ཟེར་བ་སའི་གོ་ལའི་ཕྱེད་བྱང་མ་ལ་ཡོད་ཙང་། ཨོ་སི་ཁྲུ་ལི་ཡ་སའི་གོ་ལའི་ཕྱེད་ལྷོ་མ་ལ་ཡོད་རེད། ནན་པན་ཆེ་བ་རེད། ཁོང་ཚོ་ཕྱི་ཐང་ལོང་རྒྱུ་རེད། ཁོང་ཚོ་གི་གནམ་གཤིས་དེ་ཕྱི་ཐང་ལོང་རྒྱུ་རེད། ད་ང་ཚོ་དགུན་ཁ་ཡིན་པའི་སྐབས་དེ་ཁོང་ཚོ་ཕ་གི་དབྱར་ཁ་རེད། ཁོང་ཚོ་ཕ་གི་དབྱར་ཁ་ཡིན་པའི་སྐབས་དེ་ད་ང་ཚོ་དགུན་ཁ་རེད་བ། དེ་འདྲ་སེ་ཕྱི་ཐང་ལོང་རྒྱུ་ཅིག་རེད། ཨོ་དེ་མོ་རང་དེ་དགུན་ཁའི་སྐབས་དེ་ཕ་གི་བྱ་ཕྱུ་སོགས་ཅིག་གོན་བྱས་ཕྱིན་ཡོད་རེད། ད་དུང་དངོས་གནས་ཞེ་པོ་ཚ་གི་རེད། དུས་ཙང་ཁོང་ཚོ་ཕ་གི་ཚ་ཤོས་དེ་རེད། དེ་འདྲ་རེད། ཁོང་ཚོ་དེ་འདྲ་འགྲེལ་བཤད་ཞིག་བརྒྱབ་རེད་བ། ད་ཡིན་ནའི་འདི་རང་འདི་བྱས་པ་རེད། རང་རྒྱ་ནག་ལ་འགྲོ་མྱོང་ཡོད་པས། རྒྱ་ནག་ལ་མང་པོ་སླེབས་མྱོང་ཡོད་པས། ད་ད་ལྟ་བར་དུ་ཐེངས་མ་ཁ་ཤས་ཤིག་སླེབས་སོང་། མང་ཆེ་ཁྲང་ཏུང་མ་གཏོགས་ཕྱིན་མེད། ཨོ། ཡོད་ཡོད་ཡོད། རང་རྗེས་མ་ཀོང་ཀྲོའུ་ལ་ཚུར་ཡོང་ད། ད་ཀོང་ཏུང་དེ་ལས་དེ་འདྲ་རེད། རང་གིས་ཤེས་རྒྱུ་ནང་བཞིན་ཁོང་ཚོ་ལས་དེ་འདྲ་ཅིག་རེད། རྐང་རྗེན་མ་འགྲོ་བ་དགའ་པོ་རྒྱུ་རེད་པས། ང་ལས་སྔོན་མ་ཐེངས་མ་དང་པོ་རྒྱ་ནག་སླེབས་ར་འདི་མཐོང་བར་བ་ཅིག་བྱེད་ཀྱི་ག་རེ། ད་མི་འདི་ཁྱད་མཚར་ཚ་ལོས། མི་འདི་ཧང་གོ་ཡིན་ནའི་ཧང་གོ་མ་གོན་ཟེར་ཞིག་མེད་པས། ཁོང་ཚོས་འདུག་དྲུད་ལྷམ་མེད་པས། དྲུད་ལྷམ་དེ་གོན་བྱས་འགྲོ་གི་འདུག་འགའ་ཤས་ཀྱིས། རྗེས་དེ་ང་རང་ལས་གོམས་འགྲོ་གི་བས། ད་འདི་མཐོང་བར་བ་ད་ཚོར་སྣང་གལ་ཆེ་མི་འདུག་ད་འདི་འདྲ་མཐོང་བར་གོམས་གཤིས་དེ་མ་འདྲ་བ་ཚོར་བྱས་བྱས། ད་རང་རྒྱ་ནག་ལ་ཞེ་དྲག་མ་སླེབས་ཙང་རེད། འདྲ་པོ་ར་ཅིག་ཡོད་རེད། ད་ཁོང་ཚོ་གི་འདིའི་ཐོག་ནས། བྱས་ཙང་། ཡ་ཡ་ཡ་ཡ། ད་ནས་ཨོ་སི་ཁྲུ་ལི་ཡ་གི། ད་ང་ཨོ་སི་ཁྲུ་ལི་ཡ་གི་གྲོང་ཁྱེར་མང་པོ་ཅིག་སླེབས་མ་སོང་། ང་འདི་ཕྱིན་པ་ར། ང་མེལ་བོན་བྱས། གོལ་ཌི་ཀོ་སི་ཊི་བྱས། ཧོང་ཅིན་ཧ་ཡང་བྱས། འདི་ནས་ཤིད་ནི་ལ་ཕྱིན་པ་ར་བ། ཁོང་ཚོ་གི་ད་ཨོ་སི་ཁྲུ་ལི་ཡ་དངོས་གནས་བྱས་ན་ཁོ་ས་དེ་ཆེན་པོ་ཡོད་རེད་བ། ཡིན་ནའི་ཁོང་ཚོའི་གྲོང་ཁྱེར་སྐད་གྲགས་ཆེན་པོ་དེ་ག་མང་ཆེ་ས་རྒྱ་མཚོའི་འགྲམ་དེ་བ་རེད་དོ། ཁོང་ཚོའི་ནང་ལོགས་ཀྱི་ད་སྐམ་ས་དེ་བ་ལ་དེ་ཡོད་མ་རེད་པས། གྲོང་ཁྱེར་དེ་འདྲ་མང་པོ་ཡོད་རེད་པས། དངོས་གནས་སུ་ཁྱད་མཚར་ཚ་པོ་ར་ཞིག་འདུག། ཨོ་སི་ཁྲུ་ལི་ཡ་ས་ཆ་དེ་ད་ལྟ་དེ་ས་ཆ་དེ་ཡིན་པ་ཆ་བཞག་ན་གྲོང་ཁྱེར་མང་ཆེ་མཐའ་མཚམས་ལ་ཡོད་རེད། ད་ལྟ་ཅི་ཅོག་ནང་བཤད་ནང་བཞིན། རེད་རེད་རེད། ཨ་ནི་དཀྱིལ་མ་ལ་ཡ་ད་ལྟ་ས་ཆ་འདྲ་ཡོད་རེད། ད་ལྟ་ཨ་ལི་སི་སྤ་རིང་སི་འདྲ་དང་འདྲ་མ་འདྲ་ཡོད་རེད། ད་མི་མེད་ལུང་སྟོང་ས་ཆ་འདྲ་རེད། ཨོ་རེད་ཤག། ཁོང་ཚོ་དེ་ཉལ་གི་མང་ཆེ་མི་ག་རེ་བསྡད་ཡོད་རེད་ཟེར་ན་ཨ་བོ་རི་ཇི་ནལ་ས་ཆ་ཡོད་རེད་ད། ཨོ་སི་ཁྲུ་ལི་ཡ་གི་原住人民འདྲ། ཨོ་ཉ་ཧ་གོ་ཡོད་དེ། ཁའོ་ལ་ཟེར་དེ་རེད་བ། ཁོང་ཚོས་ཁའོ་ལ་གི་དེ་ཁོང་ཚོའི་མིང་ཁོང་ཚོའི་སྐད་ཡིག་རེད་དོ། ཁོང་ཚོའི་སྐད་རེད་ཤག། ཨོ་ལ། ཁའོ་ལ་ཟེར་དེ་ཅི་ཟེར་གི་ཡོད། བྱས་ཙང་ཁོང་ཚོའི་མི་མང་ཆེ་འོ་དེ་ཡི་གཡས་གཡོན་དེ་འོ་རེད། ཨོ་ཡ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 ། ཨ་བོ་རི་ཇི་ནལ། ཡ་ཡ་ཡ། ལགས་སོ་ལགས་སོ་ལགས་སོ། འདི་ཁྱོད་ཚོ། དོན་དག་འདི་སྐད་ཅིག་བྱེད་ཡ་ཅིག་ཡོད། འདི་ངས་ཁ་ལོ་བ་ཅིག་གིས་ང་ས་ཁོང་ཚོ་འདི་ངས་ངེད་གཉིས་ལ་འགྲེལ་བཤད་ཅིག་རྒྱག། ང་དུས་ཙམ་པ་དེ་ག་དེ་རེད་དོ། ཤིད་ནི་ལ་འགྲོ་དུས་ཙམ། གོལ་ཌི་ཀོ་སི་ཊི་ནས་ཤིད་ནི་ལ་འགྲོ་དུས་ཙམ་པ་ཡིན་བསམ་བྱུང་། ཕ་གིར་དེ་ང་འདི་ཞིག་ཐུག་བྱུང་། རྒྱ་མི་གི་ཁ་ལོ་བ་ཅིག་འདུག། ཁ་ལོ་བ་དེ་ང་ལ། ད་ཁ་ལོ་བ་དེ་ཕ་གིར་ལོ་མང་པོ་བསྡད་ཙང་ད་ཁོ་རང་ཕ་གིའི་མི་ཆགས་པ་རེད་བ། ཕ་གིའི་མི་ཆགས། ཁོ་རང་གིས་བཤད་དུས་ཙམ་པ་དེ་ཁོ་རང་གི་བུ་མོ་དེ་སློབ་ཆེན་ལ་བཏང་གི་འདུག་ཨ། སློབ་ཆེན་བཏང་དུས་ཙམ་ད་ཁོང་ཚོས་བཤད་ན་ཁོང་ཚོ་ཕ་གིའི་སྤུ་གུ་དེ་ག་སློབ་ཆེན་བཏང་དུས་ཙམ་པ་དེ་ཕ་མས་དངུལ་སྤྲད་ཀྱི་མ་རེད་ཟེར་རེད་པས། སོ་སོས་བུ་ལོན་གཡར་བྱས་དེ་འདྲ་བྱེད་ཀྱི་རེད་ཟེར་རེད་པས། སོ་སོས་བུ་ལོན་གཡར་ད་སློབ་ཡོན་སྐྱེལ་ཡག་ཡིན་ནའི་འདྲ། དེ་ནས་འཚོ་བ་གི་དངུལ་དེ་འདྲ་འགྲོ་སོང་མེད་པས། དེ་འདྲ་སོ་སོས་བུ་ལོན་ལེན་དེ་འདྲ་བྱེད་ཀྱི་རེད། འདིའི་སྐོར་ཅིག་རང་གསལ་པོ་ཧ་གོ་ཡོད་པས། དེ་ཅིག་བཤད་འདོད་རེད། འདི་སྐོར་ལས་དངོས་གནས་དེ་ཁྱད་པར་ཆེ་ཤོས་ལས་གཅིག་འོ་དེ་སྐོར་ལ་རེད་ཤག་ལ། ད་ང་ཚོ་ཡ་ཀྲོའུ་ཡི་མི་རིགས་ཀྱི་ཁྱིམ་ཚང་འདྲ་ཡིན་ན་ད་འདྲ་པོ་འདྲ་པོ་རེད་བ། ཚང་མ་ལོ་ཕ་མས་ཀྱི་རོགས་སྐྱོར་བྱས་འདྲ་བྱེད་ཀྱི་རེད། ཡིན་ན་ལས་ད་ཕྱི་རྒྱལ་མི་རིགས་དཀར་པོ་རང་དེ་འདྲ་གི་ཁང་པ་འདྲ་ཡིན་ན་ད་སྤུ་གུ་ལོ་18་རྗེས་ལ་ཡ་ནི་ཁོང་ཚོ་མི་རྒན་པ་ཡ་བརྩི་གི་འདུག་བ་ལ། ཨོ་རེད་རེད་རེད། ལོ་18་རྗེས་ལ་ཡ་ད། སློབ་གྲྭ་ལོ་18་ཟིན་པའི་རྗེས་ལ་ཚང་མ་ལོ་མང་ཆེ་ཕྱི་ལོགས་སོ་སོའི་སོ་སོའི་ཁང་པ་ཟེར་སྤོས། ཨ་ནི་ནང་ལ་ནང་མི་མཉམ་དུ་བསྡད་མཁན་ཡིན་པ་ཆ་བཞག་ན། ཅིག་ཁྱིམ་བདག་མང་ཆེ་གིས་ཅིག་སོ་སོའི་སྤུ་གུ་ལོ་18་ཡིན་པའི་གཞུག་གུ་ཡ་ནི་ཁང་གླ་འཁྱེར་ཤོག་ད་ཡང་མིན་ནི་སོ་སོའི་གི་ཅ་ལག་དང་དེ་གའི་ཚང་མ་སོ་སོའི་དངུལ་སྤྲད་དེ་གའི་ཚང་མ་བྱེད་མཁན་མང་པོ་ཡོད་རེད། རེད་རེད། འདི་ང་འོ་ང་དྲན་ལས་བྱུང་། ཟ་ཟ་ཟ་དངོས་གནས་ཁང་གླ་སྐྱེལ་ཡོད་རེད་ཟེར་བ། ཨོ་ཁང་གླ་སྐྱེལ་ཡོད་རེད། ཁང་གླ་སྐྱེལ་ཡོད་རེད་ཟེར། ཕ་མ་ལོ་བས་དེ་འདྲ་ལོ་18་ལོན་པ་རེད་བ། སོ་སོའི་སྤུ་གུས་དེ་ཕ་མ་ལ་ཁང་གླ་སྐྱེལ་ཡོད་རེད་ཟེར་གི་ད། རེད་ཤག་འདི་ང་ཧང་ཞེ་ན་སང་བྱུང་། ང་མདུན་དེ་རྒྱ་མི་ཕ་གིས་ཟེར་གི་ལ། དེ་ནས་ཨོ་དེ་ནས་དོན་དག་འདི་ཁོང་ཚོ་དེ་སློབ་ཆེན་གི་དེ་འདི་རང་ཧ་གོ་ཡོད་པས། སློབ་ཆེན་གི་དེ་སློབ་ཡོན་ཁོང་ཚོས་འདི་བྱེད་ཀྱི་རེད་ཟེར། བུ་ལོན་འདི་འདྲ་བཟོས་བྱས་སློབ་ཡོན་སྐྱེལ་བྱས་འདི་འདྲ་མ་འོངས་པ་ལ་སྤྲད་དགོས། འདི་སྐོར་ག་འདྲ་རེད་པས་ལགས། ཨོ་སློབ་ཡོན་ད་ལྟ་སློབ་གྲྭ་ཆེན་མོ་ཕྱིན་པའི་གཞུག་གུ་ཡ་སློབ་གྲྭ་ཚང་མ་ལ་སློབ་ཡོན་སྤྲད་ཡོད་ར། སློབ་ཡོན་མང་ཤོས་དེ་ད་སོ་སོའི་གི་སློབ་སྦྱོང་བྱེད་ཡག་གི་ག་རེ་ཡིན་མིན་དང་དེ་གའི་ལ་ལྟ་བ་ར། ལོ་རྒྱུན་རིང་ལོས་ཡིན་མིན་དང་དེ་གའི། ཨ་ནི་རེད་རེད། གཞུང་གིས་སོ་སོའི་ད་སློབ་སྦྱོང་བྱེད་པ་ཆ་བཞག་ན་གཞུང་གིས་སློབ་མའི་སློབ་ཡོན་དེ་ཏན་ཏན་སྤྲད་རོགས་བྱེད་ཀྱི་རེད། ཡིན་ན་ལས་བསླབ་བྱ་ཚར་བའི་རྗེས་ལ་ཡ་ཨ་ནི་ད་སློབ་མས་སོ་སོ་གི་ད་བདུན་ཕྲག་གཉིས་གཉིས་གླ་ཆ་རག་པ་ཆ་བཞག་ན་གླ་ཆའི་ནང་ལོགས་ནས་ཆ་ཤས་ཅིག་ཨ་ནི་སོ་སོའི་སློབ་ཡོན་ཕར་དེ་སྐྱིན་པོ་སྤྲད་དགོས་རེད། གཞུང་ནས་ཕར། སྐྱིན་པོ་སྤྲད་ད། རྒྱ་མི་དེ་ང་བཤད་དུས་ཙམ་པ་དེ་འདྲ་ཟེར། དངོས་གནས་བྱས་ན་མ་སྤྲད་ལས་འགྲིག་གི་རེད་ཟེར་གི་རེད་པས། འདྲ་ཟེར་གི། སོ་སོ་གི་མ་འོངས་པ་ལ་ལས་ཀ་ག་རེ་རག་མེད་ལ་ལྟ་ཡ་རེད་ཟེར་གི་འདུག་དེ་འདྲ་ཅིག་ཟེར་གི་རེད་ པས། དེ་སྐོར་ལ་ཡ། 100%་ད་ངས་གཏན་འཁེལ་མ་སོང་། སྤྱིར་བཏང་ངའི་རང་གི་གྲོགས་མོ་དང་བསླབ་བྱ་ཚང་མས་བཤད་པའི་གི་ཁུངས་གཏུགས་བྱས་ན་ད་100%་གཞུང་གི་སོ་སོའི་བརྙན་ཐུང་སྤྲད་རྒྱུ་རེད། དེ་ཕར་སྐྱིན་པོ་སྤྲད་འོ་ར། རེད་རེད། ཡིན་ན་སྤྲད་ཡག་གི་ད་ཆབ་སྲིད་དང་དེ་མ་འདྲ་ཡོད་ཀྱི་རེད། རེད། རྒྱ་མི་དེ་ཨེ་འདྲས་ཟེར་གི་ང་ལ་གཙོ་བོ་ད་རང་རྗེས་མ་ད་སློབ་གྲྭ་ནས་ཐོན་རྗེས་རང་མ་འཇོན་ན་ད་མ་འཇོན་པ་བྱས་ལས་ཀ་ཡག་པོ་ཅིག་རག་མ་ཐུབ་ན་ད་རང་ལ་ཡོང་འབབ་ཡོད་མ་རེད་བ། ཡོང་འབབ་མང་པོ་མེད་ན་རང་སྤྲད་མ་ཐུབ་ན་ད་རང་གིས་འདི་ར་སྤྲོད་བྱེད་ཐུབ་ད་འགྲིག་གི་རེད་ཟེར། ང་སྤྲད་ཐུབ་མི་འདུག་ཟེར་ལབ་ན་མ་སྤྲད་ན་ལས་གལ་ཆེ་མ་རེད་ཟེར། འདི་འདྲ་ར་ཅིག་ཡོད་རེད་ཟེར་གི་ད་རྒྱ་མི་དེ་ང་ལ་མང་པོ་ར་ཅིག་བཤད་རྒྱུ་ལ། ཡོད་ཙང་དེ་འདྲ་ཡོད་སྤྱིར་བཏང་ཡོད་ཀྱི་རེད། གང་ཡིན་ཟེར་ན། སོ་སོ་གི་ད་ག་ལབ་དགོས་ད། དཔང་རྟགས་མང་པོ་ཡོད་པའི་ཞུ་གོ་ཡ་ཅིག་ཐབས་ཤེས་གང་ཡག་ཏུ་འདུག་བ། རེད་རེད་རེད། ཡོད་ཀྱི་རེད། རེད་རེད་རེད། ཨོ་ལགས། ལགས་སོ་ལགས་སོ། ད་འདི། ད་དུང་ད་ང་ད་དུང་འདི་དྲན་ལས་བྱུང་། ང་མང་པོ་ཞིག་དྲན་ལས་བྱུང་། ད་རང་དེ་རིང་རང་དང་སྐད་ཆ་བཤད་པ་རང་ང་མང་པོ་ཞིག་བརྗེད་བཞག་ང་དྲན་ཤེས་སྐྱོ་པོ་ར་འབྱོར་ད་མཚམས་རེ་བརྗེད་འགྲོ་གི་འདུག་དེ་འདྲ་དྲན་ཡོང་གི་ད། ཨེ་འདྲ་ས། ཨོ་སི་ཁྲེ་ལི་ཡ་གི་བུ་མོ་དེ་ག་གྱོང་པོ་ཞེ་པོ་རེད་ས་རེད་པས། དངོས་གནས་བཟོས་ད་ང་འདི་རྦད་དེ་རྒྱ་མི་ཁ་ལོ་བ་འདི་རྦད་དེ་ཧང་སང་བྱས་ཁོ་རང་ང་ལ་ལབ་ཀྱི་རྦད་དེ་ཨོ་སི་ཁྲེ་ལི་ཡ་གི་བུ་མོ་ནང་བཞིན་འདི་འདྲ་གྱོང་པོ་འདི་འདྲ་མཐོང་མྱོང་མེད་ཟེར། ད་རྦད་དེ་རྒྱ་ནག་ལ་ཡིན་ནའི་འདྲ་ལུང་པ་མང་པོ་ལ་ཕྱིན་པ་ར་འདི་འདྲ་མཐོང་མྱོང་མེད་ཟེར། རྦད་དེ་བུ་ལས་གྱོང་གི་འདུག་ཟེར། འདི་འདྲ་ཟེར་དང་རྦད་དེ་ད་གཤིས་ཀ་ལས་ཧུར་བརྩོན་ཚ་པོ་གྱོང་པོ་འདི་འདྲ་ཅིག་ཡོད་རེད་ཟེར། རེད་པས། རང་ལ་ཚོར་སྣང་ག་འདྲ་ཅིག་འདུག་ངས་བྱས་ན་ལས་སྤྱིར་བཏང་ཤུགས་རྐྱེན་ཆེ་ཤོས་ག་རེ་ཟེར་ན། མོས་མཐུན་ཏོག་ཙམ་ཡོད། གང་ཡིན་ཟེར་ན་ད་དུ་བ་ཡ་བུད་མེད་ཡིན་ན་བུད་མེད་བུ་མོ་དེ་གའི་ཚང་མ་སོ་སོའི་གི་ཕན་ཚུན་ལ་ཡ་ག་ལབ་དགོས་རེད། ཅིག་གི་གུ་ལི་ཟེར་བ་ར་ད་ར་མ་ལུག་གི་སྐད་བཤད་འོ་ཁྱེད་སུ་ལ། ཁྱད་མ་རེད་ཁྱད་མ་རེད། གུ་ལི་བཟོ་བྱས་བྱས་ད་བུ་མོ་ཡིན་པའི་ཞུ་བ་ཡ་བུ་མོ་སོ་སོའི་གི་འབྲེལ་བ་ཡག་པོ་བཟོས་བྱས་རོགས་པ་དང་འདྲ་བཟོས་ཨ་ནི། ཅིག་གི་ཨོ་ད་ང་བུ་མོ་ཡིན་འདི་བྱེད་ཡ་ཡ་ཡོང་པོ་མི་འདུག་བསམ་བྱས་ད་ང་བུ་མོ་ཡིན་ནི། འདི་བྱས་ཙང་ང་ག་ལབ་དགོས་རེད་ད་སློབ་སྦྱོང་འདི་སྐོར་ལ་བྱེད་ཐུབ་སོང་ན་འདི་འདྲའི་སྐད་ཆ་རྩ་བ་ནས་བཤད་མི་འདུག་ད་སོ་སོ་བུ་མོ་ཡིན་ན་དེ་བས་ཀྱང་ནི་འབད་བརྩོན་བྱས། ང་ཚོ་བུ་མོ་དང་བུ་འབྲེལ་བ་ག་དེ་ཁྱད་པར་གལ་སྲིད་མེད་པ་ཟེར་ཆོག་མ་རེད། ད་ཉུ་ཤིང་མི་རང་ཟེར་སོང་མ་རེད། ར་མ་ལུག་སྐད་ཆ་བ་ཁྱེར་སོང་། རེད་རེད་རེད། འོ་དེ་ཤུགས་རྐྱེན་མང་པོ་འདུག་ཅིག་གིས་དེ་མེད་པ་བྱས་བྱས་ད། ཁྱེད་རང་འདི་ཡིན་ཙང་འདི་ཡིས་འདི་བྱས་ཆོག་མ་རེད་ཟེར་དེ་མེད་པ་བྱས་བྱས། ཡ་ཡ་རེད་རེད་འདི། གང་ལྟར་རྒྱ་མི་འདིས་ང་ལ་བཤད་ཡག་གི་ད་ཁོའི་འཚོ་བའི་ནང་ལོགས་ཀྱི་ཉམས་མྱོང་ནང་ལོགས་དེ་མེད་པས། དངོས་གནས། ཨོ་སི་ཁྲེ་ལི་ཡ་གི་བུ་མོ་འདི་གས་ད་སོ་སོས་སོ་སོ་འཚོ་བ་ཡག་པོ་ཅིག་སྐྱེལ་ཐུབ་ཡག་ཅིག་སོ་སོ་ལས་ལས་ཀ་འདི་འདྲ་ད་ང་ཚོའི་ནམ་རྒྱུན་འཚོ་བའི་ནང་ལོགས་དེ་ཧ་གོ་ཡག་གི་ཅ་ལག་ལྗིད་ཁོག་ཚ་པོ་ཅིག་འདི་འདྲ་ཅིག་འཁྱེར་ཡག་ཡིན་ནའི་འདྲ་ད་ང་ཚོའི་གཏེར་སྔོག་ཡག་གི་ལས་ཀ་འདི་འདྲ་མེད་པས། ད་ང་ཚོའི་བསམ་བློ་ནང་ལོགས་མང་ཆེ་ས་ཡིན་ན་བུ་གས་བྱེད་དགོས་རེད་བསམ་གི་རེད་བ། ཁོང་ཚོ་བི་གས་ད་ག་རང་བྱེད་ཀྱི་རེད་ཟེར། བུ་མོ་འདི་གས་གྱོང་པོ་ཞེ་པོ་རེད་ཟེར། དངོས་གནས་འདི་ལ་ཁྱད་པར་བྱེད་ས་ཡོད་མ་རེད་ཟེར། ཁོང་ཚོས་འདི་འདྲ་བུ་གས་བྱེད་ཆོག་པ་ཅིག་དང་བུ་མོས་བྱེད་མ་ཐུབ་ཡ་འདི་འདྲ་རྩ་བ་ཉིད་ནས་དབྱེ་བ་ཡོད་མ་རེད་ཟེར། ཚང་མས་བྱེད་ག་འགྲོ་གི་ཟེར། 100%། དེ་འདྲ་འདི་ང་བུ་མོ་གཅིག་ལ་ཡ་དེ་བུ་གས་བྱ་རེད་ལབ་ཁྱེད་རང་བྱེད་ཆོག་མ་རེད་ལབ་ད་བུ་མོ་འདི་གས་ལམ་སང་ག་ལབ་རེད། ཨོ་ང་ལ་ཡ་ཅིག་གི་ མཐོང་ཆུང་ར་ཅིག་བྱེད་ཀྱི་རེད། མཐོང་ཆུང་ཞུ་བའི་བསམ་བསམ་ར་ཅིག་འདི་བྱེད་ཀྱི་རེད། རེད་ཤག་རེད་ཤག་རེད་ཤག་དེ་ནས་ང་ཁྱད་པར་ཆེ་ཤོས་ཅིག་རེད་རེད་རེད། རང་འདི་འགྲོ་མྱོང་ཡོད་པས་ལགས། རང་དེང་གི་ག་རེ་ལབ་ནས་ཡིན་པ་རང་མུ་མཐུད་བཤད་ཤིག་ཡང་ངས་རང་ཁ་བཀག་སོང་ཡང་དེ། ཁྱད་ནོར་མ་རེད་ཁྱད་ནོར་མ་རེད། ཁྱད་པར་ཆེ་ཤོས་གཅིག་ལས་འདི་རེད་ཤག་དུ་བ་གི་སློབ་གྲྭ་ཡིན་ན་ཁོང་ཚོ་ཆུང་ཆུང་གི་དུས་ནས་སོ་སོ་ལས་ཀ་བཙལ། ཨ་ནི་སོ་སོའི་དངུལ་སོ་སོས་ཟ། ད་ནང་ལ་ཡ་དེ་འདྲས་ཀྱི་འདི་བྱེད་མི་འདུག་ག་ལབ་དགོས་རེད། དཀའ་ལས་མ་སྤྲད་བྱས། དཀའ་ལས་མ་སྤྲད་བྱས། སློབ་གྲྭ་ཆུང་ཆུང་ལོ་12་ནས་དུ་བ་ནས་དེ་ཅན་གྱི་ལས་ཀ་བཙལ་བྱས་སོ་སོའི་དངུལ་ཟ་དེ་འདྲས་ཡོང་འབབ་ཟ་མཁན་མང་ཆེ། སློབ་གྲྭ་དེ་ནས་ཚང་མ་མང་ཆེ་འུ་འདྲ་ཅིག་རེད་རེད། ཁོང་ཚོས་ལས་ཀ་ག་རེ་འཚོལ་ག་འགྲོ་རེད། ལས་ཀ་འཚོལ་བཅུག་ཁོང་ཚོ་འདི་ལོ། ད་ང་ཚོའི་རྒྱལ་ནང་ལ་ཡིན་ན་རང་ལོ་18་མ་ཟིན་ན་རང་འདི་བྱེད་ཡ་ཡོད་མ་རེད་པ། ཁོ་ལོ་ཆུང་ཆུང་སྤུ་གུ་ཆུང་ཆུང་རེད་ཟེར་གི་རེད་པ། ཁོང་ཚོའི་བི་གའི་འདི་འདྲ་ཡོད་རེད་པས། ཁོང་ཚོས་ག་རེ་བྱེད་ཀྱི་རེད་ནམ་རྒྱུན། རེད། ལོ་ཚོད་ལ་ཡ་ཁྲིམས་དམ་པོ་ཡོད་རེད། གང་ཡིན་ཟེར་ན། ལོ་ཆུང་ཆུང་ལ་ཡ་ད་ཅིག་སྲུང་སྐྱོབ་བྱ་དགོས་ར་གཞུང་གིས། རེད་རེད་རེད་རེད། ཨ་ནི་མང་ཆེ་ལོ་14་དང་16་བར་དུ་ལ་ཡ་ལས་ཀ་བྱ་འགོ་བཙུགས་རེད། ལས་ཀ་ཨང་དང་ཤོས་མང་ཆེ་ག་རེ་ཟེར་རེད་ཟེར་ན་麦当劳ན་ཟེར་རེད། 麦当劳ནང་ལོགས་ལ་ལོ་ཆུང་ཆུང་ལས་ཀ་བྱེད་མཁན་མང་པོ་ཡོད་རེད། ང་ཡིན་པ་ཆ་བཞག་ན་ལོ་14་གི་དུས་ཙམ་པ་ཡ་ཁ་ཧྥེ་དེ་ནང་ལོགས་ཡ་ལས་ཀ་བྱས་པ། 14། ཨ་མོ་གྱོང་པོ་རེད་ད་དངོས་གནས་སུ། ང་ལོ་ད་ང་ད་དེ་འདྲའི་ཚོང་ཁང་ནང་དེ་འདྲའི་ཟ་ཁང་དེ་འདྲའི་ནང་ཕྱིན་ལས་ཀ་བྱེད་མྱོང་མེད་དེ་ལས་ང་པོ་རེད། དངོས་གནས་ཡག་པོ་ཞིག་རེད་རེད་བ། སོ་སོས་སོ་སོ་དེ་བ་གི་ སློབ་གྲྭ་ཚང་མ་ལོ་ངོ་འདྲ་རེད་ཤག་རེད་རེད། དེ་དངོས་གནས་ དངོས་གནས་རེད་ཤག་ང་མདུན་དེ་Gold Coast དེ་མེག་ཌོ་ནལ་ཕ་གིར་ཟ་ཁང་འགྲོ་ཙམ་པ་དེ་ལོ་ཆུང་ཆུང་རྐྱང་རྐྱང་རེད་ཤག་ཕ་གིར་ལས་ཀ་བྱེད་མཁན་དེ་འདྲ་ལོ་ཆུང་རྐྱང་རྐྱང་རེད་ཤག་རེད། ཚང་མ་ལོ་གདོང་ནག་པོ་ར། གདོང་ནག་པོ་ར་བསྟན་བསྡད་ཤག་ག་རེ་ཟེར་ན་མི་མང་དག་ཆོས་བྱེད་རྦད་དེ་དཀའ་ལས་ཡོད་རྒྱུ་རེད་བ། དུང་དོ་དེ་འདྲའི་ཞོགས་ཀས་དེ་འདྲའི་སོར་ཅིག་མི་མང་པོ་རྒྱུག་འདུག་ཕ་གིར་དུས་ཙང་རེད། ཡ་ཡ་ཡ་ཡ། རང་འདི་མོ་ཨར་བན་ལ་འགྲོ་མྱོང་ཡོད་རྒྱུ་རེད་བ། རྒྱ་སྐྱ་འགྲོ་མྱོང་ཡོད་རེད། རེད། གུང་སེང་ལ་ཡ་ཁྱུག་ཙམ་ཕྱིན། ང་མོ་ཨར་བན་ལ་ཚོར་སྣང་ཤུགས་ཆེ་ཤོས་ག་རེ་སྤྲད་བྱུང་ཟེར་ན། ཁོང་ཚོ་ཕ་གིར་ལྷོད་ལྷོད་ཚ་པོ་རྒྱུག་འདུག་བྱས་ང་དཔེ་ཧང་སང་བྱུང་། ག་རེ་ཟེར་ན་ང་ཉི་མ་གཅིག་ཕ་གིར་འདྲ་ཕ་གིར་འདི་ཞིག་འདུག་འགྲེམས་སྟོན་ཁང་སོར་ཅིག་ད་博物馆སོར་ཅིག་འགྲེམས་སྟོན་ཁང་སོར་ཅིག་འདུག་ཕ་གིར་འགྲོ་དུས་ཙམ་པ་དེ་ལམ་ཁ་གང་དེ་སྤང་དང་དེ་འདྲའི་སྤྱི་གླིང་མང་པོ་ཡོད་འདུག་ཁོང་ཚོའི་ཕ་གིར། སྔོ་ཐིང་ཐིང་རེད། དེ་འདྲའི་སྤྱི་གླིང་མང་པོ་ཡོད་འདུག་ཁོང་ཚོའི་ཕ་གིར། སྔོ་ཐིང་ཐིང་རེད་བྱས་རྦད་དེ་སྤང་དང་འདྲ་ས། སྔོ་ཐིང་ཐིང་རེད་བྱས་རྦད་དེ་སྤང་དང་འདྲ་ས། ནགས་ཚལ་ནང་ལས། སྔོ་ཐིང་ཐིང་རེད་བྱས་རྦད་དེ་སྤང་དང་འདྲ་ས། ནགས་ཚལ་ནང་སླེབས་པའི་བཟོ་བྱེད་ཀྱི་རང་ནགས་ཚལ་ནང་སླེབས་པའི་བཟོ་བྱེད་ཀྱི་བྱས་བསམ་བློ་ཕི་འདྲ་རང་ལ། ནགས་ཚལ་ནང་སླེབས་པའི་བཟོ་བྱེད་ཀྱི་བྱས་བསམ་བློ་ཕི་འདྲ་རང་ལམ་ཁ་འགྲོ་སྟངས། རང་ལམ་ཁ་འགྲོ་སྟངས་ནོར་བ་རེད་བ། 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 ཕ་གིའི་རྦད་ རང་ལམ་ཁ་འགྲོ་སྟངས་ནོར་བ་རེད་བ། ཕ་གིའི་རྦད་དེ་སྤང་གང་དེ། ཕ་གིའི་རྦད་དེ་སྤང་གང་དེ་མི་རྐྱང་རྐྱང་རེད་ཤག་ཕ་གིའི་རྦད་དེ་སྤང་གང་དེ་མི་རྐྱང་རྐྱང་རེད་ཤག་ཉལ་བསྡད་ཅིག་སྐྱིབས་ཤང་། རེད་ཤག་ཉལ་བསྡད་ཅིག་སྐྱིབས་ཤང་ཅིག་ཕ་གིའི། རེད་ཤག་ཉལ་བསྡད་ཅིག་སྐྱིབས་ཤང་ཅིག་ཕ་གིའི་རྐང་རྩེད་སྤོ་ལོ་ར་ཅིག་བརྒྱབ། རྐང་རྩེད་སྤོ་ལོ་ར་ཅིག་བརྒྱབ། རེད་བ། ཡང་ན་ཕ་གིའི་ཉལ་བསྡད་ཆུ་འཐུང་ཡག་ར། ཉལ་བསྡད་ཆུ་འཐུང་ཡག་ར་ཅིག་འཐུང་། མི་མང་པོ་རྒྱུག་འདུག་ཅེས་འདུག་ད་ང་མི་མང་པོ་རྒྱུག་འདུག་ཅེས་འདུག་ད་ང་ཚོ་རྒྱལ་ནང་ལ་དེ་འདྲ་མཐོང་གི་རེད་བ། སྤང་གང་དེ་འདྲ། དེ་འདྲ་མཐོང་གི་རེད་བ། སྤང་གང་དེ་འདྲ་ཉལ་བསྡད་འགྱོ་དང་སྐྱིབས་ཤང་ཅིག་བསྡད་བསྡད་འགྱོ། ཉལ་བསྡད་འགྱོ་དང་སྐྱིབས་ཤང་ཅིག་བསྡད་བསྡད་འགྱོ། ཡིན་ནའི་ལས་ཕ་གིའི་ཨ་འདྲ་བྱས་རྦད་དེ་ཁ། འདི་བྱ་བའི་སྤང་དང་ཁ། འདི་ཟུར་གྱི་འདུག་ང་ལམ་ཁ་གང་འགྲོ་དུས་ཙམ་པ་དེ། ཁོང་ཚོ་གི་འདི་འཚོ་བའི་གོམས་གཤིས་དེ་འདི་འདྲ་རེད་པས། འཚོ་བའི་གོམས་གཤིས་དེ་འདི་འདྲ་རེད་པས། ག་འདྲ་རེད་པས། འོ་ལ་འཚོ་བའི་གོམས་ 那这样。 论文就那些，就那些，就那些。 འདོད་གྲོགས་པོ་རེད། ངས་དེ་ཁ་མང་པོ་ཁ་མང་པོ་ར་ཅིག་ཆགས་སོང་། རང་བཤད་རང་བཤད་གལ་ཡོད་མ་རེད། དེང་གི་འདི་ང་ཚོ་དེང་གི་སྐོར་བཤད་ད་འགྲིག་རེད། གལ་ཡོད་མ་རེད། རང་འདི་འཚོ་བའི་གོམས་གཤིས། ཁོང་ཚོ་འཚོ་བའི་གོམས་གཤིས་སྐོར་རེད་པ། རང་གི་དེང་གི་ཁོང་ཚོ་གི་ལས་ཀའི་འཚོ་བ་དེ་དང་སོ་སོ་རང་གི་འཚོ་བ་བར་ལ་དེ་དབྱེ་བ་གསལ་པོ་ཡོད་བྱེད་ཀྱི་རེད་ཟེར་བ། ཨོ་ལ། ད་ད་ལྟ་བོད་དང་རྒྱ་ནག་དང་འདྲ་ཡིན་ན་ལྕགས་རང་ཟེར་གྱི་མང་པོ་ཞིབ་འཇུག་བྱ་རུང་། ཨོ་ཡོད་རེད་ཡོད་རེད། དེ་འདྲ་ཡོད་རེད། ཨོ་གཅིག་གི་དུས་ལས་ཀ་ཚར་བའི་རྗེས་དུས་ཚོད་ཐོབ་པ་དུ་བ་ཡིན་ན་དེ་འདྲ་མང་པོ་ཡོད་མ་རེད། གང་ཡིན་ཟེར་ན་སོ་སོའི་ལས་ཀ་བྱེད་པའི་གི་དུས་ཚོད་ཏག་ཏག་ལ་ཡང་ལས་ཀ་བྱེད་པ་མ་ཤེས། ཨ་ནི། རེད་རེད་རེད། ལྕགས་རང་བྱེད་པ་དང་ལས་ཀ་ནས་བྱས། ཨོ་རང་དུས་ཚོད་ཐོབ་པ་ཏིས་བྱེད་ད་ལབ་ན་ཁོང་ཚོས་གླ་ཆ་ལྡབ་པའི་མཐོ་རུ་སྤྲད་ཀྱི་རེད། ཆུ་ཚོད་2་ཀྱི་ཐོབ་པ་བྱེད་པའི་ལས་ཀ་གི་དེ་ཡ། འོ་དེ་སྐོར་ལ་ཧང་སང་ཡག་པོ་འདུག་ཁོང་ཚོས་བཤད་ཡ་ལ་དེ་ད་སྦྱིན་བདག་གིས་མེད་པས་དེ་ལས་ཀ་ཐོབ་པ་གི་དངུལ་དེ་སྤྲད་ནས་མ་འཕྲོད་ཡ་གི་ཆེད་དུ་ཁོང་ཚོ་ལ་དེ་ཐོབ་པ་བྱེད་བཅུག་མ་རེད་ཟེར་རེད་དོན་དུ། དངུལ་མང་དག་ཆོད་སོང་། ཨ་ལས་འོ་ལ་རེད་རེད་རེད། འོ་དེ་བྱེད་བཅུག་མ་རེད། གང་ཡིན་ཟེར་ན་ལས་ཀ་བྱེད་མཁན་གྱི་ཁྲིམས་བཟུང་བྱས་ད་ལས་ཀ་བྱེད་མཁན་ཐོབ་པ་དེ་བ་ཆ་བཞག་ན་ནམ་རྒྱུན་གྱི་གླ་ཆ་ལས་ཐོག་ཏུ་ཐོག་བཅའ་བ་ལ་སྟབས་ཅིག་ཡ། རེད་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 རེད། འོ་དེ་ལས་ཀ་བྱེད་མཁན་ཁ་ཤས་ཡིན་ན་ཨོ་ད་ངས་བསྡད་འོ་ལབ་ན་ལས་རང་མ་བསྡད་ད་དགོས་ཅིག་ནང་ལ་རྒྱུག་ནང་ལ་རྒྱུག་ཟེར་གི་འདུག་རེད་རེད་རེད། དེ་དོ་ང་ལ་འདི་ཁྱད་མཚར་ང་ལ་ངའི་སྒང་ལ་ལྷག་མགྱོགས་མ་རེད། དེ་ལས་ངའི་གྲོགས་པོ་གི་འདི་སྒང་ལ་ལྷག་མྱོང་བ་རེད། ད་ཁོང་ཚོ་འདི་ད་ང་ཚོ་ཡུལ་སྐོར་བ་ཅིག་རེད་བ། ཕྱི་ལོགས་འགྲོ་ཙམ་པ་དེ་ད་མགྲོན་ཁང་ནང་བསྡད་དགོས་རེད་བ། མགྲོན་ཁང་ནང་བསྡད་དུས་ཙམ་པ་དེ། ཕྱི་རྒྱལ་གྱི་གོམས་གཤིས་དེ་དང་ང་ཚོ་རྒྱལ་ནང་གོམས་གཤིས་བྱས་ཙང་འགྲིག་གི་མ་རེད། རྒྱལ་ནང་ལ་ཡིན་ན་ད་ང་ཚོ་རང་ཕྱི་པོ་ག་དུས་ཕ་གིར་སླེབས་ནའི་ལས་རང་གིས་འབྲེལ་བ་བྱེད་དགོས་ཡོད་ན་ཁོང་ཚོས་ཚུར་ལན་རྒྱག་གི་རེད་བ། རང་ཚུར་ལན་རྒྱག་གི་རེད་བ། ད་ཡིན་ནའི་ལས་རང་དཔེར་ན་ངའི་ངོ་ཤེས་པ་ཅིག་ཡོད། ཁོང་ཚོ་དུ་བྷའི་ལ་འགྲོ་དུས་ཙམ་པ་དེ་ཁོང་ཚོ་ཕ་གིར་བབས་པ་རེད་བ། ཕྱི་པོ་སླེབས་འདུག་ཨ། ཁོང་ཚོ་མགྲོན་ཁང་དེ་འདྲ་ཅིག་མངགས་འདུག་ཨ། ད་ཁོང་ཚོ་ཕྱི་པོ་ཕ་གིར་སླེབས་དུས་ཙམ་པ་དེ་ཁོང་ཚོས་ཕར་འབྲེལ་བ་བྱེད་རྩིས་བྱེད་དུས་ཙམ་པ་དེ་མི་དེ་ལན་ཁོར་རྒྱབ་རོགས་བྱེད་ཀྱི་འདུག་ས། ཡག་ཁོར་བྱས་ཙང་བྱེད་ཀྱི་འདུག་ས། ག་རེ་ཟེར་ན་ཁོང་ཚོ་ཕ་གིར་ད་ང་ཚོ་རྒྱ་སྐད་ནས་བཤད་ན་ཞྭ་པན་བྱས་ཚར་བ་རེད་བ། ད་ཁོང་ཚོ་ལས་ཀ་རྫོགས་ཚར་བ་རེད་བ། ཁོང་སོ་སོ་ནང་ལ་ལོག་ཡིན་ནའི་འདྲ། ད་ག་རེ་བྱས་ནའི་འདྲ། ལན་ཁོར་རྒྱབ་རོགས་བྱེད་ཀྱི་མི་འདུག་ཨ། ལས་ཀའི་སྐོར་དེ་འདྲས་ཁོང་ཚོ་ནམ་རྒྱུན་སོ་སོའི་དུས་ཚོད་ནང་ལོགས་དེ་ལན་ཁོར་རྒྱབ་རོགས་བྱེད་ཀྱི་མི་འདུག་ད་སང་ཉིན་ཞོགས་ཀས་རེད་བ། ར་ཁོང་ཚོ་ལས་ཀ་འགོ་བཙུགས་དུས་ཙམ་པ་དེ་ད་ཚུར་ལན་རྒྱབ་ཡང་བྱེད་མེད། འོ་དེ་ཁོང་ཚོ་རྦད་དེ་དགོང་དག་ཅིག་ཕྱོགས་ལ་ལན་མགྱོགས་པོ་དེ་འདྲས་དེ་འདུག་ཨ། དེ་འདྲའི་ཉམས་མྱོང་དེ་འདྲ་འདུག་ད་ངའི་གཟུགས་པོའི་སྒང་ལྷག་མྱོང་མེད། ཡིན་ནའི་ང་དེ་ཐེངས་མ་དང་པོ་གོ་དུས་ཙམ་པ་ང་ལས་ཧང་ཞིག་ན་བསམ་ཞིག་ང་ཚོ་རྒྱལ་ནང་ལ་ཡིན་ན་ད་འདྲ་སེ་ལས་ཀ་ཚར་ནས་ལས་འཕྲིན་ཕྲན་གྱི་ཐོག་ནས་སྐད་ཆ་ཅིག་དྲིས་དུས་ཙམ་པ་དེ་ད་ཕར་ལན་རྒྱག་དགོས་རེད་བ། ལན་རྒྱག་ག་བྱེད་ཀྱི་རེད་བ། ཁོ་ཚོ་བས་དེ་འདྲའི་གོམས་གཤིས་སྐོར་ཡོད་མ་རེད་ཟེར། རྦད་དེ་དེ་འདྲའི་རྫོགས་ཚར་བ་དང་རྫོགས་པ་རེད་ཟེར་ཞིག་མེད་པས། རེད་རེད། དེ་འདྲ་རེད་ཟེར། བརྒྱ་ཆ་100་གི་མི་གཞན་པའི་གི་དུས་ཚོད་ལ་ཡ་དེ་བརྩི་འཇོག་མང་པོ་བྱེད་ཀྱི་ཁོང་ཚོས། རེད་རེད་རེད། རེད་རེད། ལས་ཀ་ཚར་བའི་རྗེས་ལ་ཡ་ལས་ཀའི་སྐོར་ལ་ཡ་དེ་འདྲ་ཟེར་གི། ཅིག་ད་ཁོ་རང་གི་དུས་ཚོད་བརྩི་འཇོག་བྱེད་བྱ་འོ་མི་དེ་ད་ལས་ཀ་ཚར་བ་རེད། ཨ་ནི་ངས་ལས་ཀའི་དེའི་སྐོར་ལ་ཡ་དེ་བྱེད་ཀྱི་མེད་ལབ་བྱས། 国外医生有夜班吗 ཟེར། ཡོད་རེད་པ། ཡོད་རྒྱུ་རེད་པ། ཨོ་ཡོད་རེད། ཡོད་རེད། མི་གཉིས་བྱེད་ད་མི་གཉིས་མི་གསུམ་ཙམ་བྱེད་ད་འགྲིག་རེད་པ། དེ་འདྲ་ཡིན་རྒྱུ་རེད། ཨེམ་ཆི་ཡིན་པའི་ཞུ་གོ། སྤྱིར་བཏང་ཆུ་ཚོད་8་དང་9་བར་ལ་ཡ་ལས་ཀ་བྱེད་དགོས་རེད། ནི་ཞོགས་ཀས་ནས་ད་ལྟ་དགོང་དག་བར་དུ་ཞོགས་ཀས་ད་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་3་པ་ཙམ་ཅིག་བར་དུ་དཔེ་ཆ་བཞག་ན། དེ་ནས་3་པ་ནས་དགོང་དག་ཆུ་ཚོད་10་དང་ཕྱེད་ཀ་བར་དུ་ལས་ཀ་བྱེད་ནས། དེ་ནས་མཚན་དཀྱིལ་ལ་ཡ་དཀྱིལ་བར་དུ་ལ་ཡ་ཆུ་ཚོད་10་པ་ནས་ཞོགས་ཀས་ཆུ་ཚོད་7་པ་བར་དུ་བ་འོ་འདྲ་ཡི་ལ་རེད་རེད། ལོགས་ཀ་ལོགས་ཀ་བྱས་རེད། ལོགས་ཀ་ལོགས་ཀ་བྱེད་ད་བྱེད་པ་ལོག་ད་འགྲིག་རེད། དེ་རྙོག་དྲ་གི་མི་གཅིག་གིས་བྱེད་དགོས་མེད་པ། མི་གཅིག་དེ་ལས་ཀྱང་བྱེད་ད་རྙོག་གི་རེད་བས། དཀའ་ལས་ཁག་ཅིག་རེད་བ། ཡ་ཡ་ཡ་ཡ། ད་དུང་ང་ཨོ་སི་ཁྲེ་ལི་ཡ་འགྲོ་དུས་ཙམ་པ་དེ་ཁ་ལག་མ་རག་པ་ཐེངས་མ་འགའ་ཤས་བྱས་བྱུང་། དངོས་གནས་ང་ཕ་གིར་ལྟོ་དགོས་ཡ་ཅིག་བཟོས་བྱུང་། ག་རེ་ཟེར་ན་ང་དངོས་གནས་བྱས་ན་དེ་རྒྱལ་ཁབ་མང་པོ་ལ་ཕྱིན་པ་རེད། ད་ད་བར་དུ་རྒྱལ་ཁབ་དྲུག་ཙམ་ཕྱིན་པ་རེད། དེ་ལས་ཁོ་དངོས་གནས་བྱས་ན་འཕེལ་རྒྱས་ཚ་ཤོས་ཀྱི་ད་ལྟ་ང་ཚོའི་འཕེལ་རྒྱས་ཆེ་ཤོས་ཀྱི་རྒྱལ་ཁབ་དེ་འདྲ་སླེབས་ཡོད་མ་རེད་པ། ཨོ་སི་ཁྲེ་ལི་ཡ་ཡིན་ནའི་འདྲ། ཡུ་རོབ་ཀྱི་རྒྱལ་ཁབ་དེ་འདྲ་ཡིན་ནའི་འདྲ། ད་ཁོང་ཚོ་ད་ལྟ་མ་སླེབས་ཙང་ང་ལ་ཉམས་མྱོང་དེ་ཞེ་དྲག་མེད་ད། འདྲ་སེ་དཔེར་ན་ང་སྔོན་མ་ཐེ་ལན་དང་མ་ལ་ཤི་ཡ་འགྲོ་དུས་ཙམ་པ་དེ་ད་སོ་སོ་ལྟོ་ཟ་ནས་འགྲོ་དུས་ཙམ་པ་དེ་རང་ཕྱི་ལོགས་ལ་རྒྱུ་དང་རང་ཕྱི་པོ་ག་ཚོད་ཡིན་ནའི་ལ་རང་ཟ་ཁང་ཅིག་སྒོ་ཕྱེ་གི་རེད་པ། སོ་སོ་ཁ་ལག་རག་གི་རེད་པ། ཡིན་ནའི་ང་ཨོ་སི་ཁྲེ་ལི་ཡ་འགྲོ་དུས་ཙམ་པ་དེ་ཉི་མ་གཅིག་མ་གཞི་ངས་དྲ་ཐོག་སྒང་ལ་མཐོང་བྱུང་། མི་ཚོས་ལས་ཟེར་གི་དེ་འདྲ་འདྲ་སེ་ཁ་ལག་ཡོད་མ་རེད། ཁ་ལག་རག་གི་མ་རེད། ད་ཡིན་ནའི་ང་ཡིད་ཆེས་ཞེ་དྲག་བྱེད་མ་བྱུང་། ཨ་མ་འདྲ་སེ་ཕྱི་པོ་ར་ཅིག་ཉི་མ་གཅིག་མ་དེ་འདྲ་སེ་མ་ཕྱིན་པ་ཡིན་པ། ཆ་ཚང་སྒོ་བརྒྱབ་བཞག་འོས། རྫུན་མི་བཤད་མེད་དངོས་གནས། ཕྱི་ལོགས་དེ་ད་ཉི་མ་དང་ནུབ་རྒྱུར་དང་ཆ་ཚང་སྒོ་བརྒྱབ་ཚར་རྗེས་ལོག་འགྲོ་གི། མི་ཚང་མ་ལོག་འགྲོ་གི། ཟ་ཁང་དང་ཕར་ཞོག་ཉེ་ལ། ཉི་མ་གཅིག་དུ་མདོ་ང་ཕི་ནས་ཉིན་གུང་ཙམ་ནས་མ་ཙམ་མ་འགྲོ་ཙམ་མ་དེ་ཁོ་ཧྥེ་ཁང་དང་སྒོ་རྒྱག་གི་བི་གེ། ང་ཧང་ཧུར་སང་ཅུ་ག་རེ་ཟེར་ང་ཚོའི་བསམ་བློའི་ནང་ལོགས་ཁོ་ཧྥེ་ཁང་ཟེར་དེ་མི་ཚོ་ཕ་གིར་འདྲ་སེ་རྐུབ་ར་ཅིག་བཙུགས། ཕྱི་པོ་ར་ཕྱི་དྲོ་དེ་པ་ལ་སྐད་ཆ་ར་ཅིག་བཤད་དེ་འདྲ་ལྷོད་ལྷོད་བསྡད་ས་ཅིག་རེད་བསམ་གི་རེད་བ། ཁོང་ཚོ་ཕ་གིར་སྒོ་རྒྱབ་སྒོ་རྒྱབ་འགྲོ་རུ་རྒྱབ་འགྲོ་རུ་བྱས་འགྲོ་གི་ཡོད་ཅེ་ནང་ལ་ཕར་ལོག་འགྲོ་གི་ཡོད། རྒྱག་རེས་འདུག་བྱས། དུ་བ་དེ་འདྲ་རེད་ཤག་ད་ལྟ་བདུན་ཕྲག་གཅིག་ནང་ལོགས་ལ་ཡ་ང་ཚོ་ཉི་མ་བདུན་ཡོད་ར། ཨ་ནི་ཚོང་ཁང་ཚང་མ་ལ་དེ་ཡ་ཉི་མ་གཅིག་ཙམ་མ་གཏོགས་ཞོག་མི་འདུག་སྤྱིར་བཏང་ནས་ད་གྲོང་ཁྱེར་ཚང་མ་ཏོག་ཙམ་མ་འདྲ་ཡོད་ཀྱི་ར། ཡིན་ན་ལས་སྤྱིར་བཏང་ཁྱམས་ཕེ་ར་ཡིན་པ་ཆ་བཞག་ན་ཕྱི་ས་ད་ལྟ་དཔེ་ཡ་ར་མ་ལུག་སྐད་ཆ་སྐད་ཆ་བ་ས་ཕྱི་ཚེས་དགུ་དུས་ཙམ་པ་ཡ། ཨ་ནི་ཕྱི་པོ་སྒོ་གཅིག་ཡིན་ན་ཉི་མ་གཞན་པ་ཡིན་པ་ཆ་བཞག་ན་ཚོང་ཁང་མང་ཆེ་ཟ་ཁང་དང་འདྲ་ཆུ་ཚོད་ད་8་པ་དགུ་པ་དུ་བ་ད་པའི་སྒོ་རྒྱག་རེད། རེད་ཤག་རེད་ཤག་རེད་ཤག་ང་དེ་དུས་ཙམ་པ་ཕྱིན་པ་རེད། ང་བཅས་ས་རག་མ་བྱུང་། ཕ་གིར་ང་དངོས་གནས་ཧང་ཧུར་སང་བྱུང་། ཧང་ཧུར་སང་བྱུང་། དེ་ནས་ད་དུང་ཁོང་ཚོས་ཕ་གིར་ད་ང་ཚོ་ཡིན་ན་ད་མི་མང་ཤོག་སྒོར་གཏོགས་དགོས་ཡོད་རེད་པ། ཕ་གིར་དངོས་གནས་བྱས་ན་རེད་པ། ད་ཁོ་དངུལ་གྱི་ཁྱད་པར་ཡོད་རེད་པ། ཨོ་དེ་ཕྱི་ལོགས་ལ་ཁ་ལག་ཟ་ག་འགྲོ་ནས་ལས་གོང་ཆེན་པོ་རྒྱག་རེད་ཤག་དངོས་གནས་སུ། རྦད་དེ་འགྲོ་སོང་སྤྱིར་བཏང་དེ་འདྲ་མ་རེད་ཤག་འགྲོ་སོང་དེ་གའི་ཧ་ལས་པོ་རེད་ཤག་དངོས་གནས། རེད་རེད། དེའི་ཁྱད་པར་ཅིག་འདུག་སྤྱི་ཚོགས་ནང་མཚན་གྱི་ཁ་ལག་ཟ་བ་སོང་ན་འགྲོ་ས་གཅིག་པོ་ཅིག་མ་བཏང་ལ་མ་གཏོགས་ཡོད་ཀྱི་མ་རེད། རེད་རེད་རེད། རེད་རེད་རེད། 生活节奏快一点吗？还是啥？ད་ཁྱེད་རང་གི་ལན་རྒྱབ་ད་ཡག་ཤོས་རེད། ཁོང་ཚོ་གི་生活节奏ཟེར་ན་འདྲ། ལགས་སེ། 生活节奏། ད་ག་འདྲ་ལབ་དགོས་རེད། ངས་བྱས་ན་མི་ཚང་མ་ལ་རོགས་པ་རེད་རེད་པ། སློབ་གྲྭ་རེད། ལས་ཀ་འདྲ་མི་འདྲ་ཡོད་རེད། འདི་ག་ཚང་མ་ལོ་ལ་རག་ལས་པ་རེད། སྤྱིར་བཏང་བྱས་ན་ངས་བྱས་ན་དལ་བ་རག་ཞིག་འདུག་ད་སོ་སོའི་ལས་ཀ་བྱེད་ཡག་གི་དུས་ཚོད་བྱས་ཚར་བའི་རྗེས་ལ་དུས་ཚོད་ཚང་མ་སོ་སོ་ཐག་ད་ཨ་ནི་སོ་སོའི་གི་དུས་ཚོད་སོ་སོས་ག་འདྲས་སེ་བྱེད་དགོས་ན་བྱེད་ཡག་ཡོད་པ་བྱས་བྱས། རེད་རེད་རེད། 为什么这样呢ཟེར། ལས་སླ་པོ་རྒྱུ་རེད། ག་རེ་ཟེར་ན་ཁོང་ཚོ་ཕ་གིར་ཡིན་གཅིག་མིན་གཅིག་ཆུ་ཚོད་8་བྱེད་དགོས་རེད། ལས་ཀ་ཆུ་ཚོད་8་རེད་མ་གཏོགས་ཆུ་ཚོད་8་ནས་ཡོལ་ན་ད་དེང་གི་ཟེར་བ་རང་ལ་དངུལ་ཐོལ་པ་མང་པོ་སྤྲད་དགོས་རེད། སོ་དེ་ཁོང་ཚོ་ཆུ་ཚོད་8་ཧྲག་སེ་སླེབས་ར་ཧྲག་སེ་འགྲོ་གི་རེད། དེ་ཧོར་མ་རེད། མི་མང་ཆེ་སེ་བསྡད་ཀྱི་མི་འདུག་ངས་མཐོང་རྒྱུ་ནང་ལ་དེ། རང་གིས་རྩིས་རྒྱབ་ད་ཞོགས་ཀས་ཆུ་ཚོད་8་པ་ནས་བརྩིས་ནས་འདྲ་ཆུ་ཚོད་9་པ་ནས་བརྩིས་ནས་འདྲ་ཆུ་ཚོད་8་དེ་དངོས་གནས་བྱས་ན་ཐུང་ཐུང་རེད། ལམ་སང་འགྲོ་གི་རེད། མི་ཚོ་ཚར་བ་རེད་པ། སྒོ་བརྒྱབ་བྱས་འགྲོ་གི་རེད། རེད་རེད། ད་དུང་ང་དེ་墨尔本ཟེར་དེ་འགྲོ་དུས་ཙམ་པ་དེ་ཁྱད་མཚར་ཚ་པོ་འདུག་གྲོང་ཁྱེར་དེ་དངོས་གནས་ཁྱད་མཚར་ཚ་པོ་འདུག་ང་ཐེངས་མ་དང་པོ་ཡིན། དེ་འདྲ་དངོས་གནས་བྱས་ན་ཁོ་གྲོང་ཁྱེར་དེ་འཕེལ་རྒྱས་ཚ་པོ་ཞིག་ནང་འདུག་ཨ། འཕེལ་རྒྱས་ཚ་པོ་ཡོད་རེད་པ། ད་ང་ཚོའི་བསམ་བློའི་ནང་ལ་འཕེལ་རྒྱས་ཚ་པོ་གི་གྲོང་ཁྱེར་ཅིག་ཡིན་ན་ཁོ་ཆེན་པོ་ར་ཅིག་ཡོད་རེད། རྒྱ་ཁྱོན་ཆེན་པོ་ར་ཅིག་ཡོད་རེད། མི་མང་པོ་ར་ཅིག་ཡོད་རེད་བསམ་གི་ར། དོན་དངོས་ཐོག་ཁོ་དེ་འདྲ་རེད་ཤག་ཁོ་ལོ་100་གོང་གི་རྦད་དེ་གྲོང་ཁྱེར་གྱི་སྒྲིག་གཞི་དེ་སྒྲིག་བཀོད་བཟོ་འདྲ་བྱས། ད་སྔོན་མ་ལོ་100་གོང་ལ་ཁོང་ཚོ་སྔོན་མ་གི་མི་དེ་ག་གི་ད་སྒྲིག་བཀོད་བཟོ་འདྲ་འཆར་འགོད་བཟོ་འདྲ་བྱས་བཞག་ཡོད་རེད་པ། གྲོང་ཁྱེར་དེ་འདྲ་དེ་འདྲ་རེད། ཁོང་ཚོ་ལོ་100་ཕྱིན་པ་རེད། དེ་ལ་འགྱུར་ལྡོག་བྱས་ས་ཕྱིན་མི་འདུག་ཅེས་ད་ག་རང་རེད་ཤག་འོ་དེ་ད་མི་མང་རུ་མང་རུ་འགྲོ་གི་རེད། ཁང་པ་ལས་ཐོར་ཐོར་འགྲོ་གི་རེད། རྦད་དེ་འཚང་ཁ་ཚ་ཐག་ཆོད་ཅེས། འོ་དེ་མི་ཚང་མ་ཁོང་ཚོས་དེ་འདྲ་བྱེད་ཀྱི། ཨེ་འདྲ་སེ་ལོགས་ཀ་བྱས་བྱས་ལས་ཀ་འགྲོ་ཡ་ཞིག་མེད་པས། ད་དཔེར་ན་ཆུ་ཚོད་8་པ་ལ་མི་ཁ་ཤས་ཀྱིས་ལས་ཀ་ཕྱིན། ད་ཁོང་ཚོ་གྲོང་ཁྱེར་ནང་ལ་ཚུར་ཡོང་གི་རེད་པ། གྲོང་ཁྱེར་དཀྱིལ་ལ་ཚུར་ཡོང་། ཚོང་ཁང་སྒོ་ཕྱེ་དེ་འདྲ་བྱས། ཡང་ཆུ་ཚོད་9་པ་དང་10་པ་ཙམ་ཅིག་ཡང་མི་གཅིག་ལོགས་ཀ་བྱས་དེ་འདྲ་བྱས། ད་རྒྱ་སྐད་ནས་བཤད་ན་错峰上班ཟེར་མོ་བས། དངོས་གནས་ང་དེ་མཐོང་མྱོང་མེད། ངས་དངོས་གནས་སུ་ལ་ག་རེ་ཟེར། ངས་འདི་ཧ་གོ་ཡོད། 错峰下班ཟེར་གི་རེད། རྒྱ་ནག་ལ་བཤད་ན། 错峰下班ཟེར། ད་མི་མང་ཤོས་ཀྱི་དུས་ཚོད་དེ་གཡོལ་བྱས། མི་ཚང་མ་ལོ་ད་འདྲ་སེ་དབྱེ་བ་ཕྱེ་བྱས་དེ་འདྲའི་ལས་ཀ་ནས་བྲོས་ཡག་ཅིག་མེད་པས་དེ་འདྲ་མཐོང་མྱོང་ཡོད། ཡིན་ནའི་ལས་ཀ་ཡར་འགྲོ་དུས་ཙམ་པ་དེ་འདྲ་སེ་ཚོགས་ཕུང་བྱེད་རྒྱུ་ཐེངས་མ་དང་པོ་ཡིན། དངོས་གནས་ང་མོ་ཨར་བན་གྱི་གྲོང་ཁྱེར་དེ་ཁྱད་མཚར་པོ་འདུག་ད་དུང་ཕ་གིའི་སྒང་དེ་ད་ངས་བསམ་པ་རེད། ལོ་100་གོང་གི་དེ་འཆར་འགོད་བཟོ་འདྲ་ཅིག་ཡིན་ཙང་ཁོང་ཚོའི་ལམ་ཁ་སྒང་དེ་ད་སྔོན་མ་ཡིན་ན་ཁོང་ཚོས་ལོ་100་གོང་ལ་མོ་ཊ་ཡོད་རེད་ཟེར་དེ་འདྲ་རྗེས་མ་མོ་ཊ་མང་པོ་དེ་འདྲ་ཆེན་པོ་དེ་འདྲ་རྫིག་པོ་དེ་འདྲ་ཐོན་གྱི་རེད་ཟེར་གྱི་མ་རེད་པ། འོ་དེ་ཁོང་ཚོས་འཆར་འགོད་བྱེད་ཡ་དེ་གཙོ་བོ་དེ་ད་རྟ་རྒྱུག་ཡག་མེད་པས། རྟ་རྒྱུག་སའི་ལམ་ཁ་དེ་རྟ་རྒྱུག་ས་གི་ཆེད་དུ་དེ་འདྲ་བཟོས་དང་། འོ་དེ་ལམ་ཁ་རྦད་དེ་འདྲ་སེ་རྒྱ་ཆེན་པོ་ཅིག་མེད་པས། དེ་འདྲ་ར་ཅིག་བཟོས་ཅིག་ད་གང་ལྟར་ཁོ་གི་དེ་ཁྱད་ཆོས་དེ་ཁྱད་མཚར་ཨ་ནེ་ཞིག་འདུག་དངོས་གནས་སུ་ད་མོ་ཨར་བན་དེ་འདྲ་མཐོང་མྱོང་མེད་ངས། དངོས་གནས་སུ་ང་དེ་ཧང་ཞེ་ན་སངས་པ་རེད། དེ་འདྲ་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་བྱུང་། གྲོང་ཁྱེར་འཕེལ་རྒྱས་ཆེན་པོ་བྱས། དེ་ནང་ལས་རེད། ཁང་པ་དང་འདྲ་ཡིན་ན་ལས་སྔོན་མ་ཡི་བཟོ་ལྟ་བཟོ་བཞག་འདུག་སྔོན་མ་ཞིག་གི་བཟོ་ལྟ་བཟོ་འདྲ། རེད། མོ་ཨར་བན་ཆུང་ཆུང་ཞིག་བྱས་འདུག་མདོ་སྨད་དང་། རེད་ཤག་མི་ཚང་མ་ལོ་ཡིན་ན་ལས་སོ་སོས་སོ་སོ་གི་གཤིས་ཀ་གྱོན་རྒྱུ་བྱས་བྱས་གོས་ལོག་གོན་སྟངས་ནས་རེད། གོམས་གཤིས་རེད། ཚང་མ་ལོ་ཅིག་སོ་སོས་སོ་སོའི་གཤིས་ཀ་གྱོན་རྒྱུ་བྱས་དབྱིངས་ཚ་པོ་བྱས་ན་འདུག་རེད་ཤག་རེད་ཤག་རེད། གོས་ལོག་གོན་ཨ་མ་ང་དེ་ཧང་ཞེ་ན་སངས་པ་རེད། ཉི་མ་གཅིག་ག་རེ་བྱས་པ་རེད། ང་ཕ་ནས་རང་དེ་ཧ་གོ་ཡོད་པས། ངས་དོན་དག་ལས་ཧ་གོ་མ་སོང་། འདི་ཡིན་ཉིན་ག་རེ་ཡིན་མེད། ཉི་མ་གཅིག་ང་ཕ་ནས་ལམ་ཁ་དེ་འགྲོ་གི་ཡོད། ཁོང་ཚོ་མོ་ཨར་བན་གྱི་ལམ་ཁ་དེ། ཨ་འདྲ་བཟོ་ཅིག་ད་ཨ་འདྲ་སེ། གྱང་སྒང་དེ་རི་མོ་བྲིས་ཡག་ཅིག་མེད་པས། ལམ་ཁ་གཅིག་འདུག་འདི་གྱང་སྒང་དེ་རི་མོ་རྒྱུག་བྲིས་བྱས། ད་ཁོང་ཚོ་ཕ་གིར་ཨ་འདྲ་སེ། འོ་སྒྱུ་རྩལ་བཟོ་འདྲ་བྱས། ད་ཁོང་ཚོ་གི་དེ་འདྲ་ལམ་ཁ་སྒང་དེ་རི་མོ་བྲིས་ཡག་ཅིག་མེད་པས། གང་བྱུང་མང་བྱུང་ཁོ་བྲིས་བྱས། ཉན་ན་ཤེས་ཀྱི་མི་འདུག་ག་རེ་བྲིས་ཡོད་མེད་རེད་བ། དེ་ནས་ཡིན་ན་ལས། ལམ་ཁ་འདི་དུས་ཚོད་ཙམ་པ་འདིར་བཞག་མི་མང་པོ་ཅིག་བང་བསྒྲིགས་བསྡད་བསྡད་བཞག་ བུ་མོ་རེད་ཤག་བུ་མོ་རྐྱང་རྐྱང་རེད་ཤག་མི་རིགས་དཀར་པོ་གི་བུ་མོ་འདི་འདྲ་མེད་པས་རྐྱང་རྐྱང་རེད་ཤག་ཚང་མ་ལོ་བང་བསྒྲིགས་བྱས་རྦད་དེ་ཁེངས་ཤག་ཨ་འདྲས་དོན་དོན་ཨ་འདྲས་རེད་ཤག་ཨ་འདྲས་གྱང་ཟུར་ནས་འདི་འདྲས་སྐོར་ར་སྐོར་ར་བརྒྱབ་བྱས་ད། རྦད་དེ་ལམ་ཁ་འགའ་ཤས་ཀྱི་སྐོར་ར་བརྒྱབ་ཤག་ཨ་འདྲས་སེ་རྦད་དེ་བང་བསྒྲིགས་བང་རིང་བྱས། ད་ག་རེ་བྱེད་ཀྱི་ཡོད་ན་བསམ་བྱུང་། ངའི་སེམས་ནང་ལོགས་དེ་ངས་ལ་ངས་འདི་འདྲས་འདྲས་སེ་རྩེད་མོ་རྩེ་ས་ཚོར་གྱི་མེད་འགྲོ་བསམ་བྱུང་ནང་ལོགས་དེ། དེ་ནས་མར་ཤག་རྦད་དེ། འདྲས་སེ་ཡར་རྦད་དེ་སྐོར་བང་བསྒྲིགས་བྱས་རྦད་དེ་ཁོ་ཚོའི་འདྲས་སེ་ཡར་འགྲོ་ས་གི་ལམ་ཁ་ཚོར་གྱི་འདུག་ཕ་གིའི་སྒང་དེ་རྦད་དེ་བང་བསྒྲིགས་ཤག་བུ་མོ་རྐྱང་རྐྱང་རེད་ཤག་དེ་རང་ཧ་གོ་ཡོད་པའི་རྒྱུ་མཚན་ག་རེ་མེད། མི་རིགས་དཀར་པོ་གི་བུ་མོ་དེ་འདྲ་རྐྱང་རྐྱང་རེད་ཤག་དེ་བརྒྱ་ཆ་100་ཧ་གོ་མ་སོང་། རི་མོ་བྲིས་ཡག་ད་མང་པོ་ཡོད་རེད། བསླབ་བྱ་རེད་རེད། གང་ལྟར་ལོ་ཆུང་ཆུང་རེད། ཕ་གིའི་བར་དུ་ལ་རེད་ཤག་ད་འདི་ང་ཞེ་དྲག་དྲན་གྱི་མི་འདུག་ས་གནས་འདི་གསལ་པོ་ཞེ་དྲག་དྲན་གྱི་མི་འདུག་ད་གང་ལྟར་ཕ་གིའི་རི་མོ་བྲིས་ཡག་ཡོད་མགྱོགས་ཀྱི་འདི་འདྲའི་གྱང་མང་པོ་ཅིག་མེད་པས། དེ་ཟུར་དེ་བར་ཅིག་རེད་ཤག་བང་མང་པོ་མགྱོགས་བསྒྲིགས་ཤག Graffiti ད་ལྟ་ཝར་པ་ཡ། Graffiti walls ཟེར་ཆོག་རེད། སྐད་གྲགས་ཚ་པོ་ཆོག་རེད། ད་ལྟ་ལམ་ཁ་ཕ་གིའི་སྒང་ཕྱིན་ད་གྱང་ཟུར་ལ་ཡ་ཚང་མ་པས་ད་ལྟ་གཏོར་ཡ་ཡོད་མགྱོགས་ཀྱི་ཚོན་ཆས་ཀྱི་རི་མོ་བྲིས་མགྱོགས་ཅིག་གྱང་ཆོག་རེད་ཤག་རེད་ཤག་རེད་ཤག་འོ་ཕ་གི་ཡ་ཕ་གི་དགའ་པོ་ཡོད་མགྱོགས་ཀྱི་ད་ལྟ་ལོ་ཆུང་ཆུང་འདྲ་ཡིན་ན་ཚང་མ་ཕ་གིར་བྲིས་དེ་སྐད་གྲགས་ཆེན་པོ་ཆགས་འདུག་བ། རེད། ཡིན་ནའི་དུས་དུས་ཙམ་པ་འདི་འདྲས་བཟོ་འདྲ་ཅིག་མ་རེད་ཤག་ད་ཅི་སྟེ་ངས་དྲ་ཐོག་ནས་ཅིག་འཚོལ་ག་ཕྱིན་པ་ཡིན་པ། ཁོ་ཚོས་བཤད་ན། དུག་ལོག་ཉོ་ག་འགྲོ་དགོས་རེད་ཟེར། ག་རེ་བས། དངོས་གནས་ཁོ་ཚོས་འདི་འདྲ་བཤད་ཀྱི་འདུག་དྲ་ཐོག་ནས་བཤད་དུས་ཙམ་པ་དུག་ལོག་ཉོ་ག་ཕྱིན་པ་རེད་ཟེར། ག་རེ་ཟེར་ན་ད། ཨ་འདྲས་སེ། དུག་ལོག་རྟགས་ཅན་བཟོ་འདྲ་ཅིག་མེད་པས། ཁོ་ཚོས་དགའ་པོ་ཞེ་དྲག་བྱས། ཁོ་ཚོ་གི་ལོ་ཆུང་ཆུང་འདི་འདྲ་གི་རྟགས་ཅན་བཟོ་འདྲ་འདི་འདྲ་ཅིག་རེད་ད། ཁོ་འདི་འདྲ་ཡིན་རྒྱུ་རེད་པ། འདྲ་སེ་མང་པོ་མེད་མགྱོགས་འདི་འདྲ་མེད་པས། དུག་ལོག་ལ་འདི་འདྲ་ཉུང་ཉུང་ར་ཅིག་བྱས་འདི་འདྲ། ཁོ་ཚོས་ཕོ་ཁ་ཕོ་རིགས་བྱས་ཡ་ཅིག་མེད་པས། ཕ་གིར་བང་བསྒྲིགས་བྱས། དེ་འདྲ་ར་ཅིག་ཡིན་རྒྱུ་རེད་བསམ་གི། ད་འདི་ངས་གསལ་པོ་ཞེ་དྲག་ཤེས་མ་སོང་། ག་རེ་ཟེར་ན་ལུང་པ་གང་འདུག་ད་ཕ་གིར་མི་མང་ཆེ་བས་ད། གཅིག་ཚན། འདི་ཡང་བརྒྱ་ཆ་100་གཏན་འཁེལ་མ་སོང་ཅི་ཅོ། ཡ་ཡ་ཡ་ཡ། ཁྱད་པར་མ་རེད། ང་འདི་སྐད་ཆ་ཞེ་དྲག་བྱུང་། ང་དྲན་ལས་བྱུང་། འདི་ཁྱབ་ཚ་པོ་ར་བྱུང་དུས་ཙམ་པ། ང་དུས་ཙམ་པ་ཁོང་ཚོའི་དཀྱིལ་ལ་མདོ་འདྲ་སེ་བརྙན་ཐུང་པར་བྱས་ཅིག་འགྲོ་ག་ར་བྱ་ག་བྱས་ཤག་ང་ལས་རེད་དེ། ཅི་ཟེར་ན་ངས་ཅི་ཅོ་ན་གི་བརྙན་ཐུང་དོན་དུ་བལྟས་ན་ཅི་ཟེར་ན་ངས་ཧ་གོ་བ། ད་དེ་སྒུག་ཡོད་ན་ད་སྒུག་ད་ཡོད་ན་ད་ཧ་གོ་མ་སོང་། ང་རྦད་དེ་འདི་བྱས་པ་རེད། ང་དངོས་གནས་བྱས་ན་ཨོ་སི་ཁྲེ་ལི་ཡ་དང་ནིའུ་ཛི་ལན་ལ་ཡིན་ནའི་འདྲ་མང་པོ་ཅིག་པར་པ་རེད། དེ་ལས་སྒུག་མ་ཐུབ་བྱས། སྒུག་མ་ཐུབ་བྱས་རྦད་དེ་འདི་འདྲ་བྱས་པ་རེད། ཨ་ཅག་འདི་རེད། ལྷ་ས་ནས་རེད། མོ་རང་ལྷ་ས་ནས་རེད། རེད་བ། ལྷ་ས་ནས་རེད་མོ་རང་། དེ་འདྲ་མང་པོ་ཅིག་ད་ངས་སྒུག་ཡོད་རྒྱུ་མ་རེད། ངས་ལྟ་ན་ངས་སྤྱིར་བཏང་ལྟ་ན་ཕར་སྒུག་ཡོད་རྒྱུ་མ་རེད། དེ་འདྲ་བྱེད་རྒྱུ་རེད། ཡ་ཡ་ཡ་ཡ། ལྷ་ས་ནས་ཡིན། ཡ་ཡ། 这边近视手术很火，国外做近视手术的多吗？ ཁྱེད་རང་ཡིན་ད། ལགས་སོ། མིག་གི་གཤག་བཅོས་བྱེད་མཁན་གྱི་མང་པོ་ཡོད་ཀྱི་རེད། དེ་ལས་གཅིག་བྱས་ན། རྒྱ་ནག་དང་བོད་ཀྱི་ས་ཆ་དང་བསྡུར་ན་ཉུང་བ་མེད་འགྲོ། གང་ཡིན་ཟེར་ན་འདི་པར་སློབ་གྲྭ་མིག་ཤེལ་གོན་མཁན་ང་ཚོ་གི་རྒྱ་ནག་དང་བོད་ཀྱི་སློབ་གྲྭ་དང་མཉམ་དུ་བསྡུར་ན་ལྡབ་ཀྱིས་ཉུང་བ་ལ། ཁོང་ཚོ་གཅིག་གི་སློབ་སྦྱོང་གི་མི་འདྲ་བ་དེ་ཡོད་པའི་ཚེ་ནི་དེ་དང་མིག་ཤེལ་གོན་མཁན་མང་པོ་དེ་འདྲ་མི་འདུག་ཡིན་ན་བརྒྱ་ཆ་100་ཡོད་རེད་ལ། རེད་རེད། ད་ཕྱི་རྒྱལ་ལ་ངས་ཁྱོད་ཚོ་ལ་ཅིག་ལབ་དགོས། ངས་ལབ་རྒྱུ་དེ་བདེན་པོ་རེད་འདུག་བས། ད་ཧ་གོ་མ་སོང་། རང་གིས་ཅིག་ལྟ། ཡང་ངས་མི་མང་པོ་བཤད་ཀྱི་དེ་འདྲ་ཁོང་ཚོས་ང་བཤད་བྱུང་། ད་ཁོང་ད་ཕྱི་རྒྱལ་མང་ཆེ་ས་ལ་སྐྱོན་ཅིག་ག་རེ་རེད་ཟེར་ན། ཁོང་ཚོས་ཕ་གིར་ད་ང་ཚོ་སོ་ན་གི་རེད་བ། ནམ་རྒྱུན་སོ་ལྟ་ག་འགྲོ་གི་ཡོད་ན། དེ་གོང་ཆེན་པོ་རྒྱུག་ཡོད་རེད་ས་རེད་བས། ཕྱི་རྒྱལ་དུ་སོ་ལྟ་ཡ་དེ་རྦད་དེ་གོང་ཆེ་ཆེ། གོང་ཆེ་ཐག་ཆོད་ཆེ། ཁོང་ཚོ་ནམ་རྒྱུན་མང་ཆེ་ས་ཕ་གིར་འགྲོ་གི་རེད་ས། རེད་ས། ཀྲུང་གོ་ལ་ཚུར་ལོག་ཡོང་རྗེས་རྒྱ་ནག་ལ་ཚུར་ལོག་ཡོང་སོ་ལྟ་ག་འགྲོ་གི་རེད་ས། རྒྱ་ནག་ལ་གོང་ཆུང་ཆུང་རེད་དོ། ཁོང་ཚོ་ཕ་གིར་གོང་ཆེ་ཐག་ཆོད་ཆེ། ཕ་གིར་སོ་ལྟ་མཁན་གྱི་སྨན་པ་འདི་ག་ད་འདི་རེད་ས། ཕྱུག་བདག་རེད་ས་བས། ཕྱི་རྒྱལ་ལ་ཕྱུག་བདག་རེད་ས། བརྒྱ་ཆ་100། ང་ཉིན་དེ་སོ་ཞེ་ན་ན་སོང་ཨ། ཨ་ནི་ངེད་ཀྱི་ནང་གི་དེ་སེ་སོ་དེ་སོ་སོའི་ཨམ་ཆི་མི་བཏང་ཆེ་བས་ཨ་མོ་གོང་གི་ལ་ཁྱི་ཡ་ཁོ་མི་ནོ། རེད། དེ་འདྲ་རེད་ཟེར། སོའི་ཨམ་ཆི་ཡིན་ན་ད་བས་ཕྱུག་བདག་ཕྱུག་བདག་རེད། ཁོང་ཚོ་གླ་ཆ་རག་པའི་གི་ལས་ཀའི་དཀྱིལ་ནས་མཐོ་ཤོས་ཀྱི་ཁུངས་ཀྱི་གཅིག་རེད་སོའི་ཨམ་ཆི། རེད་རེད་རེད། སྐྲ་ལས་སྐྲ་ལས་གཅིག་པུ་རེད་ཤག་ཅོ་ཅོ། ང་ཚོ་བོད་ལ་དང་རྒྱ་ནག་ཅ་ལག་བྱས་ན་སྒོར་གཅིག་སྤྲོད་དེ་འདྲ་བྱས་ན་རེད་རེད་རེད། སྒོར་མོ་30་ཙམ་ཅིག་མ་གཏོགས་ཐབས་ཀྱི་མ་རེད། རེད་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 རེད། ཨ་མོ། དུ་བ་ཁོང་ཚོས་སྐྲ་འཁྲུད་སྐྲ་ཕབ་བྱས་ན་རིང་ཐུང་ལ་ལྟ་གི། སྐྲ་རིང་གི་ཡིན་ན་ཁོང་མང་ང་དུས། ཨ་ནི་སྒོར་གཅིག་སྤྲོད་སྐྲ་ཐུང་ཐུང་ཅིག་ཕབ་པ་ཡིན་ན་ཌོ་ལར་90་ལེན་གི། ཌོ་ལར་90། ཐ་ན། 90་ཟེར་ན་450་ཙམ་རེད། 450་ཙམ་ཡིན་རྒྱུ་རེད། 450་ཙམ་ཡིན་རྒྱུ་རེད། 400། ཨོ། 400། What? 400་ཙམ། ད་ཁྱེད་ཚོ་ཧང་སངས་སོང་། ཁོང་ཚོ་དེ། ང་ཕྱི་རྒྱལ་ལ་སྐྲ་རིང་པོ་ག་ཚོད་ཡིན་ནའི་ལ་སྐྲ་ཕབ་ག་འགྲོ་གི་མེད། ཁྱེད་རྣམ་པས་ཧ་གོ་སོང་ཡ། དེ་རྒྱུ་མཚན་དེ་རེད་བས། ཕ་གིར་སྤྲང་པོ་ཟུར་དང་ངེད་ལ་ཁ་ལག་ཟ་ཡ་དང་ཕར་ཞོག་རེད་པ། ངེད་ལ་སྐྲ་ཅིག་ཕབ་ག་རྒྱུ་དང་ང་ཉི་མ་འདི་བསམ་འདི་ང་བསམ་བློ་བཏང་པ་རེད། ངས་སྐྲ་ཅིག་ཕབ་ག་འགྲོ་མི་འགྲོ་བསམ་བྱུང་། ག་རེ་ཟེར་ན་སྐྲ་ཕབ་ག་འགྲོ་མྱོང་ཡོད་མ་རེད་པ། དེ་འདྲ་ཅིག་ བརྙན་ཐུང་ར་ཅིག་པར་ན་ཡག་པོ་འདུག་བསམ་ཞིག་དེ་ལས་པར་དྲ་ཐོག་ག་འདི་བས་ཁོ་ཚོའི་སྐྲ་ཁང་གི་དངུལ་དེ་ག་ཚོད་འགྲོ་གི་འདུག་ཅིག་གསལ་ཁ་བྱེད་ཁ་བྱས་པ་ཡིན་པ། ད་ཇོ་འདི་སྐྲ་ཕར་ཁ་འགྲོ་ན་ང་དངོས་གནས་གླེན་རྟགས་རེད་ཤག་བསམ་བྱུང་། ངས་གཡུག་བཞག་གི་དངོས་གནས། ད་དུང་ངས་ལྟ་དུས་ཙམ་པ་ད་ཁོ་ཚོས་འདི་ཟེར་གི། ཐེངས་མ་གཅིག་ཕྱིན་པ་ཁོ་རང་སྒོར་མོ་900་ལྷག་ཙམ་འགྲོ་གི་རེད་ཟེར་གི་འདི་འདྲ་བས། ད་འདི་འདྲ་འགྲོ་ན་ད་ང་དངོས་གནས་ཀླད་སྟོང་རེད་ཤག་བསམ་བྱུང་། ངས་གཡུག་བཞག་འདི་ནས་ཕྱིན་མེད། འདུག་འདུག་པ་ཅང་གོང་བཞིན་ན་ཅིག་ག་རེ་ཟེར་བྱེད་མེད་ཧ་གོ་མ་སོང་། ཡིན་ན་དེའི་ཚེ་དང་། དེ་བ་མི་ད་སྐྲ་ཕར་ཁ་འགྲོ་བ་བསམ་ན་མང་ཆེ་སོ་སོའི་ནང་ལ་ཡ་སོ་སོའི་མགོ་འཁྲུད། ཨོ་རེད་རེད་རེད། གཞི་ནས་སྐྲ་ཁང་ནང་འགྲོ་གི་རེད། གང་ཡིན་ཟེར་ན་གོང་ཆུང་ཡོད་ར། རེད་རེད་རེད། ད་དེ་ཁོ་ཚོ་གི་ཁྱད་ཆོས་ཅིག་རེད་རོ། དངོས་གནས་ཁྱད་ཆོས་ཅིག་རེད། ཁོ་ཚོ་ཕ་གིར་སོ་སོའི་ལས་ཀ་མང་པོ་ཅིག་བྱེད་ཀྱི་རེད། ནང་ལ་དེ་འདྲ་བཟོ་ཡག་ཡིན་ནའི་འདྲ་རེད་པས། ནང་ལ་ཅ་ལག་ཅིག་འཕྲོ་བརླག་ཐེབས་ནའི་འདྲ། བཟོ་ཡག་ཡིན་ནའི་འདྲ་སོ་སོས་བཟོ་གི་འདུག་ཕྱི་ལོགས་མི་བཙལ་ག་འགྲོ་གི་འདུག་ང་ཐེངས་མ་དང་པོ་ཚུར་ལོག་དུས་ལས་ཧང་སངས། དུ་བ་སྒྲོག་ཙེ་དང་འདྲ་ཅིག་ཉོས་པ་ཆ་བཞག་ན་མི་མང་ཆེ་ག་འདྲ་ཨའི་ཁི་ཡར་འགྲོ་ར། ཨ་ནི་སོ་སོའི་ནང་ལ་ཡ་ནང་ཆས་སྒྲོག་ཙེ་དང་ཉལ་ཆས་དང་རྐུབ་བཀྱག་ཉོས་པ་ཆ་བཞག་ན་སོ་སོའི་དུས་ཀྱི་བཟོ་དགོས་འདུག་ད་ཅིག་གི་ཆ་ཤས་དེ་ཉོས། ཨ་ནི་ནང་ལ་ཡ་ཡར་སྒྲིག་བྱས་ཡར་སྒྲིག་ཁ་ཅིག་ཨ་ནི་ནང་ལ་ཚང་མ་སྒྲིག་བྱས་སོ་སོའི་ཚང་མས་མང་ཆེ་ག་འོང་དུས་ཅིག་རེད་རེད་རེད། ཁོ་ཚོས་ཟེར་ན་དེ་གང་ལྟར་ཕྱི་རྒྱལ་ལ་ཡིན་ན། ད་སྤྱིར་བཏང་ད་ང་ཚོས་ད་ལྟ་བཤད་ཡག་གི་ཕྱི་རྒྱལ་དེ་ག་འདིར་ད་ཁོང་ཚོ་འཕེལ་རྒྱས་ཚ་པོ་གི་དེ་འདྲའི་ཕྱི་རྒྱལ་དེ་ག་བཟོ་བར་བ་ད། སྟོབས་ལྡན་གྱི་རྒྱལ་ཁབ་ཡིན་ནའི་འདྲ་ད་ཁོ་དཔལ་འབྱོར་ཡག་པོ་ཡོད་མཁན་རྒྱལ་ཁབ་དེ་ག་བཟོ་བར་ཁོང་ཚོ་ཡིན་ན་སྤྱིར་བཏང་མི་དང་འབྲེལ་བ་ཡོད་མཁན་གྱི་ལས་ཀ་དེ་གོང་ཆེན་པོ་རྒྱུག་ཡོད་རེད། མི་དང་འབྲེལ་བ་ཡོད་མཁན་གྱི་ལས་ཀ་གོང་ཆེན་པོ་རྒྱུག་ཡོད་རེད། རེད་བ། དེང་གི་སྐྲ་ཕབ་ཡ་ཡིན་ནའི་འདྲ་ད། རང་དེ་ཅ་ལག་དབོར་ཡ་ཡིན་ནའི་འདྲ་ཅ་ལག་ཅིག་བཟོ་ཡ་ཡིན་ནའི་འདྲ་འདི་ག་གོང་ཆེན་པོ་རྒྱུག་རེད་ཟེར། འོ་དེ་ཁོང་ཚོ་ཆུང་དུས་ནས་ད་རྦད་དེ་སྦྱང་གི་འདུག་ཁོང་ཚོ་སྦྱོང་བརྡར་སྤྲད་བྱས་དངུལ་གྲོན་ཆུང་བྱེད་ཀྱི་རེད་བ། སྦྱོང་བརྡར་སྤྲད་དེ་འདྲ་བྱས། ཁོང་ཚོ་དཔེ་སྔགས་སྲས་ལས་གོང་ཆེན་པོ་ཡོད་རེད་བ། སྔགས་སྲས་ལས་གོང་ཆེན་པོ་འདུག་བསམ་བྱུང་། 外卖སྔགས་སྲས་ཟེར་ན་外卖ཟེར་ད། take out ཟེར་བས་ད་ང་བྱས་ཤག Take out, yes. ཁོང་ཚོ་དཔེ་ལས་གོང་ཆེན་པོ་ གོང་ཆེན་པོ་འདུག་གཅིག་སྐྱེས་པ་དང་དེ་ཟེར་ན་ཁ་ལག་ལ་ཡ་ད་དཔེ་ཆ་བཞག་ན་སོ་སོའི་སྒོར་མོ་20་ཞིག་གི་ཁ་ལག་ཉོས་པ་ཆ་བཞག་སོ་སོའི་ནང་ལ་ཡ་སྐད་དང་ལབ་ན་ཨ་ནི་གཅིག་བྱས་ན་སྒོར་མོ་15་ཙམ་སྤྲད་འོ་ར། ད་བསྡོམས་པས་སྒོར་མོ་35་ཆགས་ཚར་སོང་ཨ། རེད་རེད་རེད། སྒོར་མོ་15་ཙམ་སྤྲད་འོ། འདི་ང་ཚོའི་ད་རྒྱལ་ནང་ལ་ཡིན་ན་ད་སྒོར་མོ་ག་ཚོད་བྱིན་ན་སྒོར་མོ་2་ལས་བྱེད་ཀྱི་ཡོད་རྒྱུ་མ་རེད། ངས་རྫུན་མ་བཤད་མེད། ད་སྒོར་མོ་2་ལས་བྱེད་ཀྱི་ཡོད་རྒྱུ་མ་རེད། ད་ད་དུང་དེ་བས་ཀྱང་དངུལ་གྱི་ཁྱད་པར་ཡོད་རེད་པ། ད་སྒོར་མོ་15་ཟེར་ན་ཁོང་ཚོའི་སྒོར་མོ་15་ཡིན་ན་ད་སྒོར་མོ་70་ཙམ་རེད། ད་དངོས་གནས་གཞན་ཚུར་རྩིས་བརྒྱབ་ཡིན་ན་སྒོར་མོ་70་ཙམ་ཆགས་འགྲོ་གི་རེད་པ། བལ་ཡུལ་མགོ་བལ་ཡུལ་དུ་ན་100%་རེད། ཡུ་རོབ་འདི་པ་ལ་ཡིན་ན་དེ་བས་ཀྱང་གོང་ཆེ་ཡོད་རྒྱུ་ར། རེད་རེད་རེད། ད་ཁོང་ཚོ་གི་ད་དུང་འདིར་བཞག་འོ་དངོས་གནས་ཁོང་ཚོའི་外卖དེ་སྔགས་སྲས་དེ་ལྷོད་ལྷོད་ཚ་པོ་རྒྱུག་འདུག་དངོས་གནས་སུ་ད་རེད་བས། ངས་ལམ་ཁ་དེ་མང་པོ་མཐོང་མྱོང་ཡོད། ང་དེ་འདྲའི་Gold Coast ནས་ཡོང་དུས་ཙམ་པ་ལ་མོ་ཨར་པན་ཡིན་ནའི་འདྲ། ད་ང་ཚོ་ཡིན་ན་རྒྱལ་ནང་ལ་ཡིན་ན་ང་ཚོ་སྔགས་སྲས་དེ་ད་ཁ་ལག་ཅིག་སྐྱེལ་དགོས་ཟེར་ན་ད་འཕྲུལ་རྟ་ར་ཅིག་བཏང་བྱས་ཅིག་ད་མ་ཐག་ས་ལ་ལྕགས་རྟ་ཅིག་ཞོན་བྱས་འགྲོ་གི་རེད་བ། ད་ཁོང་ཚོའི་ཕ་གིར་ལྕགས་འཕྲུལ་རྟ་ད་མཐོང་ཡ་མི་བྱུང་། ང་ད་དངོས་གནས་སུ་འདིར་བཞག་ད་ཏང་གིར་རྐྱང་རྐྱང་རེད་ཤག་ལྕགས་རྟ་བྱས་དེ་ནས་གོམ་པ་སྤོས་བྱས་སྐྱེལ་ནས་འདུག་ད་གོམ་པ་སྤོས་བྱས་འདྲ་སོ་སོའི་རྒྱབ་ལོགས་དེ་སྒམ་ཞིག་འཁྱེར། སྒམ་ལྗང་གུ་རེད་པས། དེ་འདྲ་ཅིག་འཁྱེར་བྱས་ཕ་གིར་གོམ་པ་སྤོས་བྱས་འདྲ་འགྲོ་གི། ང་ཧང་ཧོར་སང་བྱས་ཕ་གིར་མཐོང་བ་ར། དངངས་སྐྲག་ཧོར་མི་འདུག་བྱས་ཕ་གིར་ལྷོད་ལྷོད་བྱས་ཁ་ལག་སྐྱེལ་ག་འགྲོ་གི་མི་ཚོ། དེ་འདྲ་རང་ཤག་དེ་འདྲ་ཡོད་ངེས་ཟེར་ན། རྒྱ་ནག་དང་བོད་ལ་འདུག་ནས་དེ་འདྲ་ཡི་སྔགས་སྲས་ཀྱི་ལས་ཀའི་ཁོངས་ལ་ཡ་pressure ལབ་དགོས་རེད་ད། 压力། དཀའ་ལས་གནོན་ཤུགས། གནོན་ཤུགས། དཀའ་ལས་གནོན་ཤུགས་དེ་འདྲ་གི་ཆེན་པོ་ཡོད་མ་རེད་བསམ་པའི་འདུག་བ། ཅིག་དེའི་རྗེས་ཨོ་སྐར་མ་ལྔའི་ནང་སླེབས་མ་སོང་ག་པར་ཡོད་ལབ་བྱས་དེ་འདྲ་ཡི་སྤྱིར་བཏང་ངས་བྱས་ན་མི་མང་པོ་འདྲ་དེ་འདྲ་ལབ་མཁན་མི་འདུག་ཅིག་གི་བསམ་ཤེས་སོགས་བྱས། ཨ་ནི་ནང་ལ་ཡ་སྐད་དང་ལབ་མཁན་མི་ཡིན་པའི་ཞུ་བ་ཁོང་ཚོ་ལྷོད་ལྷོད་བྱས་བསྡད་འོ་ར། མང་ཆེ་ནང་ནས་ཕ་རེ་དང་ཕ་རེ་བྱས་པའི་སོང་འདྲ་ཡིན་ད་བྱ་བ་ཁྱད་སུ་ཡོད་མ་ར། རེད། གཅིག་བྱས་ན་འོ་འདྲ་ཡིན་གྱི་རེད། ཡིན་རྒྱུ་རེད། ངས་ཕར་བལྟས་ར་ལྷོད་ལྷོད་ཚ་པོ་རྒྱག་འདུག་ཁོང་ཚོ་ལས་འདི་འདྲས་སུ་དངུལ་ཆད་པ་རྒྱག་ད་འདི་འདྲས་ཀྱི་མང་པོ་ཁྱད་མི་འདུག་ཨ། འདི་འདྲས་ཞུ་བ་ལས་ན་ད་ཅིག་མང་པོ་རྒྱག་འདི་འདྲས་བྱས་འདི་འདྲས་མི་འདུག་འདི་རེད་ཤག་ཁོང་ཚོ་གི་འདི་ཅི་ལབ་གི། འདི་ཅི་ལབ་ད་རེད། དེང་གི་མདུན་དེ་ལ་ཁོང་ཚོས་སྐད་ཆ་དྲི་གི་ཡང་ངས་འདི་ལན་རྒྱག་བྱས་འདི་རང་ལན་རྒྱབ་བཅུག་ཡ་བྱས་པ་རེད། སློབ་གྲྭའི་ནང་ལོགས་ཀྱི་འཚོ་བ་སོར་ཅི་མེད་པས། ད་དེ་ཡིན་ད་ང་ཚོ་འདི་ས་ནན་འདི་ཞེ་དྲག་བཤད་ཡོད་མ་རེད་ར་བ། ག་འདྲ་རེད་ཕ་ག་འདྲ་ནན་ཏན་ཚ་པོ་ར་རྒྱབ་བཤད་ཡོད་མ་རེད། ང་ནི་འདི་བཤད་ཆོབ་ཚ་པོ་ར་བཤད་ནས་འགྲིག་གི་རེད། སློབ་གྲྭའི་ནང་ལོགས་ཀྱི་སློབ་མ་འདི་གས་ད་རང་འཁྲིད་སློབ་གྲོགས་མང་པོ་ར་ཁོང་ཚོ་འདི་འདྲས་ཁྱད་མཚར་ཚ་པོ་འདུག་ཡ་ག་འདྲས་འདུག་རང་གིས་ཕར་ལྟ་དུས་ཙམ་པ་དེ་ཁྱད་མཚར་ཚ་པོ་གཅིག་དང་རང་གི་དངོས་གནས་ད་མི་རིགས་ད་ག་འདྲ་ད་ག་འདྲ་ཡག་པོ་ཡོད་ན་ར་སྡུག་པོ་ཡོད་ན་ར་བ་ག་རེ་ནས་བཤད་ཆོག་རེད། རང་གིས་བཤད་ད་ར་བ་ག་རེ་ནས་བཤད་ཆོག་རེད། སོ་སོ་ག་འདྲ་འདི་གས་ཚང་མ་ལོ་བོད་རིགས་རེད། ད་སྤྱིར་བཏང་ཐད་གཏོང་ཁང་ནང་ལོ་ར་བ། རེད་དེ་འདྲ་བཤད་ནས་འགྲིག་རེད། ལགས་སོ། ད་ལྟ་ཡིན་ན་ད་ང་གོམས་བཞག་རེད་པ། ད་ལྟ་ཡིན་ན་གོམས་བཞག་ཡིན་ན་ང་ཐེངས་མ་དང་པོ་སློབ་གྲྭའི་ནང་ལོགས་ཡོང་དུས་ཙམ་པ། ཨ་ལས། གདོང་ངོ་སྐོར་ཤེས་མི་འདུག་བྱས་མི་རིགས་དཀར་པོ་ཡིན་པའི་ཞོ་ང་མི་ཚང་མ་གདོང་གཅིག་པའི་བཟོ་ཞིག་མཐོང་བྱས་ངོ་སྐོར་བྱས་ཤེས་མི་འདུག་ དེ་ནས་སློབ་གྲྭ་ཆོབ་ཚ་པོ་འདུག་གང་ཡིན་ཟེར་ན། ད་ང་ཐེངས་མ་དང་པོ་བོད་ཚུར་ཡོང་དུས་ཙམ་པ་ང་ཚོ་བོད་རིགས་སྤུ་གུ་ཚང་མ་ལོ་ཅིག་ངོ་ཚ་པོ་ར་ཆོག་ར། རེད་རེད་རེད། ཅིག་སོ་སོ་དགོས་བསམ་པ་ཡིན་ན་ལས་ཁ་ཐུག་ང་ལག་པ་བརྐྱངས་བྱས་ང་དེ་དགོས་བསམ་བྱས་དེ་འདྲ་གི་གཤིས་ཀ་དེ་ཨ་ལས་འཇགས་ཡོང་མ་ར། རེད་རེད་རེད། ཡིན་ནའང་ཕྱི་རྒྱལ་སློབ་གྲྭ་མང་ཆེ་ཨ་མོ་སོ་སོ་ག་རེ་དགོས་ཡང་མིན་ནི་སོ་སོ་གི་ཅིག་དགོས་ཡོད་ཡག་གི་ཅ་ལག་ཡིན་ན་ཁོང་ཚོ་དཔེ་ལམ་སང་ཅིག་ང་དེ་དགོས་ཅིག་ཁ་ལོག་རེད་ཁ་ལངས་སོགས་རེད་ད་གཤིས་ཀ་དང་འདྲ། དེ་འདྲ་གི་ཤུགས་ཆེན་གུ་ཡངས་པོ་བྱས། ཁ་བཟང་པོ་དེ་འདྲ། ནི་ཁ་བཟང་པོ་བྱས་དེ་ནས་མི་ངོ་མ་ཤེས་ནས་ལམ་སང་སྐད་ཆ་བཤད་ཐུབ་ཀྱི་ཅིག་ཚུར་ཡོང་རྗེས་ང་གཉིས་ད་ངོ་མ་ཤེས་པ་ཆ་བཞག་ར། ཅིག་རེད་རེད། ཨོ་རང་ལྟད་མོ་འདི་མཐོང་བྱུང་ངས་བསམ་བྱས་ཐོབ་རྒྱག་གི་ལ་ངོ་མ་ཤེས་ནས། ཨ་ལ་མ་ཨོ། ང་གཉིས་ངོ་ཤེས་ཀྱི་ཡོད་པས་ཟེར། འདུག་སྟེ་ན། སུ་ལི་ཡ་ཅིག་མི་གཞན་པ་ཅིག་པང་ཅིག་བསྡད་ན། ཐོབ་ཡག་རྒྱ་ལི་རང་སྐད་བཤད་དགོས་ཚུལ་རེད། ཨོ་རང་དེ་ཁ་ལག་ག་རེ་ཡིན་ངས་པ་སང་། ཨ་ལས། ཡོད་རེད་པས། སྐྱོ་ན་ཡང་། ན་ཡོད་ད་ང་ཚོའི་དེ་ད་མི་ས་དེ་ད་ཡང་འདི་རེད་ད་ས་ཆ་ང་ཚོའི་དེ་ཡག་ང་ཚོའི་སྡུག་གོ་རེད་ཁྱོད་ཚོའི་ཡག་གོ་རེད་ཟེར་བ་མ་རེད་ད། ས་ཆ་ག་པར་ཡིན་ནའི་ལས་མི་ཡག་པོ་ཅིག་དང་མི་སྡུག་པོ་ཅིག་ཡོད་རེད་པ། མི་ཁྱད་མཚར་ཚ་པོ་ཅིག་དང་ད་མི་ཕ་ཡག་ཐོག་ཡག་པོ་ར་ཅིག་ཡོད་དེ་འདྲ་ཁྱད་པར་ཡོད་རེད་པ། ཁྱོད་ཚོ་ཕ་གིར་དེ་འདྲ་འདུག་གས། བརྒྱ་ཆ་100་བསླབ་བྱ་ཁ་ཤས་བཅོལ་མཉམ་པོ་བཤད་ན་འདྲ་འདུག་ཨ་ནི། ང་ཚོ་ལ་ནི་ཧང་པེ་ཧང་སེང་གི་ད་ང་ཚོ་ནི་བརྩི་འཇོག་དགོས་ནས་རྒན་ལགས་ལ་བརྩི་འཇོག་བྱ་འོ་རེད། རེད་རེད། ཨ་ནི་སློབ་མ་ཕན་ཚུན་འབྲེལ་བ་ཡག་པོ་བཟོ་འོ་རེད། ཐ་མག་འཐེན་མ་ཆོག་པ་ཨ་རག་བཏུང་མ་ཆོག་པ་དེ་གས་ཚང་མ་ལ་ཡོད་ར། རེད་རེད་རེད། དེ་གི་བསླབ་བྱ་ད་ནི་དེ་ཡ་ཨེ་ཤེ་ཁ་བོ་ཆགས་ས་ཆོག་རེད། སློབ་མ་འདྲེ་ཨེ་ཤེ་ས་ཆོག་རེད་ད། དེ་གི། Teenager. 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 Teenager ག་ཏོག་ཏོ་རེད་བསམ་བྱུང་ང་ཁ་སང་ང་ཕ་གིར་ཕྱི་རྒྱལ་འགྲོ་ཙང་། ཁོ་ཚོས་ང་ཊི་ནེ་ཇར་བཟོ་བཟོ་བྱེད་ལ་གཏོར་ཡོང་ད་མི་སྲིད། ང་དེ་གཏོང་ར་བྱས་འགྲོ་གི་ཡོད་རེད་བ། ཡིན་ནའི་ང་གལ་སྲིད་མི་འདུག་ང་དེ་ཕྱིན་པའི་གཉེན་ཉེ་ལ་འདི་ཅིག་བཤད་གོ་ཨ། གང་ལྟར་མི་ཁྱད་མཚར་ལ་ནས་ཅིག་ཡོད་རེད་ཁོ་ཚོ་རེད་བ། ཁོ་ཚོས་ཟེར་ན་རེད་ད། ད་ང་མཐོང་མ་བྱུང་དངོས་གནས་སུ་ང་མཐོང་མ་བྱུང་། ང་གང་ལྟར་ང་ལ་ཚུར་གནོད་སྐྱེལ་མ་བྱུང་། ཁོ་ཚོས་ཟེར་ན་ཕྱི་རྒྱལ་ཕ་གིར་ལོ་ཆུང་ཆུང་འགའ་ཤས་ད། ཁྲིམས་ཀྱི་སྲུང་སྐྱོབ་བྱེད་ན་བྱེད་ཀྱི་རེད་བ། ཁོ་ཚོ་ལ་བཅོལ་མ་ཐུབ་བྱས་ཕ་མས་ལས་བཅོལ་མ་ཐུབ། ཕ་མས་ལས་བཅོལ་མ་ནུས། རྒན་ལགས་ཀྱིས་ལས་བཅོལ་མ་ཐུབ། ཁོ་ཚོས་ཕ་གིར་སྡུག་རུས་ཉེན་ཚ་བྱེད་ཀྱི་རེད་ཟེར། ལོ་18་མ་ཟིན་གོང་དེ་རྦད་དེ། དགོང་དག་རང་ཕྱི་པོ་དེ་འདྲ་ཕྱིན་ན་ཁོ་ཚོ་ཐུག་ན་ར། རང་རུབ་རྒྱག་རྒྱབ་བྱས་གཏོར་ཡག་ཅིག་དང་དེ་འདྲ་འདྲ་མི་འདྲ་བྱེད་ཀྱི་རེད་ཟེར། འོ་དེ་ང་ཡང་དངོས་གནས་སེམས་ནང་ལོགས་ལ་ཅིག་ངེས་ཡོད་རེད་བ། དེ་དུས་ཙམ་པ་ང་ཕ་གིར་སླེབས་པ་རེད། Gold Coast ཟེར་དེ་མ་གཞི་ནས་Gold Coast དེ་འཁྲུག་པོ་འདུག་ཨ། དེ་འདྲ་རེད། Gold Coast ཟེར་ན་ད། རྒྱ་མཚོའི་འགྲམ་གྱི་གྲོང་ཁྱེར་བཟོ་ཅིག་རེད། མི་ཚང་མ་ལོ་ཕ་གིར་ཧ་ཧུ་ཟེར་བསྡད་ཡག་ཅིག་ཡོད་རེད། མ་གཞི་དགོང་དག་ཁོ་འཁྲུག་པོ་ར་ཅིག་འདུག་ཨ། ཕ་གིར་ལམ་ཁ་ཅིག་འདུག་མི་རྐྱང་རྐྱང་བྱས། ད་ང་ཕ་གིར་ཐད་གཏོང་བྱས་ཕར་ཕྱིན་ཚུར་ཕྱིན་བྱས་འདི་འདྲ་འདུག་འགའ་ཤས་འདི་འདྲ་འདུག་ཕར་ལྟ་དུས་ཙམ་པ་ལོ་ཆུང་ཆུང་བྱས། དུག་ལོག་ལས་ཁྱད་མཚར་ལ་འདི་འདྲ་གོན། ཁོ་ཚོ་ཕ་གིར་ཉེན་རྟོག་པ་གིས་ཁོ་ཚོ་ལ་ལྡིར་བསྡད་ཀྱི་བྱས་ཆོབ་ཚ་པོ་རྒྱག་འདུག་དངོས་གནས་ངས་མཐོང་བྱུང་། ཉེན་རྟོག་པ་དེ་གས་མི་གཞན་པའི་ལྟ་གི་མི་འདུག་ཁོ་ཚོའི་ཉེན་རྟོག་པ་དེ་གས་ཁོ་ཚོ་རྐྱང་རྐྱང་བལྟས་བསྡད་ཀྱི་ལོ་ཆུང་ཆུང་དེ་གར་བལྟས་བསྡད་ཀྱི་ལྡིར་བྱས་བསྡད་ཡག་བྱུང་། དེ་འདྲ་ངས་མཐོང་བྱུང་། ཡིན་ནའི་ང་ཚུར་གནོད་སྐྱེལ་མ་བྱུང་། ངས་དེ་འདྲ་ཐད་གཏོང་བྱས་ཕར་ཕྱིན་ཚུར་ཕྱིན་མང་པོ་བྱས་པས་ཁོ་ཚོའི་མདུན་དེ་དེར་ཚུར་གནོད་སྐྱེལ་མི་འདུག་ད་རང་རང་རང་བཤད་ད། ང་དེ་དྲན་ཡོད་ཆོག་དང་དེ་ཨ། རེད་རེད། འོ་འདྲ་མང་པོ་འདུག་ད་ལྟ་སློབ་གྲྭ་ཁ་ཤས་ཨེ་ཤེ་ཡིན་པ་ཆ་བཞག་ན་ད། གཅིག་གིས། ད་མི་སོ་སོའི་གི་དང་པོ་ལ་ཡ་དེ་འདྲས་སུ་ཡི་དེ་ཆགས་ཡོད་མ་རེད། གཅིག་གིས་སྐྲ་ཚོན་འདྲ་འདྲ་མར་བཏང་བཞག་ས་འདྲ་ལབ་པ་ཡོད་མ་རེད། ཁོ་རང་ཚོས་སོ་སོའི་སྐྲ་དེ་ཚོན་འདྲ་ག་འདྲ་བཏང་བཏང་རེད། ཡིན་ན་སློབ་གྲྭ་ནང་ལོགས་ལ་ཡ་གསང་སྤྱོད་ནང་ཕྱིན། ཨ་ནི་ཐ་མག་འཐེན། དེ་ནས་སློབ་གྲྭའི་སྒང་དུ་བ་ཟ། རྒན་ལགས་ལ་ཆང་ང་བསྙད་བཀོད། ཨ་ནི་འཛིན་གྲྭའི་སྤོ་བོ་ལ་ཡ་འཛིང་ཉམས་མང་པོ་བྱས་ན་འདུག་ཨ་ནི་གཅིག་གིས་ག་འདྲ་ལབ་དགོས་རེད་ད། སློབ་གྲྭ་ཁ་ཤས་གཅིག་འོ་དེ་ཚོ་ཞེད་སྣང་ཚ་པོ་ཞེད་སྣང་འདུག་སྤྱི་ཚོགས་ནང་མཐོང་རྒྱུ་དང་འབྲེལ་ལས་སྤུ་གུ་འདྲ་ཆེད་མངགས་འདི་འགྲོ་རེད། ད་ལྟ་ཚོང་ཁང་འདྲ་ནང་ལོགས་ལ་རྐུ་མ་རྒྱག་ག་ཕྱིན། ད་ལྟ་སློབ་གྲྭ་ཆ་ཚང་བཅུག་འོ་ད་ཚང་མ་ལོག་ཟེར་ན་ད་ཡང་། ཨ་ནི་སུ་པུ་རང་འདྲ། ཨ་ནི་གཅིག་གིས་ཚོང་ཁང་ནང་རྐུ་མ་རྒྱག་ག་ཕྱིན། ང་ཚོའི་གི་ང་ལས་ཀ་བྱེད་སའི་ཚོང་ཁང་ནང་ཡིན་ན་ལས་རེད། རྟག་པར་རེ་བཞིན་ལས་ཀ་བྱེད་དུས་ཙམ་པ་སྤུ་གུ་ཆུང་ཆུང་འདྲ་ཡོང་གི་རེད། ང་ཚོས་མཐོང་མ་ཐག་ད་དེ་བརྐུས་པ་བསམ་ལ་ལམ་སང་བརྐུས་པ་བུ་ལོས་བོས་ཕྱིན། ཨ་ནི་མི་ལ་བསྙད་བཀོད། དེ་བྱས་ཙང་ཉེན་རྟོག་པ་དང་ཡང་མིན་ནི་བག་མ་སོང་འདྲ་ཡིན་ན་ཁོང་ཚོས་དཔེ་མང་བ་དེ་དེ་རེད་ཁོང་ཚོ་ཡང་། རེད་ཤག་རེད་ཤག་ང་དེ་དུས་ཙམ་པ་དེ་སི་ལམ་ཁ་དེ་ནས་ཡར་ཕྱིན་མར་ཕྱིན་བྱས་ངས་ཐད་གཏོང་བྱས་བསྡད་ཡོད་རེད་པ། ཉེན་རྟོག་པ་དེ་ག་གིས་མི་གཞན་པའི་ལ་ཅེ་ས་ལྟ་གི་མི་འདུག་ཁོང་ཚོ་ལོ་ཆུང་ཆུང་དེ་ག་ལ་འདིར་བཅས་ཏེ་ཁོང་ཚོ་གི་སྤོ་བོ་ན་གར་འདུག་ཨེ་ར་ལྟ་གི་བི་ག་ཅིག་བྱེད་ཀྱི་དེ་འདྲས་གར་ཆེ་བ་རེད་བསམ་བྱུང་། ཁོང་ཚོ་མི་གཞན་པའི་ལ་མ་འདིར་ལོ་ཆུང་ཆུང་དེ་གར་བལྟས་འདུག་གི་བསམ་བྱུང་། རྗེས་དེ་ཁོང་ཚོ་འདིར་འདུག་ཨ་འདི་སྡུག་གི་ཉེན་ཚ་ཆེ་བའི་འདྲ་དང་མི་དེ་ག་བཅོས་མ་ཐུབ་བྱས་གཙོ་བོ་དེ་རེད། ང་ཚོ་རྒྱལ་ནང་ལ་ཡིན་ན་ད་སྤུ་གུས་སྡུག་ཅག་ཅིག་བྱེད་རྩིས་བྱེད་ཀྱི་ཡིན་ན་ཕ་མས་རོགས་ར་ཅིག་གཏོར་དང་ཉན་ལ་ཁོ་བི་ག་ཁ་བཙུམ་བསྡད་ཀྱི་རེད་བ། ཁོང་ཚོ་བི་ག་ནི་ཕ་མས་གཏོར་ན་དེ་ཁྲིམས་འགལ་གྱི་ལས་ཀ་རེད་འདུག་ཨ་རེད་བས། ཕ་མས་ཞེ་དྲག་སྐྱོན་དྲག་ལ་སོང་ཅིག་ཁྲིམས་འགལ་གྱི་ལས་ཀ་བཟོ་རེད། ད་ང་ནང་ལོགས་ལ་ཡ་སྤུ་གུ་འདྲ་ངུ་བྱས་སྐད་ཆེན་པོ་བྱས་ན་འདྲ་གོ་བ་ཆ་བཞག་ན་མི་ཁ་ཤས་ཀྱིས་ཉེན་རྟོག་པ་སྐད་རྒྱག་གི་འོ། ང་འདི་ནང་ལོགས་ལ་ཡ་སྤུ་གུ་ཆུང་ཆུང་ལ་ཡ་བརྙས་བཅོས་བྱས་པའི་གི་འདི་གི་གནས་ཚུལ་ཅིག་མིན་འགྲོ་བསམ་བྱས་ཨ་ནི་ལམ་སང་ཉེན་རྟོག་པས་བརྟག་དཔྱད་བྱ་ཡོང་གི་རེད། སྤུ་གུ་དེ་ཚོ་སྣང་དག་མི་འདུག་ག་བདེ་པོ་ཐང་མོ་རེད་འདུག་གས་ལབ་བྱས། ད་དེ་ང་ཡང་ཆོབ་ཚ་པོ་ཞིག་དྲན་ནས་བྱུང་། ག་རེ་ཟེར་ན། ང་འདི་རེད་ད་འདི་མ་རེད། ཨོ་སི་ཁྲི་ལི་ཡ་མ་རེད། ད་ང་ནིའུ་ཛི་ལན་ལ་ཕྱིན་བྱས་རེད། ཤིན་ཤི་ལན་ལ་ཕྱིན་བྱས། ཤིན་ཤི་ལན་དེ་ང་ཡང་ཁ་ལོ་བ་ཞིག་ཐུག་པ་རེད། རྒྱ་མི་ཅིག་རེད་ཤག་རྒྱ་མི་དེ་ང་ཆོབ་ཚ་པོ་ག་རེ་ལབ་ཀྱི་ཟེར་ན། ད་ཊིན་ཨེ་ཇར་ཟེར་དེ་ཡོད་རེད་པ། ད་ལོ་ཆུང་ཆུང་དེ་གས་ཁྲིམས་འགལ་ལས་འཇུས་མི་ཐུབ། ཕ་མས་ལས་འཇུས་མི་ཐུབ། ད་སྡུག་རུས་ཡན་ཚད་བྱས་ལོ་18་གོང་དེ། ཁོང་ཚོ་ཡོད་འདྲ་ཞིག་ཟེར། ད་ཕ་མས་ད་སྤུ་གུ་འདི་གཏོར་མ་ནུས་རེད་པ། སྤུ་གུ་འདི་གཏོར་ན་ཡང་ཁྲིམས་འགལ་གྱི་བཟོ་འདྲ་ཆགས་འགྲོ་རེད་པ། ཡང་འདི་འདྲ་རྙོག་དྲ་ཚ་པོ་ཆགས་འགྲོ་རེད་པ། ཁོང་ཚོས་ཕྱི་ལོགས་ཀྱི་མེད་པས་ལོ་ཆུང་ཆུང་འདི་འདྲ་འཚོལ་བྱས་ངའི་སྤུ་གུ་གཏོར་རོགས་བྱེད་ཟེར་གི་རེད་ཟེར། དངོས་གནས་དེ་འདྲ་བྱེད་ཀྱི་རེད་ཟེར། ཨེ་འདྲ་ཟེར། ད་ངས་ཁོས་སྡུག་ཅག་ཞེད་སྣང་ཅིག་བྱས་བཞག་ཡོད་ན་ཕྱི་ལོགས་དེ་སྤུ་གུ་ད་ཡང་ཁོ་ནང་བཞིན་འཁྱམ་འཁྱེར་འདི་འདྲ་མང་པོ་ཡོད་རེད་པ། ཁོང་ཚོ་ལ་དངུལ་ཏོག་ཙམ་སྤྲད་བྱས་ངའི་སྤུ་གུ་འདི་ཅིག་ཁྱོད་རང་ཅིག་གཏོར་རོགས་བྱེད་ཨ་ཟེར། ཨེ་འདྲ་ཟེར། ཊིན་ཨེ་ཇར་གྱིས་ཊིན་ཨེ་ཇར་ཏག་ཏག་བཟོ་གི་རེད་ཟེར། ད་ཕ་གིར་ཁོང་ཚོ་གི་ལོ་ཆུང་ཆུང་བར་དུ་ག་མེད། ད་ཆོབ་ཚ་པོ་མགྱོགས་ཡོད་རེད་ཟེར། ཁོང་ཚོ་མི་འདི་ག་མང་ཆེ་ཟེར་འདི་འདྲ་རེད་ཟེར། ལོ་18་གོང་ལ་ད་ཁྲིམས་ཀྱིས་སྲུང་སྐྱོབ་བྱེད་ཀྱི་ཡོད་ཙང་ཅིག་མང་པོ་ཅིག་སྡུག་རུས་ཉེན་ཚད་བྱས། ད་ཁོ་ལོ་18་ཟིན་ཚར་བ་རེད་པ། ཁོ་ཡོལ་ཚར་བ་རེད་པ། ད་ཁོ་ཁྲིམས་ཀྱིས་ཏག་ཏག་བཟོ་གི་རེད་པ། ཁོས་ལས་ཀ་བྱས་ན་ཡང་འཇམ་ཐིང་ཐིང་བྱས་ཡ་ཅིག་མེད་པས། དེ་འདྲ་རེད་ཟེར། རྦད་དེ་ད་ང་ཚོས་ལས་རྒྱུ་འབྲས་ནང་བཞིན་ཟེར་མེད་པས། མི་ད་ཁོང་ཚོ་ཕ་གིར་དེ་འདྲ་ར་ཅིག་ཡོད་རེད་ཟེར། འོ་འདི་བྱེད་སྲིད་རེད། ཤེས་མི་ཤེས། ཁྱིམ་བདག་གིས་སྤུ་གུ་དང་འབྲེལ་ཚོགས་པ་ཚོ་ཟེར་ན་ཡང་ཁོ་འགན་ཆེན་སྲིད། རེད། འགན་ལྗིད་པོ་མགྱོགས་བཟོ་གི་རེད་ཟེར། རེད་ཤག་རེད་ཤག་རེད་ཤག་ད་ང་ཡང་ཐུག་མ་བྱུང་རེད་པ། ཡང་གྲོགས་པོ་ཁ་ཤས་ཅིག་གིས་ཨའི་ཁོ་རེ་གི་ཆོས་ཚང་ཁོ་ལ་ང་འདི་ཅིག་གཏོར་ན་ཡག་གི་ཡོད་བསམ་གི་ཡོད་རེད། འདི་ལ་ཐུག་མ་བྱུང་ལ་དགོངས་དག་ཕར་ཕྱིན་ཚུར་ཕྱིན་མགྱོགས་བྱས་པའི་འདི་ལ་དེ་ཐུག་མ་བྱུང་། ཁྱེད་ཚང་ལ་ནས་ག་རེ་ཡིན་ན། ད་ང་ཕ་གིར་དེ་འདྲ་ང་ཕ་གིར་ཁོང་ཚོའི་མི་སོར་ཅིག་མཐོང་གི་ར་ཅིག་མེད་འགྲོ་འདྲ་པོ་ར་ཅིག་ག་ད་ང་ནི་ཡང་འདི་སུ་ཕྱི་པོ་མགྱོགས་ཆགས་སོང་། དངོས་གནས་སུ་ང་དུས་ཚོད་ཕྱི་པོ་མགྱོགས་ཡིན། ཆུ་ཚོད་12་གྲས་ཟིག་ཡིན། ད་དེ་ག་ཡར་མར་ཕྱིན་རྗེས་མི་ལས་ཉུང་ཉུང་འགྲོ་གི་འདི་འདྲ་ཕྱིན་པའི་འདི་ལ་ཁྱད་ཐུག་མ་བྱུང་ལ་ད། འོ་དེ་ཉེན་ཁ་ཚ་པོ་དེ་འདྲ་ཡོད་མ་རེད། ཡང་ནམ་རྒྱུན་བཤད་པ་ནང་བཞིན་རྦད་ཨ་མ་ཞེད་སྣང་ཚ་པོ་མགྱོགས་འདུག་འདི་དགོང་དག་འགྲོ་ཡ་མི་འདུག་ཨ་ཟེར་འདི་འདྲ་འདི་ག་ཟེར་ཞེད་སྣང་ཚ་པོ་ཡོད་མ་རེད་ཡང་། ད་རང་རླུང་རྟ་མ་རྒྱུག་བྱས་རང་ཐུག་ན་ད་རང་ས་ཆ་ག་པར་རེད། ཀྲུང་གོ་ལ་ཡིན་ནའི་རེད། ཕྱི་རྒྱལ་ལ་ཡིན་ནའི་རེད། རང་རླུང་རྟ་ཆག་ན་ད་ཚར་ཚར་བ་རེད་པ། རང་དེ་འདྲ་རེད་ད། ཉེན་ཁ་ད་ག་ཟེར་ཞིག་མི་འདུག་རེད་རེད། 我没有种族歧视 ཟེར། 种族歧视 ངས་བྱས་ན་ར། ཡོད་རེད་ཡོད་རེད་ཀྱང་ས་ཆ་ག་པར་ཕྱིན་ན་ལས་种族歧视 ཏོག་ཙམ་མི་འདུག་བས་མི་ཚང་མ་ལོ། ཡོད་རེད་ཡོད་རེད། ཡོད་རེད་ཡོད་རེད། བསམ་འཆར་ལོ་བྱས་བྱས་ཡོད་རེད་ཡོད་རེད། དེ་ལ་ཡིན་ན་ཨོ་ཟེར། ག་རེ་ཟེར་མི་དང་མི་གི་ཁོ་མི་ཤི་ནས་བསམ་བློ་འདྲ་གི་མ་རེད་པ། ད་ང་ཚོས་ད་ལྟ་རང་མི་གཞན་པའི་རུ་མཐོང་ཆུང་བྱེད་ཡ་ཡོད་མ་རེད་ཟེར་ན་ད་ང་ཚོས་ཡག་པ་ཅིག་བསམ་བྱས་ད་ཀུན་སློང་ཡག་པོ་ཅིག་འཁྱེར་བྱས་བཤད་དགོས་རེད་པ། ད་མི་ཟེར་དེ་ཁོ་མ་གཞི་ནས་སྡུག་རུས་ཉེན་ཚ་དྲན་གྱི་རེད་པ་རེད་པ། ཁོ་དེ་འདྲ་ས་ཆ་དེ་ལ་ས་ཆ་དེ་ལ་འདྲ་ཟེར་མཐོང་ཆུང་བྱེད་ཡ་ཡོད་མ་རེད་དེ་འདྲ་ཟེར་བསླབ་བྱ་བྱེད་དགོས་ལབ་དགོས་རེད། དེ་ལ་ཁྱབ་བསྒྲགས་གཏོང་དགོས་རེད། དེ་ལ་དེ་འདྲ་སྡུག་ཅག་བྱེད་མཁན་གྱི་མི་100%་ཡོད་རེད། ས་ཆ་ག་པར་ཡིན་ནའི་ཡོད་རེད། མེད་པ་ཅིག་བྱེད་སྲིད་ཀྱི་མ་རེད་ད། ད་ག་འདྲ་ཡིན་ནའི་སྤྱིའི་ཆ་ནས་བཤད་དགོས་ན་མི་ཚང་མ་ལོག་གིས་འདི་ལ་མོས་མཐུན་བྱེད་ཀྱི་མ་རེད་ད་རེད་པ། དེ་འདྲ་མི་རིགས་གཞན་པ་ཅིག་གིས་མི་རིགས་གཞན་པ་ཅིག་ལ་མཐོང་ཆུང་བྱེད་ཡ་དེ་སྤྱིའི་ཆ་ནས་བཤད་ན་སུ་ཡིན་ནའི་རེད། རྒྱལ་ཁབ་ག་པར་ཡིན་ནའི་རེད། ཁོ་འདི་ལ་མོས་མཐུན་བྱེད་ཀྱི་མ་རེད་སྐད་ཆ་འདི་ལ། 100%། རེད་རེད་རེད། 宿舍 ཟེར་གི་ཨོ་འདི་ང་ཅིག་དྲན་ནས་འགྲོ་བྱུང་། གོ་འདི་ལབ་འདི་ཡག་གི་ཡོད་ས་རེད། འདི་ཡག་གི་ཡོད་ས་རེད། རེད་པ། ཉ། འདི་ཁྱེད་རང་གིས་ལབ་ད་ཉ། རེད་པ། ད་དེ་ད་ཡང་ང་ཚོས་དེ་ལས་སོང་ད་ཡང་ངའི་ནམ་རྒྱུན་ག་འདྲ་ལོག་རེད། ཡང་མཁས་པ་རེད་པ། ང་འདི་ག་འདི་ཡང་མཁས་པ་རེད་པ། ཡང་རྟག་པར་ངས་དེ་བཤད་དེ་རེད་པ། རེད་པ། ད་རང་ཤེས་ནས་འགྲོ་ན་རེད་ད། ད་དེ་འདི། ལགས་སོ་ལགས་སོ། 恋爱观 ཟེར་བ་ད་ང་ཚོ་ད་རྒྱལ་ནང་ལ་ཡིན་ན་ང་ཚོ་མི་མང་ཆེ་ས་གིས་ཧ་གོ་རེད། བརྩེ་དུང་གི་ལྟ་སྟངས་དང་ཟུར་དེ་འདྲ་ད། བུ་དང་བུ་མོ་གཉིས་ད་གི་འབྲེལ་བ་བྱེད་སྟངས་ལ་དེ་འདྲ་ཧ་གོ་རེད་པ། ཁྱོད་ཚོ་ཕ་གིར་ག་འདྲས་ར་ཅིག་མ་འདྲ་བ་སོར་ཅིག་དང་དེ་འདྲ་ཡོད་རེད་པས། ག་འདྲས་ལྟ་བ་ག་འདྲས་ཅིག་འཛིན་གི་རེད། ད་དེ་ཡང་གནས་ག་རུ་འབྲེལ་ལས་ཨ་ཀ་མ་འདྲ་མང་པོ་འདུག་རེད། དངོས་གནས་བྱས་ན་ད་ངའི་སེམས་ནང་གི་བསམ་ཚུལ་ཅིག་བཤད་ན། ད་ང་ས་ཆ་མང་པོ་ལ་ཕྱིན་པ་རེད་པ། ངས་ལས་ལོ་ཆུང་ཆུང་དེ་འདྲ་ཐུག་མྱོང་ཡོད། སྤྱིར་བཏང་འཛམ་བུ་གླིང་སྒང་ད་ལྟ་ལོ་ཆུང་ཆུང་གི་བསམ་བློ་འདྲ་པོ་འདྲ་པོ་རེད་ཤག་ངས་དངོས་གནས་སུ་ད་དེ་རྒྱལ་ནང་དང་ཕྱི་རྒྱལ་གྱི་ཁྱད་པར་མི་འདུག་སྤྱིར་བཏང་འདྲ་པོ་འདྲ་པོ་རེད་ཤག་ངས་ལྟ་ན་ག་རེ་རེད་ཤག་ཟེར་ན། ད་སྔོན་མ་གི་ཁོང་ཚོ་ལོ་ཆེན་པོ་གི་མི་དེ་གས་ཁོང་ཚོའི་འགོས་དེ་དྲ་ཐོག་འཕེལ་རྒྱས་ཚབས་དེ་འདྲ་ཡོད་མ་རེད་པ། ཁོང་ཚོ་གི་ལྟ་བ་དེ་གཅིག་གྱུར་བཟོ་བྱེད་གི་མི་འདུག་ད་ད་ལྟ་ཡིན་ན་མི་ཚང་མ་ལོ་ཆུང་ཆུང་དེ་གས་དྲ་ཐོག་ལ་ལྟ་དགའ་པོ་ཡོད་རེད་པ། ད་མཁས་པོ་རེད་པ། དྲ་ཐོག་སྒང་ལ་ཡིན་ན་དངོས་གནས་མཁས་པོ་ཞེ་པོ་ཡོད་རེད་པ། ཚང་མ་ལོ་ཕྱི་རྒྱལ་གྱི་གནས་ཚུལ་ག་བ་ག་རེ་ཡིན་ན་ལས་ཧ་གོ་གི་རེད། ད་དེ་རིང་ཨ་མི་རི་ཀ་ལ་གནས་ཚུལ་ལངས་རྒྱུ་ཁོང་ཚོས་ཧ་གོ་གི་འདུག་ལོ་ཆུང་ཆུང་དེ་མ་འདྲ་བ་དེ་གཅིག་ཡོད་རེད། འོ་དེ་ཁོང་ཚོས་གནས་ཚུལ་མང་པོ་ཅིག་མཐོང་བ་རེད་པ། ཁོང་ཚོ་གི་ལྟ་བ་དེ་ འདྲ་པོ་བཟོ་འདྲ་ཆགས་འགྲོ་གི། དེང་གི་མོ་རང་གི་བཤད་མགྱོགས་གི་ད་དེ་རང་གི་ལབ་མགྱོགས་གི་མགྱོགས་པོ་ཟ་ཡ་དེ་ང་ཚོའི་རྒྱལ་ནང་ལ་ད་དེ་ལས་མང་ཅིག་ཡོད་མ་རེད་ད། འདྲ་པོ་འདྲ་པོ་ཆགས་འགྲོ་གི། དངོས་གནས་བཟོས་ད་རེད་བ། ཅིག་ལམ་སང་ལམ་སང་འགྲིག་ཡ་ཅིག་ལམ་སང་ལམ་སང་ཁ་བྲལ་ཡ་ཅིག་ད་ནི་ང་ཡང་སྐད་ཆ་ཞིག་དྲིས་ཡ་ཡོད་རེད་བ། དེ་འདྲའི་ནང་ལ་ཤོག་ཟེར་ན་ཡང་དེ་བྱེད་དུས་གཏོར་རྩིས་བྱེད་དགོས་མ་རེད་བ། ང་ཚོའི་རྒྱལ་ནང་ལ་དེ་འདྲ་རེད་ད། ང་ཚོའི་རྒྱལ་ནང་ལ་ཡིན་ན་ད་རྒྱ་མི་གི་ངའི་འཁྲིས་ལ་རོགས་པ་དེ་འདྲ་ཡོད་རེད་བ། ཁོ་ཚོའི་ཡིན་དེ་འདྲ་ཡིན་ན་ཕ་མས་ག་རེ་རང་དགའ་རོགས་ཡོད་ན་ནང་ལ་ཁྲིད་ཞུ་ཙམ་པ་དེ། རྒྱ་སྐད་ནས་བཤད་ན་ཧུང་མེན་ཡན་ཟེར་རེད། རང་ཧ་གོ་ཡོད། ཧུང་མེན་ཡན་ཟེར་རེད། ཨ་ལས་ཨ་ལས། ཧུང་མེན་ཡན་ཟེར་ན་ཨོ་ཨ་འདྲ་ཟེར་འཁྲབ་སྟོན་བྱེད་འོར་བ་ད་ཕ་ཨ་འདྲ་ཟེར། ཉ་ཚུར་ཤོག་རང་ནང་ལ་ཡར་ཤོག་རང་དེ་སྐྱིད་པོ་བཏང་གོ་ཁ་ལག་བཏང་བཞག་ཡོད། ཞིམ་རིགས་ཞིམ་རྫས་བཞག་བཞག་ཡོད་ལབ། དོན་དངོས་ཐོག་ཕ་གིའི་རྒྱབ་ལོགས་དེ་ལྟ་རུ་ཞུ་དེ་བྱེད་འོར་བ། དེ་ཟེར་གི་རེད་བ་ང་ཚོའི་ཕ་གི། ཏང་ཏང་རང་། ཕྱི་རྒྱལ་གྱི་ཕ་མ་ཡིན་པ་ཆ་བཞག་ན་ཁ་སང་ཚབ་ར་བྱེད་ཆོག་དགའ་རོགས་ཡོད་ན། It's like it's no big deal. ཁོང་ཚོས་ལབ་པ་ལ་ཡ། Like okay. རེད་རེད། ཞིག་ནང་ལ་བྱེད་ཤོག་ནི་ཁོ་གཉིས་ཁ་བྲལ་བ་ཆ་བཞག་ན་ལས་བསླབ་བྱ་ཚང་མ་ལོ་ཁ་རུ་ཁ་ཐུག་འདྲ་འདུག་བ། ཕ་མ་ཡ་ཁ་ཐུག་ཨོ་ང་གཉིས་ཁ་བྲལ་ཚར། ང་གཉིས་འདི་ལྟར་ཕན་ཚུན་འདི་ཐུག་པ་བརྩི་མེད་ཟེར་འདྲ་ལབ་ར་ནི། ནང་མི་གི་དེ་འདྲ་གི་སྐད་ཆ་མང་པོ་མ་དྲིས་བྱ་བ་འོ་རེད་ནི། སོ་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 གི་ལས་ཀ་རྒྱག་དེ་དོ་སྣང་བྱས་འདུག་སྟོད་ལ་ནི། ཡང་དགའ་རོགས་གཞན་པའི་འགྲིག་པ་བྱས་ཟེར་ན་ཡང་ང་ཨོ་ང་དགའ་རོགས་དེ་ཙང་བསམ་ཚུལ་ག་འདྲ་ལབ་པའི་ཁ་སང་ཚབ་ར་བྱས་བྱས་དེ་འདྲ་གི་དེ་ཤེས་མི་འདུག་ཡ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 ། ང་ཚོ་གི་ཁོང་ཚོ་གི་ཐད་གཏོང་ནང་ལོགས་མི་ཁ་ཤས་དགའ་ཐག་ཆོད་ཡོད་རྒྱུ་རེད་ད་དངོས་གནས། ཡང་ང་ཚོའི་དེ་ངའི་ཐད་གཏོང་ཁང་ནང་ལོགས་དེ་ཡང་གྲོགས་པོ་ཁ་ཤས་བས་ད་དགའ་རོགས་ཚེ་སྙིང་མི་འདུག་སུ་དང་རྟག་པར་ང་འཚོལ་ག་ཡོང་གི་ཡང་ཁ་ཤས་ཡོད་རེད། ངས་ཧ་གོ་ཡོད་ད། ད་ལྟ་ཡིན་ན་བཤད་མེད་ས་ཞིག་རེད། ཡང་མི་ཁ་ཤས་ཀྱི་རེད་བ། རྟག་པར་འཚོལ་ག་ཡོང་གི་རེད། ད་རྒྱལ་ནང་ལ་ཡིན་ན་འདི་རེད་ཤག་གཙོ་བོ་ད་ལྟ་མེད་པས་ཁྱོད་ཚོ་བི་ཀ་འདི་འདྲ་ཡོད་རེད་བས། ང་ཚོའི་རྒྱལ་ནང་ད་ལྟ་ཅིག་ཡོད་རེད་ད། གནས་ཚུལ་ཅིག་ལྷག་བསྡད་ཡོད་རེད། བུ་དང་བུ་མོ་འབྲེལ་བ་སྐོར་བྱིངས་མ་རེད། ཁྱོད་ཚོ་བི་ཀ་འདི་འདྲ་ཞིག་འདུག་དངོས་གནས་སུ་ད་ངས་རྫུན་མ་བཤད་མེད། ད་རང་ལས་སློབ་ཆེན་སློབ་མ་རེད་རེད་བ། ང་ལས་སློབ་ཆེན་སློབ་མ་རེད། ང་ཚོའི་སློབ་ཆེན་གྱི་འཚོ་བའི་ནང་ལོགས་ལ་ཡིན་ན་ད། བུ་དང་བུ་མོ་རྦད་དེ་འདྲ་སེ་འབྲེལ་བ་བཅད་ས་མ་ཆད་པའི་བཟོ་འདྲ་ཅིག་ཡོད་རེད་ད། ད། ག་འདྲ་རེད་རེད། དཔེར་ན་ད་དངོས་གནས་བྱས་ན་ཁོ་སློབ་གྲྭའི་ནང་ལ་བྱེད་སྒོ་དང་དེ་འདྲ་མང་པོ་ཡོད་རེད་བ། ཡོད་རེད་དེ་ལས། རེད་རེད། བུ་དང་བུ་མཉམ་དུ་འགྲོ་ཡ་གཅིག་བུ་མོ་དང་བུ་མོ་མཉམ་དུ་འགྲོ་ཡ་གཅིག་རེད་མ་གཞི། བུ་དང་བུ་མོ་མཉམ་དུ་བྱས་ད་ཨ་འདྲ་ཅིག་བྱེད་ཀྱི་ཡོད་ས་དེ་འདྲ་ད་ཅི་མ་མ་གོ་གོ་སྔོན་མ་ནང་བཞིན་གྱི་དེ་འདྲ་འཁྲུག་པོ་བྱེད་ས་ཡོད་མ་རེད། ཚང་མ་ལ་སོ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 ་གི་གཅིག་པུ་བྱེད་འཇོག་གི་དེ་འདྲ་མགོ་འཁོར་བྱས་བསྡད་ཡ་དེ་འདྲ་བཟོ་འདྲ་ཅིག་ཡོད་རེད། ཁྱོད་ཚོ་བས་དེ་འདྲ་ཡོད་རེད་པས། ང་ཚོ་བས་འདྲ་ཅན་ཡོད་མ་རེད། བུ་དང་བུ་མོ་ཡིན་ན་གཅིག་གི་དེ་བས་ཀྱང་སློབ་གྲྭ་ཆེན་པོའི་ནང་ཡིན་ན་ད་ལྟ་སློབ་གྲྭ་གི་ཟོན་སྐྱོབ་ཀྱི་ཚོགས་པ་འདྲ་གི་བྱེད་སྒོ་མང་པོ་སྤེལ་གི་ར། བུ་དང་བུ་མོ་ཚང་མ་མཉམ་དུ་བས་རོགས་པ་བྱས། ཚང་མ་ལོ་ད་ཨོ་ཕན་འདྲ་ཡིན་ཙང་ནི་སུ་གཅིག་གི་དགའ་པོ་ཡོད་པ་ཆ་བཞག་ན་ཁ་ཐུག་ལབ། དགའ་པོ་མེད་ན་ད་བ་རེད་ཚོ་མུ་མཐུད་བྱས་རོགས་པ་བྱས་སམ། ཨ་ནི་མང་ཆེ་མཉམ་དུ་རོགས་པ་བྱས་གཅིག་མཉམ་དུ་སྐྱིད་པོ་བྱས་བསྡད་པས་མ་གཞི་དེ་འདྲས་ཀྱི་ཕར་ཚུར་རྒྱུག་དེ་འདྲས་ཁྱོན་ནས་བྱེད་མ་རེད། དེ་འདྲས་མགྱོགས་པོ་བྱེད་ཀྱི་རེད་ང་ཚོའི་དེ་དངོས་གནས། ང་ད་བས་ད་ཧང་སང་གི་མཚམས་རེ་མི་ཟ་ཡི་དེ་ཁྱེད་ཚ་ཚ་པོ་རེད་ཤག་ད་ང་ཚོ་འདི་འབྱོར་རེད། སློབ་གྲྭའི་ནང་ལ་གྲྭ་པ་སོར་འབྱོར་བ་ད་གང་དེ་མི་ཚང་མ་ལོག་གི་སོ་སོ་གི་གནས་ཚུལ་མང་པོ་ཅིག་བསྐུར་ཡག་ཡོད་འགྱོ་དེ་འདྲས། མང་པོ་འགྱོ་བསྐུར་རེད། རྟག་པར་བས་དེ་འདྲས་སུ་དགའ་རོགས་གཉིས་མི་འདུག་དགའ་རོགས་རག་མི་འདུག་བསྐུར་རེད། འཚོ་བའི་དངོས་ལ་མཐོང་བར་བ། འཚོ་བའི་དངོས་གསུམ་པོ་མཐོང་བར་བ། སྐད་ཆ་སྐོར་བཤད་རོགས་བྱེད་ཀྱི་མ་རེད་ཚུར་ཉན་ལ། ཚང་མ་ལོ་མགོ་སྒུར་བྱས་ཁ་པར་བལྟས་བསྡད་ཕྱིན་ཡ་ལས་མ་བྱེད། བུ་དང་བུ་མོ་སྐད་ཆ་སྐོར་བཤད་རོགས་བྱེད་ཀྱི་མ་རེད། དེ་འདྲ་སོར་ཆགས་བསྡད་རེད། ཁྱད་མཚར་ཚ་པོ་འགྱོ་རེད། ད་ཨ་འདྲ་སུ། ད་ཆང་རག་གཏོང་ས་སོར་དེ་འདྲ་ན་ཡིན་ན་ད་ཁོ་100%ཡོད་རེད་བ། ད་དེ་བཤད་ཡོད་མ་རེད། ཡིན་ནའི་ནམ་རྒྱུན་ང་ཚོ་སློབ་མ་ཕན་ཚུན་ནང་ལོགས་ལ་བཤད་ས་བཤད་རོགས་བྱེད་ཀྱི་མི་འདུག་དངོས་གནས། དེ་འདྲ་རེད་ཤག་འདི་བ་བས་ཡོད་མ་རེད། བུ་དང་བུ་མོ་དེ་འདྲ་ཡོད། ཁོ་ཚོས་གཤིས་ཀ་དབྱེ་བ་གཅིག་མ་ར། རང་བུ་རེད་ང་བུ་མོ་རེད། དེ་འདྲ་དབྱེ་བ་འདྲ་བྱས་ཡོད་མ་རེད། ཚང་མ་ལོ་སློབ་གྲྭ་བྱས། ཨ་ནི་མཉམ་དུ་ཕན་ཚུན་སློབ་སྦྱོང་བྱས། དེ་འདྲ་གི་དེ་ཞིག་མ་རེད། ཁ་ལོ་རེད། དབྱེ་བ་གཅིག་ཚང་བུ་དང་བུ་མོ་བས་ཡོད་པོ་ཚང་མ་འདྲ་མང་པོ་བཤད་ན་རེད་སློབ་གྲྭ་འདྲ། རེད་རེད། འདི་ངས་འདི་ལས་ངས་འདི་འདྲ་ཅིག་ཡིན་ས་རེད་བསམ་བྱུང་། ངས་ཕར་བལྟས་པ་རེད་བ། ད་འདི་མང་པོ་དང་འབྲེལ་བ་ཡོད་རེད། ཁོར་ཡུག་དང་དེ་འདྲ་མང་པོ་དང་འབྲེལ་བ་ཡོད་རྒྱུ་རེད་བ། རེད། འོ་དེ་ཁོ་ཚོས་དགའ་རོགས་སྙིང་མི་འདུག་ཟེར་གི་བྱས། ང་ལ་རྟག་པར་མི་མང་པོ་ཅིག་ངས་ཟེར་གི་ཡོད་རེད་བ། རང་དེ་མི་དང་འབྲེལ་བ་བྱེད་ག་མ་འགྲོ་ན་རང་ནང་ལ་བསྡད་དུས་ཙམ་པ་གནམ་ནས་དགའ་རོགས་ར་ཅིག་ཟ་ཡ་ཡོད་ན་ད་སྐྱ་རེ་རེ་དངོས་གནས་སུ་དང་ཧང་སང་དགོས་ཡ་ཅིག་ཡིན་ནའི་ད་ཁོར་ཡུག་འདི་མི་ཚང་མ་ལོག་གི་དེ་འདྲ་བྱེད་ཀྱི་ཡོད་རེད་བ། མི་མང་ཆེ་ས་འདི་འགྱུར་བ་ཐེབས་བྱས་དེ་འདྲ་ཆགས་འགྲོ་གི། བུ་མོ་དང་སྐད་ཆ་མ་བཤད་ནས་ཅིག་ད་བུ་དང་སྐད་ཆ་མ་བཤད་ཡ་ཅིག་འདི་འདྲ་ཁ་ཤས་གདུང་ལ་ས། ད་འདི་ངས་100%ཤེས་ཀྱི་ཡོད། གྲོགས་པོ་ངས་མ་ཤེས་ཤེས་མདོག་བྱེད་ཀྱི་མེད། ད་འདི་ངས་དངོས་གནས་ཤེས་ཀྱི་ཡོད། ག་རེ་ཟེར་ན་ངའི་འཁྲིས་ཀྱི་གྲོགས་པོ་མང་པོ་ཅིག་ཡོད་རེད། ད་ང་ལ་འདི་འདྲའི་བོད་རིགས་སློབ་མ་འདི་འདྲའི་བུ་འདི་འདྲ་མེད་པའི་སློབ་གྲོགས་ཁོང་ཚོས་བཤད་ཀྱི་རེད་ང་ལ། དེ་རེད་ཤག་ད་བོད་རིགས་ཕན་ཚུན་འོ་ཙེ། བོད་རིགས་ཕན་ཚུན་འོ་ཙེ། ང་ཚོའི་སློབ་གྲྭ་ནང་བོད་རིགས་སྤུ་གུ་ཡོད་རེད་བ། ང་ཚོ་བོད་ཀྱི་བུ་དང་བུ་མོ་གི་དབྱེ་བ་གས་བྱེད་ཀྱི་མ་རེད། ཚང་མ་ལོ་བོད་རིགས་ཡིན་ཙང་ཅིག་ཁ་ལག་ཟ་ག་ཕྱིན་ཕྱི་ལོགས་དེ་རྩེད་མོ་ར་རྩེ་ག་ཕྱིན་དེ་འདྲ་བྱེད་ཀྱི་རེད། ད་གཞན་པའི་གི་དེ་འདྲའི་བུ་མོ་དང་དེ་འདྲ་ལ་འོ་ན་ཨ་ཡོ་བེད་དེ། སྐད་ཆ་སྐོར་བཤད་རོགས་བྱེད་མ་རེད་བྱས་མི་དེ་གས་རྒྱག་རེད་འདུག་དེ་འདྲ་ར་ཆགས་ཏེ། བྱས་ཙང་། འབྲེལ་བ་ཡག་པོ་མེད་པའི་བཟོ་ཆགས་ཏེ། འདུག་དུ་བ་བུ་དང་བུ་མོ་ཅིག་བུ་གི་ཡ་བུ་མོ་ཅིག་ཅོག་དགའ་རོགས་ཡོད་པ་བྱས་ན་དངོས་གནས་ཀྱི་ཁྱེད་རང་ངའི་དགའ་རོགས་ཤིག་ད་ལབ་ན་ཡིད་ཤུགས་གང་པས་མང་པོ་བཤད་ན་འདུག་ཅིག་ཨ་ལས་སྐད་ཆ་ཡག་པོ་བྱས་ཁྲིད་རང་ཁ་ཐུག་ཁ་པར་སྒང་ལ་ཡ་འདྲ་ཟེར་ཡི་གེ་མ་བཏང་བྱས། ཆེད་མངགས་ཡང་མིན་ནི་ཅིག་ད་བུ་མོ་དེ་ལྟ་བུ་ལ་མེ་ཏོག་འཁྱེར་ཡོང་ཨ་ནི་སྙིང་རྗེ་མོ་རང་བྱས་ཟེར་བྱས་ཁྱེད་རང་ངའི་དགའ་རོགས་བྱས་ན་འགྲིག་རེད་ཟེར་འདྲའི་སྐད་ཆ་དྲིས། ཨ་ནི་ཐེངས་མ་དང་པོ་གཉིས་པོ་དུ་བ་ཕྱི་ལོགས་དུས་ཙམ་པ་ཅིག་གི་མེ་ཏོག་སྤྲད་ཡག་གི་ལུགས་སྲོལ་དང་འདྲ་སྙིང་རྗེ་མོ་ཤོག་དགའ་རོགས་རེད་ཁྱུད་ཚབ་བྱས་ན་འདྲ་འདུག་ད་འདི་ད་རྒྱལ་ནང་གི་མི་ལ་བྱེད་བཅུག་ལབ་ད་སྨྱོ་རོགས་ཤིག་རེད། ད་ཁོང་ཚོ་བས་ད་བྱེད་དགོས་མ་རེད། ད་ཁོང་ཚོ་འདི་ལ་མགྱོགས་རྫིག་རེད་བ། ག་འདྲ་ལབ་རེད། སོ་སོའི་གདོང་པ་ཆུ་ལ་གཡུག་གི་རེད་བསམ་གྱི་མེད་པས། བྱས་ས་བྱ་རོགས་ངས་ཕར་བལྟས་པ་རོ། མི་མང་ཆེ་ས་བྱ་རོགས་བྱིངས་འདུག་འདི་འདྲ། ང་ཚོའི་དེ་འདི་འབྱོར་ད། ང་ཚོའི་ད་ལྟ་རྒྱལ་ནང་ལ་ཡིན་ན་ད་བཤད་སྟངས་ག་རེ་རེད་ཟེར་ན་ད། དེང་གི་རང་གི་ལམ་སྐྱོན་ནང་བཞིན་མེ་ཏོག་ར་ཅིག་སྤྲད་ཡ་ད་ཅིག་འདི་འདྲ་ར་ཅིག་བྱས་ན། ད་མི་དེ་དངོས་གནས་པོར་ཏོ་རེད་བཤད་ས་མེད་པས། ཁོ་ཚོ་འདི་འདྲ་བསམ་གི་འདུག་ཨ། ད་ལྟ་དངོས་གནས་ཁོ་ཚོ་འདི་འདྲ་བསམ་གི། གཅིག་དེ་གདོང་པ་ཆུ་ལ་གཡུག་ཡ་བྱས། གཉིས་པ་དེ་ད་མི་དེ་ག་རེ་ལོ་ཆུང་ཆུང་བཟོ་འདྲ་ཅིག་མི་འདུག་ད་ཁོས་འདི་འདྲ་པོར་ཏོའི་བཟོ་འདྲ་ཅིག་འདི་འདྲ་བྱེད་ཀྱི་ཟེར་བས་ཡང་། འདི་ངས་ཡང་མཐོང་རྒྱུ་འདི་འདྲ་རེད། ད་ཁོང་ཚོ་ཡང་ཁྱེད་རྣམ་པ་ལ་བསམ་འཆར་མ་འདྲ་ཡོད་ན་སོ་སོས་བཤད་ད་འདྲ་རེད་རོ། ངས་ག་འདྲ་མཐོང་རྒྱུ་ནང་ལ་མང་ཆེ་ས་འདི་འདྲ་རེད་ཤག་ཁོ་ཚོ་འདི་འདྲ་བྱེད་ཀྱི་རེད། ད་ཁྱོད་ཚོ་ད་འདི་ཡིན་ས་རེད། ཁྱོད་ཚོ་ཕ་གི་ཨོ་པན་མའིན་ཌི་ཡིན་ནའི་འདྲ། ད་ཁོ་སྒོ་ཕྱེ་རྒྱུ་རེད་དང་། ཀླད་པ་སྒོ་ཕྱེ་རྒྱུ་བྱས་མི་ཕར་གུ་ཡངས་པོ་རེད་དང་། ང་ཚོའི་དེ་འདི་འདྲ་བྱས་ད་བྱེད་ཀྱི་མ་རེད། བུ་མོ་འདྲ་ཡིན་ན་བུ་མཉམ་དུ་ཕྱིན། ད་བུ་དེ་ཐེངས་མ་ཨང་དང་པོ་གཉིས་ཁྱེད་གཉིས་ཁ་ལག་ཟ་བ་ཕྱིན་པ་བྱས་ཟེར་ན་བུ་དེ་དངུལ་སྤྲད་རོགས་མ་བྱས་བྱས་མེ་ཏོག་དང་འདྲ་མ་སྤྲད་ན་བུ་མོ་དེ་ཨོ། ང་འདི་ཡིན་ལོ་ཁ་ཤས་དེ་འོ་རེད། ང་ལ་མེ་ཏོག་དེ་སྤྲད་ཐུབ་མི་འདུག Don't waste my time ལ་དེ་ངས་དུས་ཚོད་འཕྲོ་བརླག་གཏོང་གི་འདུག་འདྲ་ག་ཆོག་རེད་ལ་དེ་མཉམ་དུ་ཕྱིན་བྱས་བུ་མོ་དེ་ཚོས་སི་ཊན་ཌར་ལ་བྱས་མ་རེད་དེ་ཐོབ་ཤེས་ན་བཟོ་བ་བྱེད་ཀྱི། རེད་རེད། ད་ང་ཡང་འདི་སྐད་ཆ་ཅིག་དྲི་ཡ་ཅིག་ཡོད། ད་ཡང་འདི་སྐད་ཆ་ཅིག་དྲི་ཡ་ཅིག་འདུག་དངོས་གནས་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡང་ད་རྒྱལ་ནང་གི་མི་མང་པོ་ཅིག་ལ་ཁོ་གི་འདི་ད་འདི་ག་འདི་གོ་འཐོམ་བསྡད་ཡོད་རེད་ད། ད་དགའ་རོགས་ཡོད་རེད་པ། ཁྱོད་ཚོ་ཕྱི་རྒྱལ་འདི་བ་ལ་དགའ་རོགས་ཡིན་ན་ད་ཕྱོགས་ལ་ཁ་ལག་ཟ་ག་འགྲོ་ནའི་འདྲ། རྩེད་མོ་ཟ་ག་འགྲོ་ནའི་འདྲ། ཁོང་ཚོས་AA་ཟེར་རེ་བྱེད་ཀྱི་རེད་པས། ཕྱེད་ཀ་ཕྱེད་ཀ་བྱེད་ཀྱི་རེད་པས། ངས་བྱས་ན་བུ་དེ་མང་ར་ལས་འོ་རེད། སྤྱིར་བཏང་བྱས་ན་བུ་གིས་བྱེད་རེད། AA་མ་བྱེད་བྱས་བུ་གིས་ངས་སྤྲད་འོ་ཟེར་རེད་ད། ཇེན་ཊལ་མེན་བྱེད་བྱས། ཨེན་ཤེས་ར་བྱས་ཁ་ལག་ཡིན་པ་ཆ་བཞག་ན་ཨོ་བུ་མོས་སྤྲད་ར། བུ་ཁ་ཤས་ད་དུང་ང་ལ་མཐོང་ཆུང་བྱེད་པའི་བསམ་བྱས་ཁ་ཤས་བྱས་ཁྱེད་རང་གིས་བྱས་ཡོད་ལབ་བྱས་བུ་གིས་No, I got it ལབ་བྱས་ཁ་ཐུག་ཅིག་བིའུ་ར་དེ་ཁྱེར་ཡོང་བྱས་འདྲ་ཅིག་ཡོད་མང་ཆེ། ཡ་ཡ་ཡ་ཡ། ད་འདི་འདི་དངོས་གནས་བྱས་ན་ཡག་པོ་རེད་རེད་བ། འདི་ཡང་ཐད་ཀར་སྡུག་ཅག་རེད་བཤད་ཡག་ཡོད་མ་རེད། སོ་སོ་ལ་ཡོང་འབབ་ཡོད་དུས་ཙམ་པ་འདི་དངོས་གནས་བྱས་ན་ཡག་པོ་རེད་བ། ད་ཡིན་ནའི་རྒྱལ་ནང་ལ་ད་ལྟ་སྡུག་ཤོས་འདི་རེད། དེང་གི་རང་གི་ལམ་རྒྱུད་འདི་འདྲ་རེད། ཕྱི་རྒྱལ་ལ་ཡིན་ན་ཁོང་ཚོ་སོ་སོའི་དངུལ་བསགས་ཡ་ཡིན་ནའི་འདྲ། སོ་སོའི་ནམ་རྒྱུན་ལས་ཀ་ཅིག་འཚོལ་ཡ་ཡིན་ནའི་འདྲ། ད་ཁོ་ལ་འདི་ཡོང་འབབ་མང་པོ་འདུག་ཨ། ཁོ་རང་མང་པོ་ཅིག་བྱེད་ཐུབ་ཀྱི་འདུག་ད་ཡིན་ནའི་ལ་རྒྱལ་ནང་ལ་ཡིན་ན་ཁོ་གཙོ་བོ་འདི་བུ་དང་བུ་མོ་གཉིས་ཀ་རེད། ད་ངས་འདི་བུ་གཅིག་པོ་བཤད་ཀྱི་མེད་རེད་བ། མཚམས་རེ་ལ་ཡང་བུ་གིས་བུ་མོའི་དངུལ་གཏོར་མཁན་ཡོད་རེད། ད་ཁོང་ཚོ་ཁྱོད་ཚོས་མཐོང་མྱོང་མེད་ན་ཡོད་མ་རེད་མ་བསམ་རེད་བ། ཡོད་རེད། ད་བརྒྱ་ཆ་100་ཕྱོགས་གཏོགས་ཡོད་རེད། དངོས་གནས་ང་ལ་འཚོལ་ནས་མི་ཕྱོགས་གཏོགས་འདུག་འོ་དེ་ཁོང་ཚོ་རྒྱལ་ནང་ལ་ཡིན་ན་སྤུ་གུ་ལ་དེ་འདྲའི་ཡོང་འབབ་དེ་འདྲ་ཡོད་མ་རེད། ཁོ་རེ་དངུལ་བསགས་ཀྱི་ལས་ཡོད་རྒྱུ་མ་རེད་ལ། ད་ཁོ་རེ་དེ་འདྲ་ཕྱོགས་ལ་ལས་ཀ་ལ་འཚོལ་གྱི་མ་རེད་བ། མང་ཆེ་ཕ་མས་མང་ཆེ་ས་ཕ་མས་སྤྲད་ཀྱི་ཡོད་རེད་བ། ཁོ་ལ་དཀའ་ངལ་རྒྱུ་འདུག་བྱས་དེ་འདྲ་ཁ་ལག་ཟ་ཕྱིན་ད་མི་གཅིག་གིས་དངུལ་སྤྲད་དགོས་རེད་ཟེར་ན་དེ་འདྲ་སྡུག་བསྔལ་རྒྱུ་འདུག་ཨ། འོ་དེ་ངས་རྟག་པར་ཁོང་ཚོ་བཤད་དགོས་བྱས་དེ་འདྲ་ཕྱེད་ཀ་ཕྱེད་ཀ་བྱེད་དགོས་རེད་ཟེར་གྱི་རེད་བ། ག་རེ་ཟེར་ན་ད་ག་འདྲའི་ཐོག་ནས་བཤད་ན་ལ་ད་རང་ལ་སོ་སོ་ལས་ཀ་རག་ཅིག་ཡོད། སོ་སོ་ལ་ཡོང་འབབ་རག་ཅིག་ཡོད། ད་རང་སོ་སོའི་འདོད་པ་རེད། རང་དངུལ་ངས་ཐག་གཅོད་བྱེད་ཐུབ་མ་རེད་རེད་བ། ད་ནས་རེད། ད་ལྟའི་སློབ་མའི་དུས་སྐབས་དེ་འདྲ་ཅིག་ཡིན་ན་སོ་སོ་ལ་མ་གཞི་ནས་འཚོ་བའི་དཀའ་ངལ་ཡོད་རེད་རེད་བ། དེ་འདྲའི་ཕ་མས་རེད་ཕ་མའི་དངུལ་རེད་བེད་སྤྱོད་གཏང་དགོས་རེད། ད་ཡག་ཤོས་བྱུང་ན་ཕྱེད་ཀ་ཕྱེད་ཀ་བྱས་ད་སྙིང་རྗེ་ལས་དེ་འདྲའི་དཀའ་ངལ་ཆུང་རུ་འགྲོ་གི་རེད་བ། དེ་འདྲ་ར་ཅིག་བཤད་ཡོད་ཅིག་ད་འདི་གཉིས་ཁྱད་པར་དང་ཡང་མི་ཁ་ཤས་ཀྱིས་ཁོང་ཚོའི་བསམ་བློ་བཏང་སྟངས་དེ་ཁྱད་མཚར་ཚ་པོ་རེད་དོ། ཁོང་ཚོས་ཕྱི་རྒྱལ་གྱི་མི་གིས་དེ་འདྲ་བྱེད་ཀྱི་འདུག་ད་ང་ཚོ་ལས་ཡིན་གཅིག་མིན་གཅིག་དེ་འདྲ་བྱེད་དགོས་རེད་ཟེར། ད་མི་ཚོ་ཆ་རྐྱེན་འགྲིག་མ་རེད། ཁོང་ཚོ་དངོས་གནས་ཆ་རྐྱེན་འགྲིག་མ་རེད། ཁོང་ཚོ་ཕ་གིར་དེ་རང་ཚུགས་དེ་ཞེད་སྣང་ཡོད་རེད། སོ་སོ་ལ་བརྟེན་བྱས་དངོས་གནས་འདི་ངས་མཐོང་མྱོང་ཡོད། དེ་འདྲ། སློབ་མ་དེ་གའི་ཚང་མ་ཆུང་ཆུང་གི་དུས་ནས་སོ་སོའི་དངུལ་བསགས། སོ་སོའི་དངུལ་བསགས་མགྱོགས་དུ་ཡོད་རེད། དངུལ་དཔེ་བསགས་བྱས་མ་གཏོགས་བྱས་ནི་དེ་བྱས་ཙང་ཁོང་ཚོས་སོ་སོའི་ཚེ་ལ་ཉོ་ཡ་ཡིན་ན་རེད་རེད། ཕ་མ་ལ་ཡ་རག་ལས་མ་དགོས་བྱས་སོ་སོའི་དངུལ་སོ་སོས་འགྲོ་ཡ་ཡོད་ལ། རེད་རེད་རེད། འོ་དེ་ཁྱད་པར་འགྲོ། འདི་འདྲ་བཟོ་བཅོས་རེད་བྱས་སོ་སོ་ལ་བརྟེན་བྱས་དེ་འགྲིག་གི་མ་རེད། ཆ་རྐྱེན་དེ་འགྲིག་གི་མ་རེད་གྲོགས་པོ་ཚོ། རྗེས་ཀྱི་དང་གོ་མ་ས་ད་དེ་མོ་རང་གི་སྐད་ཆ་དྲིས་ཙང་ངས་དངོས་གནས་བྱས་ན་སྐད་ཆ་དྲིས་མེད་རེད་བ། ཡག་པོ་མི་འདུག་བསམ་གྱི་རེད་བ། དེ་འདྲའི་སྐད་ཆ་དྲིས་ཡག་པོ་མ་རེད། འདི་རང་སོ་སོའི་འདོད་པ་ཡིན། རང་དེ་ལན་རྒྱབ་ན་འགྲོ་ན་རྒྱབ། ལན་མ་རྒྱབ་ན་གལ་མ་རེད། རེད། ཁྱད་པར་མ་རེད། ཁྱད་པར་མ་རེད། བསམ་བློ་སྐད་ཆ་བྱ་ཡོད་ན་བྱེད་རོགས་གཅིག་གིས་རོགས་རམ་དང་འབྲེལ་བྱས་བྱུང་ན་ལས་དགའ་པོ་ཡོང་པ། ད་ལྟ་གཙོ་བོ་གི་དམིགས་ཡུལ་ང་སློབ་སྦྱོང་ཡིན། ད་ལྟ་ཅིག་དུས་ཚོད་འཕྲོ་བརླག་མ་བཏང་བྱས་སློབ་སྦྱོང་བྱས་ནི་ཅིག་བོད་རིགས་ཡིན་པའི་ཞུ་བ་ཡ་མི་སོ་སོའི་དེ་གི་མི་རིགས་སྤོབས་པ་ཐོབ་ར་ཅིག་བཟོ་ལ། འོ་དེ་གཙོ་བོ་ཡིན། འདི་གི་འོག་ལ་དེ་ཡ་ད་ལྟ་ལས་བསམ་བློ་བཏང་གི་མེད། 这是哪里的？ སོ་རེད་དེ། ནིའུ་ཤུ་དེ་ལན་ཉི་མ་མ་རྒྱབ། ཡ་ཡ། རེད་རེད་རེད་རེད། ཡག་པོ་བཤད་སོང་། ང་ལས་བསམ་དེ་འདྲ་ཡིན་ཁོང་ཚོ་ཟེར་ད། ཉི་མ་རེད་བ། ཆ་ཤས་ཤིག་དངོས་གནས་ང་དངོས་གནས་བསམ་དེ་འདྲ་ཡིན་ད་ཡང་རེད་བ། ད་དེ་ང་དགའ་རོགས་ད་ངའི་གི་གནས་ཚུལ་ད་ཁྱོད་ཚོས་ཆ་ཚང་ཧ་གོ་ཚར་བ་རེད། ངས་དེ་སྒྲུང་ལུང་པ་གང་བཤད་ཚར་བ་རེད་བ། ད་ང་གཙོ་བོ་འདི་རེད། ང་དངོས་གནས་དུས་ཚོད་མི་འདུག་དཀའ་ལས་ཞེ་པོ་འདུག་རེད་བ། ད་དེ་ངས་དེང་གི་བཤད་རྒྱུ་ནང་བཞིན་རེད་ད། རང་དགའ་རོགས་ཅིག་སྒྲིག་ཡ་ཅིག་ཡིན་ན་རེད། ད་ཁྱོད་ཚོ་ཅིག་འཚོ་བ་ལྷོད་ལྷོད་ཅིག་དང་དེ་འདྲ་ཅིག་ཆེད་དུ་རེད་བ། འཚོ་བ་དཀའ་ངལ་ཐོལ་པ་ཅིག་བཟོ་ཡ་ཅིག་ཆེད་དུ་མ་རེད་བ། འོ་དེ་ང་ཡིན་ན་ང་ར་ལས་བསམ་བློ་དེ་འདྲ་མེད། དངོས་གནས་སོ་སོ་ངས་ལས་ཀ་ཅིག་བྱེད་ཡ་ཅིག་བྱས་རེད་བ། མོ་རང་གིས་རེད་དེང་གི་བཤད་རྒྱུ་ནང་བཞིན་རེད། སོ་སོས་ཤུགས་ར་ཅིག་བརྒྱབ། དེ་ནས་ད་དུང་མོ་རང་དེ་བས་ཀྱང་ཕྱི་ལོགས་ལ་ཡོད་རེད་བ། རང་ཕྱི་ལོགས་ལ་ཡོད་རེད་བ། ཁྲིད་ཀྱི་མི་དེ་ག་མི་རིགས་གཞན་པའི་དང་ཕྱི་རྒྱལ་གྱི་མི་རེད་བ། སོ་སོ་འདྲ་འཇོན་ཐང་ར་འཇོན་ན་ད་དེ་འདྲ་གི་བོད་རིགས་ཐོག་ནས་ད་གྲུབ་འབྲས་ཐོན་རྒྱུ་དེ་འདྲ་ཅིག་དཔེ་ཡག་པོ་རེད་བ། དེ་མི་སྲིད་དཔེ་ཡག་པོ་འདུག 是还没遇到吧？ ཚང་མ་ཧང་སང་བྱུང་། 是还没遇到吧？ ཟེར་གི་རང་ཟེར་གོ་རེད། ང་ལ་ཟེར་གོ་རེད། ང་ལ་ཟེར་གི་མ་རེད། རང་ལ་ཟེར་གི་རེད། 搜索。国外哪？外国哪里？ ང་ད་ལྟ་ཨོ་སི་ཊྲེ་ལི་ཡ་ལ་ཡོད་ལ། ཨོ་སི་ཊྲེ་ལི་ཡ་རེད། ཨོ་སི་ཊྲེ་ལི་ཡ་རེད། ཨོ་སི་ཊྲེ་ལི་ཡ། 是还没遇到吧？ ཟེར་གི་ད་དེ་མི་སུ་ཡིན་ནའི་དེ་འདྲ་རེད་གྲོགས་པོ། རེད་བ། ད་རང་དངོས་གནས་དགའ་བྱས་སྨྱོ་རོགས་བྱེད་ཀྱི་འདུག་ཐུག་ན་ནི་ད་དེ་འགྲིག་གི་མ་རེད་ཡང་རེད་བ། དེ་མ་ཐུག་དེ་དངོས་གནས་མ་ཐུག་མེད་པ་ད་གཅིག་པ་རེད་བ། དེ་འདྲ་རེད། རེད། 遇到 ཟེར་ན་ལས་ད་ཅི་སོ་སོ་གི་དེ་བྱས་ན་ག་རེ་ད་མི་ཅང་མ་འགྲིག་གི་སྐད་ཆ་བྱེད་མཁན་ཡོད་རེད་པས། མེ་སེ་ཇི་བཏང་མཁན་ཡོད་རེད། ང་ཁ་སང་སློབ་སྦྱོང་ད་ལྟ་དཔེ་མཛོད་ཁང་ལ་ཡ་རོགས་པ་མཉམ་དུ་སློབ་སྦྱོང་བྱ་འགྲོ་ན་ལས་ཕྱི་རྒྱལ་བུ་གཅིག་གིས་ངས་ད་ལྟ་ཁ་པར་དངུལ་ལོག་བསགས་ཡོད་པས་ལབ་པ། ངས་ཁ་པར་དེ་དུས་གློག་ཞིག་རོགས་བྱས་སོང་ཨ། ཨ་ནི་ཡོད་ཡོད། ངས་ཡའོ་ཟེར་ར། ཨོ་འོ་ཚོ་ཅན་ནང་ལ་ཕ་གའི་སྐུ་གཟུགས་དེ་བས་ནི་དེ་རྗེས་དེ་ཁ་པར་གློག་བསགས་ཚར་སོང་ཟེར་ལ་གློག་བསགས་ཚར་སོང་ཐོ་ཅན་ནང་བྱས་པ། ཨ་ནི་ང་མི་དེ་རྗེས་ཨོ་ཅིག་དམག་ཕར་མ་བྱས་ནས་ཁྱེད་རང་གི་ཨིན་སི་ཊ་གྷ་རམ་དྲན་ཡོང་གི་རེད་ཟེར་ར། ཨ་ནི་ངས་ཨོ་ལ་དེ་ཞིག་དང་没有遇到 ཟེར་མ་རེད། ད་ཅིག་གི་སོ་སོ་གི་དང་པོ་དེ་རེད་བ། སོ་སོ་ད་ལྟ། རེད་རེད་རེད། ག་རེ་གི་སྐོར་ལ་ཡ་དོ་སྣང་བྱེད་འོས་ན་སློབ་སྦྱོང་ཡིན་ན་ལས་རིགས་དགའ་རོགས་རེ་གཉིས་ཡོད་ན་དགའ་རོགས་རེད། དགའ་རོགས་རེ་གཉིས་མ་བྱུང་ན་སློབ་སྦྱོང་ལ་ཡ་དོ་སྣང་བྱེད་ཅིག་གཙོ་བོ་འོ་དེ་བཞག་བྱས། རེད་རེད་རེད། རེད་རེད་རེད། རེད་ད་ད། ཡག་པོ་བཤད་ཚོར་བ། ང་རང་དངོས་གནས་ག་འདྲ་ལབ་དགོས་རེད། ངའི་ཐད་གཏོང་ཁང་འདི་ནང་ལོགས་དེ་མེད་པས། ཕྱི་རྒྱལ་གྱི་བོད་རིགས་དེ་ག་དངོས་གནས་ཕྱི་རྒྱལ་བོད་རིགས་ལབ་ཡོང་བ་རེད་ད། ང་ཚོ་སློབ་མ་དེ་འདྲ་ཕྱི་ལོགས་ལ་སློབ་སྦྱོང་བྱེད་མཁན་དེ་འདྲ་ནང་ལོགས་དེ་ད་ཚང་མ་ཡག་པོ་འགྱོ་འདུག་ངས་དངོས་གནས་སུ་ད་ངས་སྐད་ཆ་དེ་འདྲ་ངས་ཡང་བསྐྱར་ཅིག་བཤད་ག་རང་གོ་ཡོད་རྒྱུ་མ་རེད་རེད། ཡང་བསྐྱར་ཅིག་བཤད་འོང་། ངས་འདི་ཟ་སོང་། རེད་ད་ང་མདུན་དེ་ང་ཀྲུང་ཏག་རེད། ང་ཀྲུང་ཏག་རེད། ད་མདུན་དེ་ནས་ངས་ཐད་གཏོང་བྱེད་ཆེད་ད་བར་དུ་བྱས་པ་རེད་བ། ད་ངའི་ཐད་གཏོང་ཁང་དེ་ནང་ལོགས་དེ་དངོས་གནས་ཕྱི་ལོགས་བོད་རིགས་སློབ་མ་དེ་འདྲ་ཕྱི་ལོགས་སློབ་སྦྱོང་བྱེད་མཁན་དེ་འདྲ་མང་པོ་འགྱོ་སླེབས་སོང་། དངོས་གནས་སུ་ང་མ་ལ་ཤི་ཡ་ལ་འགྲོ་ནའི་འདྲ། སིང་ག་ཕོར་འགྲོ་ནའི་འདྲ། ད་སིང་ག་ཕོར་དང་ལས་ཀ་བྱེད་མཁན་གྱི་ཨ་ཅག་ཅིག་ཐུག་རེད་བ། དེ་ནས་ཨོ་སི་ཁྲུ་ལི་ཡ་དང་ནིའུ་ཛི་ལན་ད་མང་པོ་ཅིག་ཐུག་རེད། དངོས་གནས་སུ་ཁྱོད་ཚང་མ་ཡག་པོ་ཞིག་གནང་འདུག་དངོས་གནས་སུ་ད་ངས་བསྟོད་པ་འབུལ་ཡག་ཙམ་ཅིག་དང་སྐད་ཆ་སྙན་པོ་ཙམ་ཅིག་བཤད་ཡག་མ་རེད་རོ། དངོས་གནས་ཡག་པོ་ཞིག་འདུག་མང་ཆེ་ས་ངས་མཐོང་རྒྱུ། ད་དུང་ཨོ་སི་ཁྲུ་ལི་ཡ་ལ་བུ་མོ་གཞན་པ་ཅིག་ཡོད་རེད། རང་གིས་ངོ་ཤེས་ཀྱི་ཡོད་མེད་ཧ་གོ་མ་བྱུང་། ཀུན་བཟང་ཡེ་ཤེས་ཟེར་རེད། རང་ཧ་གོ་ཡོད་པས། འདི་འདྲའི་བུ་མོ་ཅིག་ཡོད་རེད། ས་ཆ་ག་ནས་རེད། ཅི་རེད་གྲོང་ཁྱེར་དེ། མོ་རང་ཤི་ནི། 墨尔本，墨尔本悉尼 རེད། ཤི་ནི་ཡིན་བསམ་བྱུང་། མོ་རང་འདི་རེད། ཨ་ཡ་ད་མོ་རང་སློབ་ཆེན་ག་དུས་རེད། ང་རྗེས་སུ་ཧོབ་གཏོང་ཡ་དེ་དངོས་འབྲེལ་སུ་མོ་རང་སློབ་ཆེན་ཡག་པོ་ཅིག་འདུག་ཡག་པོ་ཞེ་ན་ཡོད། ད་མོ་རང་འདི་འདྲ་རེད། NSW། མོ་རང་སྐྱེས་ས་གོ་རེད། ཨོ་སི་ཁྲུ་ལི་ཡར་སྐྱེས་འགྱོ་དེ་འདྲ་རེད། ད་ང་རྗེས་བཞག་ངས་ད་ང་དངོས་གནས་དྲན་ཤེས་ཡག་པོ་ཞིག་འདྲ་ཡོད་མ་རེད། ཚང་མ་ང་རྗེས་བཞག་ས་ཆ་ག་འདྲ་ལོག་རེད། ག་འདྲ་རེད་བ། ད་སུ་ཡིན་ནའི་འདྲ། དངོས་གནས་ཁོང་ཚོ་དེ་འདྲས་ཡག་པོ་འགྱོ་འདུག་ངས་སུ་དངོས་གནས་སུ་སློབ་སྦྱོང་བྱེད་ཡག་གི་ནུས་པ་ཡིན་ནའི་འདྲ། སྐད་ཆ་བཤད་སྟངས་ཡིན་ནའི་འདྲ། ཕ་མི་གི་ནམ་རྒྱུན་གྱི་བསམ་བློ་བཏང་སྟངས་ཡིན་ནའི་འདྲ། དངོས་གནས་སུ་ཁྱོད་ཚོ་རང་ལས་རེད་རེད་བ། དེ་ཡག་པོ་ཞིག་གནང་འདུག་ངས་ཀྱི་དེ་དེ་ལས་དཔང་རྟགས་ཅིག་རེད། གྲོགས་པོ་ཚོ་རེད་བ། ཐད་གཏོང་ཁང་ནང་ལ་དངོས་གནས་སུ་མི་འགའ་ཤས་ཀྱི་སེམས་ནང་ལོགས་དེ། བོད་རིགས་འདི་གའི་སྐྱོ་པོ་འགྱོ་ཡོད་རེད། ཨ་ཡ་ཁོ་གས་ཤེས་ཀྱི་མ་རེད། གས་ཆེ་མཐོང་མ་རེད་བསམ་གྱི་འདུག་སོ་སོ་སོ་ལ་མཐོང་ཆུང་བྱས་ཡོད་མ་རེད། གྲོགས་པོ་ཚོ་ག་པར་ ཡིན་ནའི་ཡོད་རེད། ངས་དངོས་གནས་སུ་ཡོད་ད་ང་ཚོ་སོ་སོ་འཇོན་ཐང་ཡོད་མ་རེད་མ་ཤོག་འཇོན་ཐང་ཡོད་མགྱོགས་ཀྱི་མི་ད་ལུང་པ་ག་དེ་ཡིན་ན་ཡོད་རེད། གྲོགས་ཚོ་བོད་རིགས་ཟེར་དེ་ག་བ་ཡིན་ན་འགྲོ་ཐུབ་ཀྱི་ཡོད་རེད་ལ། ག་རེ་ཡིན་ནའི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། ཁོ་ཚོང་ལས་ཅིག་རྒྱག་ཡིན་ནའི་འདྲ། སློབ་སྦྱོང་ཅིག་བྱས་ཡིན་ནའི་འདྲ། རེད་བ། ད་ང་ཚོ་སོ་སོ་འཇོན་གྱི་ཡོད་མ་རེད་ཟེར་ངས་རྟག་པར་ཟེར་གྱི་ཡོད་རེད་བ། ང་ཚོ་སོ་སོ་མ་འཇོན་ཙང་ད་ཚང་མ་འདི་འདྲ་རེད། ང་ཚོ་བོད་རིགས་དང་སྤུ་གུ་འདི་ག་ཚང་མ་འདི་འདྲ་རེད་ཟེར་འདི་འདྲ་བསམ་ཡོད་མ་རེད། འཇོན་པོ་འདི་འདྲ་ཆོག་ཏུ་ཡོད་རེད་ལ་རེད་བ། འདི་ད་ས་འདི་འདྲ་ལས་ཤེས་ཡོད་མ་རེད། ཨ་མེ་རི་ཀ་ལ་ཡིན་ནའི་འདྲ་རེད་བ། MIT ལ་ཡིན་ནའི་འདྲ་ཆ་ཚང་ལོ་འདུག་ཨ། འདི་འདྲ་ཆོག་ཏུ་ཡོད་རེད་རེད་བ། འོ་དེ་དེ་རིང་མེད་པས་ངས་ཁ་སང་དེ་ང་རྦད་དེ་བརྗེད་པ་རེད་ཅེ། ང་མ་གཞི་ནས་རང་ལ་འདི་འདྲས་ང་ཚོ་སྐད་འབྲེལ་འདི་འདྲས་ཅིག་བྱས་ན་བསམ་བྱུང་ཨ། ག་རེ་ཟེར་ན་རང་གིས་སོ་སོ་གི་ཉམས་མྱོང་འདི་འདྲས་མར་བཤད་ན་རེད་བ། ཁོང་ཚོ་གི་ཁོང་ཚོ་ལ་ལྟ་སྟངས་མ་འདྲ་བ་ཅིག་སླེབས་ཀྱི་འདུག་ལྟ་སྟངས་མ་འདྲ་བ་ཅིག་སླེབས་ཀྱི་སོ་སོ། ཡིན་ནའི། ལོག་རེད་རེད་བ། འདི་ནས་ང་ཚོ་གི་ད་དུང་ང་ཚོ་གི་ལས་ཀ་འདི་གི་ཁོ་རིན་ཐང་ཡོད་ཡ་གཅིག་འདི་ག་རེ་ཟེར་ན། ད་ང་ཡིན་ནའི་འདྲ། རང་ཕྱི་རྒྱལ་ལ་སློབ་སྦྱོང་བྱས་ཡིན་ནའི་འདྲ། རང་ཕྱི་རྒྱལ་ལ་སོ་སོ་བྱ་གཞག་ཅིག་བསྒྲུབས་ནས་ཡིན་ནའི་འདྲ་ད་ཡག་པོ་ཅིག་བྱུང་ནི་རེད་བ། ང་ཡིན་ནའི་འདྲ་ད་བོད་ནས་སོ་སོ་ལ་བརྟེན་བྱས་ས་ཆ་མང་པོ་ཅིག་འགྲོ་ཡ་ཡིན་ནའི་འདྲ་ད་འདི་གའི་ལས་ཀ་མང་པོ་ཅིག་བྱས་ཚར་བ་རེད་བ། ཁོང་ཚོ་ལོ་ཆུང་ཆུང་དེ་གའི་ང་ཚོ་ལ་ལྟ་དུས་ཙམ་པ་དེ་ཨོ་ངས་ལས་དེ་འདྲ་ཅིག་བྱེད་ཐུབ་ས་རེད། ད་བྱེད་ཐུབ་ས་རེད་ཟེར་ན་ད་ཆ་རྐྱེན་འདང་མ་འདང་དེ་ངེད་ལ་ཕར་ཞོག་རེད་བ། སོ་སོ་དེ་འདྲ་བྱེད་ཡག་ཅིག་ཡོད་ས་རེད་ས་ཅིག་བསམ་བསྡད་དུས་ཙམ་པ་དེ་ད་སེམས་ནང་ལོགས་ལ་ཁོ་ལ་ག་འདྲ་ལབ་དགོས་རེད། ནུས་ཤུགས་བཟོ་རེད་དེ་འདྲ་ཅིག་སྐྱེ་ཡོང་གི་འདུག་རེད་བ། ཁོ་ལ་དེ་ག་འདྲ་ལབ་དགོས་རེད། ད་མ་འོངས་པ་ལ་ཁོ་ལ་རེ་བ་གསར་པ་ཅིག་ཡོད་རེད་བ། ག་རེ་བྱེད་ཡག་ཡིན་ན་འདྲ་འདི་ཕན་མགྱོགས་ཐོགས་ཀྱི་རེད་བསམ་གི་འགྲོ་གི་འདུག་འདི་ལ་དངོས་གནས་མཐོང་ཆུང་བྱས་ཡོད་མ་རེད། རེད་བ། ང་ཚོས་གོང་ལ་འགྲོ་ནས་ཀྱི་མི་དེ་ག་གི་ལས་ཀ་གསར་པ་ཅིག་བྱས་པ་རེད་བ། མི་ལ་ལས་ཀ་གསར་པ་ཅིག་བྱས། ཁོ་རྒྱབ་ལོགས་ཀྱི་མི་ལ་རང་གི་རེ་བ་གསར་པ་ཅིག་སྤྲད་དགོས་རེད། ཁོ་ཚོས་ལས་རྗེས་མ་ངས་བྱེད་ཐུབ་ས་རེད། ངས་བྱེད་ཐུབ་ཀྱི་རེད་ཟེར་གི་སེམས་ཤུགས་དེ་འདྲ་ཅིག་སླེབས་ཀྱི་ར། དེ་ཚོ་ རེད་རེད། རེད། ད་རང་སྐད་ཆ་མང་ཙམ་ཤོད་ཟིག་ཁོ་ཚོས་ང་བཤད་བཅུག་མི་འདུག་རང་བཤད་ཤིག་ང་མང་དག་ཆོས་ང་མཁས་པ་མ་རེད་ཡང་། ཁྱེད་རང་མུ་མཐུད་བཤད་ཤིག་དེ་འདྲ་མ་ལབ། མཁས་པ་མ་རེད་ད་རང་བཤད་ཤིག་རང་བཤད་ཤིག་ངས་ལས་མང་པོ་བཤད་ཚར་སོང་། ང་ལ་ལྟ་བ་མང་པོ་གས་བཤད་ཡ་ཡོད་མ་རེད། དེང་གི་ད་ག་ཟེ་རེད། རང་བཤད་ད་མཁས་པ་མ་རེད་རང་བཤད་ཤིག་དགོངས་དག་ངས་ཁ་པར་ཟ་སོང་། མཁས་པ་མ་རེད་མཁས་པ་མ་རེད། ག་རེ་བཤད་དགོས་རེད་ད་དེ་ཚོ་ཨ། ཨ་ནས་ད་ལྟ་དགོང་དག་རེད་ཤག་ལ་ཞོགས་པའི་ཆུ་ཚོད་དང་པོ་སླེབས་འགྲོ་ཅིག་འོ་རེད། རང་ཕ་གིར་ཨ་ཡ་དགོངས་དག་འདི་ངས་འགྲེལ་བཤད་རྒྱོབ། ཁོ་ཚོ་ཕ་གིར་ཆུ་ཚོད་5་གི་ཁྱད་པར་ཡོད་རེད། གྲོགས་ཚོ་ཆུ་ཚོད་5་གི་ཁྱད་པར་ཡོད་རེད། འོ་དེ་ངས་དེ་ང་ཚོ་དེ་ད་དེ་ཁྱད་པར་ད་རང་བཤད་ཅིག་རང་བཤད་ཅིག་ཏིས་གོ་ཨ། ཁོང་ཚོ་ང་ཏིས་གོ་ཨ། སློབ་ཆེན་རེད། སློབ་ཆེན་ཡིན། སློབ་ཆེན་ལོ་རིམ་གཉིས་པ་ཡིན། བསྟན་འཛིན་སྒྲོལ་མ་ས། ཁ་ཤས་ངོ་ཤེས་ངོ་འགྲོ་བསམ་བསམ་འདུག་སྔོན་ལ་ཡ་ཁྱེད་ཀྱིས་སྐད་ཆ་བྱས་བྱས་རེད། བོད་རིགས་ཡིན་པས། ག་འདྲ་ལབ་དགོས་རེད། ང་དེང་སང་ད་དུང་ཡར་ཕྱིན་ད་དུང་抖音དེ་གི་ཤ་ཟ་བྱས་ད། བོད་རིགས་ཀྱི་སློབ་གྲྭ་མང་པོ་འདྲ་སྐད་ཆ་དྲིས་པ་དང་འདྲ་གོ་བ་ར། ཨ་ནི་ད་ཨ་མོ། སྤྱི་ཚོགས་ཀྱི་ཡོད་ན་ད་སོ་སོ་གོ་སྐབས་རྩ་ཆེན་པོ་འདྲ་རག་པ་རེད་འདྲ་བསམ་བློ་འཁོར་མི་འདུག་ཨ། ཨ་ནི་སོ་སོའི་ལས་དུས་ཚོད་མང་པོ་འཕྲོ་བརླག་བཏང་པ་ཡིན། ང་ལོ་ཐེངས་མ་དང་པོ་གཉིས་པ་དེ་སླེབས་དུས་ཙམ་པ་ད། ཁོར་ཡུག་ཚང་མ་ལོ་གསར་པ་བྱས། སློབ་གྲྭ་གསར་པ་བྱས། དེ་འདྲ་དུས་ཅིག་སློབ་སྦྱོང་གཙོ་བོ་དོ་སྣང་མ་བྱས་པ་བྱས་ད། ཅིག་གི་ཁོར་ཡུག་ལ་ཡ་ང་ག་འདྲས་སུ་ཚོར་སྣང་ཚོར་བ་རྒྱག་རེད། རོགས་པ་ག་འདྲས་བཟོ་རེད། གཙོ་བོ་བསམ་བློ་བཏང་། ཨ་ནི་ད་ད་ལྟ་ལོ་ཆེ་རུ་ཆེ་རུ་ཕྱིན། བསམ་ཤེས་ལས་མཐོང་འགྲོ་དུས་ཙམ་པ་ཨ་ནི་དངོས་གནས་ང་ལྷ་ས་ཕར་ལོག་འགྲོ་དུས་ལས་མི་མང་པོས་སྨོན་འགྲོ་འདུག་ཨ། ད་སོ་སོའི་བསམ་བློ་ཡ་ཨ་མོ་དངོས་གནས་ཨ་ནི་ང་དངོས་གནས་གོ་སྐབས་རྩ་ཆེན་པོ་འདྲ་ཞིག་རག་འདུག་ཨ། ད་ང་རང་སོ་སོའི་གི་ད་ནང་མིའི་ནང་ལས་སྤོབས་པ་མཐོ་པོ་བཟོ་དགོས་རེད་བསམ་བྱས། དེ་བྱས་ན་དེང་སང་འབད་བརྩོན་བྱ་ཤུགས་ཆེར་ཕྱིན། ད་ཚང་མས་ང་ཡ་དེ་བྱས་པ་གོ་སྒྲིག་བྱས་པ་གི་བཀའ་དྲིན་ཡ་ཟེར་ལབ་དགོས་ར་ད། རེད་རེད་རེད། དངོས་གནས་རེད། དངོས་གནས་རེད། ད་དེ་ཡག་པོ་ཞེ་དྲག་རེད། དངོས་འབྲེལ་བཟོ་གི། ད་ཡང་ང་ཁ་མང་དག་ཆོད་ཟེར་བས་ང་ཡང་དེ་ཤི་ང་ཤི་ཡ་ལུང་པ་གང་ཡོད་རེད་བྱས། ང་ལ་ཅིག་བཤད་རྒྱུ་ད་རྫོགས་རྒྱུ་མེད་པ་ཡོད་རེད། ང་ལ་རྦད་དེ། ངས་ཐུང་ཐུང་ཅིག་བཤད་རོགས། མགྱོགས་པོ་ཅིག་བཤད། མགྱོགས་པོ་ཅིག་བཤད་ད། ད་མོ་རང་གཅིག་གི་ངོས་ནས་ཆ་བཞག་ན་མོ་རང་གི་ཆ་རྐྱེན་དེ་ཡག་པོ་ཡོད་རེད། དངོས་གནས་སུ་ཡོད་རེད་བ། རྒྱལ་ཁབ་འཕེལ་རྒྱས་ཚ་པོ་དེ་འདྲ་ཅིག་ལ་ཡོད་རེད། བྱས་ཙང་སྐད་ཆ་བརྗེ་བ་རེད། རང་ཆེད་ལས་ག་ཚོད་རེད། ཆེད་ལས་ག་རེ་རེད་རང་ཆེད་ལས། ཆེད་ལས་专业། 专业། 专业། ཨ་ལས། 专业་ང་ད་ལྟ་སྨན་སྐོར་སློབ་སྦྱོང་བྱེད་ཀྱི་ཡོད་ལ། ཡག་པོ་འགྱུར་བ་མ་རེད་པས། རང་འདི་འདྲ་ཡིན་ལ། ང་འདི་རྒྱུས་མངའ་ཞེ་དྲག་མེད་དེ་ལས་ད་སྨན་དང་འབྲེལ་བ་ཡོད་ན་ཡག་པོ་འགྱུར་ཡོད་རྒྱུ་ར། ཨོ། སྨན་ད་ལྟ་སྨན་ཁང་ནང་ལས་ཀ་བྱས་ནི་ཅིག་ནད་པ་འདྲ་ལྟ་སྐྱོང་བྱས་དེ་སྐོར་ལ་ཡང་འདྲ། ཡག་པོ་འགྱུར་རེད། ཡ་ཡ། དངོས་གནས་སུ་ཡག་པོ་འགྱུར་རེད། ཡ་ཡ་ཡ་ཡ། ད་ར་ད་མོ་རང་本科རེད། མོ་རང་本科རེད། དེ་མ་རེད། ཞིབ་འཇུག་སློབ་མ་མ་རེད། ད་ལྟ་ལོ་21ཡིན་ལ། རེད་རེད་རེད། ད་ཁྱོད་ལོ་22མ་རེད། ང་ལོ་23རེད། དགོངས་དག་རང་ལས་ལོ་2ཙམ་ཆེ་ཞིག་འདུག་ད་ང་ལོ་ཆེན་པོ་ཆགས་ཡོད་རེད། དངོས་གནས་སུ་ངའི་བར་ད་ང་ལོ་ཆེན་པོ་རེད་ཤག་རེད་བ། ལོ་23ལོ་ཆུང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 ་རེད། དངོས་གནས་སུ་ལོ་23སུ་ལོ་ཆེན་པོ་རེད་ཤག་ད་རང་དངོས་གནས་ཕ་གིའི་ཕྱི་པོ་འགྱོ་ཆགས་པ་ཡོད། ད་རང་ལ་ང་ལས་འདྲ་པོ་ར་ཅིག་ཆགས་སོང་། ད་རང་ལ་འདི་སྐྱོན་རྒྱག་མེད་རེད་བ། རང་ངལ་གསོ་ང་ཚོ་རྒྱབ། མ་རེད། དེ་ནས་ང་ཚོ་རེད་བ། མུ་མཐུད་བཤད་ཆོག་རེད། ང་ཚོ་རྗེས་དེ་བ་ལ་ཡིན་ནའི་འདྲ་རེད་བ། རང་སོ་སོ་ཡོང་དུས་ཚོད་ཡོད་ན་རེད། ད་ཡང་རང་སློབ་སྦྱོང་དང་དེ་འདྲ་ལས་ཀ་ལ་སྐྱོན་རྒྱབ་ན་ཆོག་ཡོད་མ་རེད། སོ་སོ་ལས་ཀ་ཡོད་དུས་ཙམ་པ་དེ། ལྷོད་ལྷོད་ར་ཅིག་ཡིན་ནའི་འདྲ་རེད་བ། ཐད་གཏོང་ཁང་ནང་སླེབས་རྗེས་སྐད་ཆ་ར་ཅིག་བཤད། འཚོ་བའི་སྐོར་དེ་འདྲ་བཤད་ན་ཁྱད་པར་མ་རེད། ཚང་མ་སྣང་དག་ཡོད་མ་རེད། མོ་རང་གཅིག་པོ་མ་རེད་རེད་བ། ཐད་གཏོང་ཁང་ནང་ལོགས་གྲོགས་པོ་ཆ་ཚང་ལ་དོན་རེ་རེད། ཁོང་ཚོ་ཅིག་དམིགས་བསལ་གྱི་ཁྱད་པར་གང་ཡོད་མ་རེད། ང་ཚོ་ལ་འདི་གཅིག་མཐོ་དང་གཅིག་དམའ་ཟེར་དེ་ཡོད་མ་རེད། ཆ་ཚང་དེ་འདྲ་རེད། སོ་སོ་སྐོར་གྱི་དེ་འདྲ་བཤད་ནས་གྲོགས་པོ་འདུག་ན་རང་ལྷོད་ལྷོད་ཅིག་ཡིན་ནའི་འདྲ་ཐད་གཏོང་ཁང་ནང་ཡོང་དང་འགྲིག་གི་རེད། ཡིན་གཅིག་མིན་གཅིག་གནས་ལུགས་རྒྱུ་མཚན་ཆེན་པོ་ཅིག་དང་གལ་ཆེ་བཤད་ཡོང་མ་རེད་རོ། དེ་འདྲ་བྱས་འགྲིག་རེད། ད་ང་ཚོའི་དེ་ལས་གནས་ཕྱི་པོ་ར་ཅིག་ཁོང་ཚོ་ཉལ་དགོས་རེད་ཡང་། ཡང་ཡག་པོ་ཡོད་མ་རེད། ཡ་ཡ་ཡ། དེ་རིང་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་མོ་རང་ལ། ཅི་ཅོག་ཐུགས་རྗེ་གནང་། ཐུགས་རྗེ་གནང་། རང་ལ་ཐུགས་རྗེ་གནང་ཞུ་ཡ་རེད། རང་གིས་དེ་སྐད་ཆ་ཡག་པོ་འགྱོ་བཤད་སོང་ཨ། རང་ལ་ཐུགས་རྗེ་གནང་ཞུ་ཡ་རེད། ཡ་ཡ་ཡ་ཡ། འདི་འདྲ་ཡིན། ང་ཚོ་རྗེས་ལ་མཇལ་ཡོང་ཨ། རང་ལ་ད་ངལ་གསོ་ང་ཚོ་རྒྱབ་ད་ཡག་པོ་ཡོད་རྒྱུ་རེད། ཡ་ཡ། ལགས་སོ། ལགས་སོ། ངས་དོན་ངས་མ་བྱས་གྱོད་མ་རེད། གྱོད་མ་ངས་མ་བྱས། ལགས་སོ། རང་གཉིད་སྐྱིད་ཨ། གཉིད་སྐྱིད་གཉིད་སྐྱིད། ལགས་སོ། གཉིད་སྐྱིད། མོ་རང་དེ་དཀའ་ལས་མོ་རང་ཕ་གིའི་ཕྱི་པོ་རེད། མོ་རང་ཕ་གིའི་ཕྱི་པོ་རེད། ཡོ་ཡོ་ཡོ། དེ་འདྲ་ཡིན། ཨོ་ཡ། 今天主播看着好开心噻。དེ་ཏག་ཏག་བྱུང་སོང་ང་། ང་རའི་བསམ་པ་ནང་བཞིན་ཏག་ཏག་ཁོར་བྱུང་སོང་ང་། མོ་རང་ཡག་པོ་འགྱོ་དང་ཏག་ཏག་ཁོར་བྱུང་བ་རེད། མོ་རང་མདུན་དེ་ནས་ང་གཉིས་ངོ་ཤེས་ཚར་བ་རེད། དེ་ལས་བྱས་ཙང་འདྲ་སེ་སྐད་ཆ་ཕར་བཤད་ཡག་ཅིག་དང་གདོང་མཐོང་བྱས་སྐད་ཆ་བཤད་ཡག་དེ་འདྲ་བྱུང་ཡོད་མ་རེད། མོ་རང་གིས་དེ་རིང་ཡག་པོ་ཅིག་སྐད་འབྲེལ་བྱས་སོང་ང་། རྩེ་གྲ་རྒྱག་རེད་ཤག་ང་ཚོ་ད་དེ་རིང་ངོ་ན་ང་དེ་ལས་འདྲ་པོ་འདྲ་པོ་ཆགས་སོང་ཁོང་ཚོ་རེད་བ། ད་ང་ལས་དེ་མར་བབས་དགོས་ཁེལ་སོང་། ཚང་མས་ཐད་གཏོང་ཁོ་ཚོ་དེ་རིང་དགོང་དག་ལན་རྒྱབ་མ་ཐུབ་ཡག་གི་སྐད་ཆ་དེ་ག་ཚང་མ་ལོ་སང་ཉིན་མུ་མཐུད་ནས་ཡིན་ད། ཐུགས་རྗེ་གནང་། ང་ཚོ་རྗེས་སུ་མཇལ་ཡོང་རེད་བ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རིང་དེ་འདྲ་ཡིན།